བླ་མ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་སོ་སོ་གི་མདུན་ལ་བཞུགས་ཡོད་དགོངས་པ་བཞེས། དེ་འདྲ་བའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཡང་ཨ་ནི་ང་ཚོ་ནང་བཞིན་ལུམ་བི་ནི་ལ་ཨ་ནི་སྐུ་འཁྲུངས། དེ་ནས་ལོ་དྲུག་དཀའ་བ་སྤྱད། གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས། དེ་ནས་གནས་མཆོག་ཝཱ་ར་ཎ་སི་རུ་ཆོས་ཀྱི་འཁོར་ལོ་དུས་དང་པོ་ཅིག་བསྐོར་གནང་། ད་དེ་འདྲ་བའི་ད་ཆོས་ཀྱི་འཁོར་ལོ་དུས་དང་པོ་དེ་ཡང་བདེན་པ་བཞི་ལས་བརྩམས་པའི་ཆོས་ཀྱི་འཁོར་ལོ་དངོས་པོའི་གནས་ཚུལ་དང་མཐུན་པའི་ད་བཀའ་སློབ་ལམ་སྟོན་ཅིག་ད་གནང་ཡོད་རེད། དེ་འདྲ་བ་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། རྣམ་པ་ཚོའི་སེམས་ནས་ངས་འདི་ནས་ཕར་གའིཌ་བྱས་ཏེ། འགོ་ཁྲིད་དེ་རྣམ་པ་ཚོའི་འདི་ནང་ལ་སེམས་ནང་ལྷང་ལྷང་སེམས་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་བསམ་པའི་ལྷང་དྲན་པ་གནང་ཤོག་ཨ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། འདི་གིས་ད་གཞིའི་རྣམ་གཞག་གསུངས་ཤག་དགོངས་པ་བཞེས། ད་སླར་ཡང་ཐེངས་གཉིས་པར་སྡུག་བསྔལ་བཤད་པར་བྱ། ལམ་འདི་ལམ་གྱི་རྣམ་གཞག་འདི་གསུང་གི་ཡོད་རེད། ཐབས་ལམ་སྤོང་ཡས་ཀྱི་ཐབས་ལམ་འདི་སྡུག་བསྔལ་བཤད་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་འདི་གི་ད་གང་ངོ་སྤྲོད་བྱས་པའི་གི་ད་སྡུག་བསྔལ་དང་ཀུན་འབྱུང་སོགས་ད་སྤང་ཚུལ་དང་བླང་ཚུལ་འོ་འདི་འདྲ་ཅིག་གསུངས། ད་ཐེངས་གསུམ་པར། སྡུག་བསྔལ་བཤད་པར་བྱ། སླར་ཡང་བཤད་པར་བྱར་མེད། ད་འབྲས་བུའི་རྣམ་གཞག་རེད་ད། ཀུན་འབྱུང་སྤང་བར་བྱ། སླར་ཡང་སྤང་བར་བྱར་མེད། འགོག་པ་མངོན་དུ་བྱ། སླར་ཡང་མངོན་དུ་བྱར་མེད། ལམ་བསྒོམ་པར་བྱ། སླར་ཡང་བསྒོམ་པར་བྱར་མེད། ཐེངས་གསུམ་པ་བཀའ་ཆོས་གནང་པའི་སྐབས་ལ་དེ་ནས་འབྲས་བུའི་རྣམ་གཞག་དེ་གསུངས། མདོར་ན་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུམ་གསུངས་ཤག་དགོངས་པ་བཞེས། ད་དུས་དང་པོ་སྡུག་བསྔལ་བདེན་པ། ཨ་ནི་གཉིས་པ་དེ་ལ་ཀུན་འབྱུང་བདེན་པ། གསུམ་པ་དེ་ལ་འགོག་པའི་བདེན་པ། བཞི་པ་དེ་ལ་ལམ་གྱི་བདེན་པ། འདི་འདྲ་བྱས་ནས་གསུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། དང་པོ་སྡུག་བསྔལ་འདི་ངོ་སྤྲོད་བྱེད་མ་ཐུབ་པ་ཡིན་པ་ཡིན་ན། ནི་ང་རང་ཚོ་སྡུག་བསྔལ་དཀའ་ངལ་མེད་པ་བཟོ་ཡ་གི་བསམ་བློ་འདི་སླེབས་ཀྱི་མ་རེད་གསུངས་རེད། སྡུག་བསྔལ་འདི་ད་ཞུ་ན་ཡང་རེད། དཀའ་ངལ་འདི་ངོ་སྤྲོད་སོ་སོ་གིས་ཧ་གོ་བ་ཡིན་པ་ཡིན་ན། དཀའ་ངལ་འདི་ཨ་ནི་ཅིག་རྒྱུ་ལས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཤག་ཁོ་རང་བྱུང་གི་བྱུང་ཤག་ཟེར་ནས་མར་རྩད་གཅོད་བྱས་ཡོང་དུས། འོ་དཀའ་ངལ་འདི་རྒྱུ་དང་རྐྱེན་འཕྲད་ནས་དཀའ་ངལ་འདི་ཡོང་གི་འདུག་རྒྱུ་དང་རྐྱེན་འཕྲད་ནས་སྡུག་བསྔལ་འདི་ཡོང་གི་འདུག་བསམ་པའི་ཐོག་ནས་རྒྱུ་དང་རྐྱེན་རྩད་གཅོད་བྱས་ཡོང་དུས་ཨ་ནི་ཀུན་འབྱུང་བདེན་པ་གསུངས་པ་རེད། སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྩ་བ་དེ་ཀུན་འབྱུང་བདེན་པ། དེ་འདྲ་བའི་ད་ཀུན་འབྱུང་བདེན་པ་དེ་ཉིད། སྡུག་བསྔལ་གྱི་རྩ་བ་ཇི་སྙེད་ཀུན་འབྱུང་བདེན་པ་དེ་ཉིད་ཨ་ནི་སྤངས་པ་ཡིན་པ་ཡིན་ན། ཨ་ནི་སྤངས་པའི་སྤངས་པ། སྤངས་པའི་གི་ཁེ་བཟང་། སྤངས་པའི་གི་ཕན་ཡོན་ཡོད་རེད་ཡོད་མ་རེད་ཟེར་ནས་རྩོད་གཞི་བྱུང་ཡོང་དུས། འོ་སྤངས་པའི་ཕན་ཡོན་ཡོད་རེད། འདི་གི་ལན་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགོག་པ་མངོན་དུ་བྱ་གསུངས་ཡོད། སྡུག་བསྔལ་གྱི་རྩ་བ་བཀག་པ་ཡིན་པ་ཡིན་ན་ཁྱེད་རང་ལ་ཁེ་བཟང་ཅིག་རག་གི་རེད་ད་ཧ་གོ་ཡའི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འགོག་པ་མངོན་དུ་བྱ་གསུངས་པ་རེད། དེ་འདྲ་བའི་སྡུག་བསྔལ་གྱི་རྩ་བ་ཀུན་འབྱུང་དེ་ཉིད་སྤངས་པ་ཡིན་པ་ཡིན་ན་འགོག་པ་མངོན་དུ་ཁེ་བཟང་ཅིག་རག་གི་ཡོད་པ་ཡིན་ན། དེ་ཁེ་བཟང་རག་ཡ་གི་ད་ལམ་ཁ་དེ་ག་འདྲས་རེད་ཡོད་རེད་ཡོད་མ་རེད་པ། ད་དྲི་བ་བཏང་པའི་ལན་དེ་ལ་ནི་ཡོད་རེད། ལམ་སྒོམ་དགོས་རེད་ད་གསུངས་པ་ལ་ཡིན་ཙང་ལམ་བསྒོམ་པར་བྱ། དེ་ནས་སྡོམ་བརྒྱབ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤང་བྱ་གི་ཕྱོགས་དང་བླང་བྱ་གི་ཕྱོགས་གཉིས་གསུངས་པ་རེད། སྤང་ཡས་ཀྱི་ཕྱོགས་གཏོགས་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་ཡས་ཀྱི་ཕྱོགས་གཏོགས་དེ་རེད། སྤང་དགོས་ཡས་ཀྱི་སྡེ་ཚན་དེ་རེད། འགོག་བདེན་དང་ལམ་གྱི་བདེན་པ་གཉིས་པོ་དེ་བླང་དགོས་ཡས་ཀྱི་ད་ཕྱོགས་གཏོགས་འམ་ཨ་ནི་སྡེ་ཚན་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་ད་ཆོས་ཀྱི་ཐོག་ནས་མིང་བཏགས་པ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས། དུས་དང་རྣམ་པ་ཀུན་ཏུ་སེམས་པ་མ་སྐྱིད་པ་བཟོ་མཁན་གྱི་ད་ཕྱོགས་གཏོགས་ཅིག་ཡིན་ཙང་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་གསུངས་པ་རེད། དེ་ནས་སྡེ་ཚན་གཉིས་པ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་ལ་རྣམ་པར་རྣམ་བྱང་ཕྱོགས་ཀྱི་ཆོས་གསུངས་པ་རེད། འགོག་བདེན་དང་ལམ་བདེན་གཉིས་པོ་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་རྣམ་པར་བྱང་བ། ཀུན་འབྱུང་བདེན་པ་སྤང་བར་བྱ་བའི་སྤངས་པ་དང་སྤང་བར་བྱེད་མཁན་གྱི་ཁ་གཏད། སྤང་བར་བྱེད་མཁན་སྤང་བྱ། འོ་དེ་ཡིན་ཙང་ཨ་ནི་འགོག་བདེན་དེ་སྤང་བར་བྱ་བའི་སྤངས་པ། སྤང་བར་བྱེད་མཁན་དེ་ཁ་གཏད་བཅག་མཁན་དེ་ལམ་གྱི་བདེན་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་རྣམ་པར་བྱང་བ། སྡུག་བསྔལ་གྱི་རྒྱུ་རྩ་བ་དང་བཅས་པ་བྱང་བ་སྤངས་པ་བྱེད་མཁན་དེ་ལམ་བདེན། དེའི་སྟོབས་ཀྱིས་ཨ་ནི་ཐོབ་པའི་འགོག་བདེན་དེ་རྣམ་པར་བྱང་བ་སྤངས་པ་དེ་ཆགས་བསྡད་ཡོད་རེད། འདི་བློ་ལ་ཅིག་ཁྲ་ལམ་མེ་ཅིག་ཤར་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་འདྲ་བའི་ད་སྡུག་བསྔལ་དང་ཨ་ནི་བདེ་བ་ག་རེ་ཡོད་པ་ཡིན་ན་ཡང་གཙོ་བོ་ཅིག་སེམས་རང་སེམས་སྐྱིད་པ་དང་མ་སྐྱིད་པ་གི་ཐོག་ནས་བཞག་རྒྱུ་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱིད་པ་དང་མ་སྐྱིད་པ། དགའ་བ་དང་སྡུག་བསྔལ། བདེ་བ་དང་སྡུག་བསྔལ་ཚང་མ་དངོས་པོའི་གནས་ཚུལ་དང་མཐུན་པའི་ཐོག་ནས་གསུངས་བཞག་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་དང་པོར་གསུངས་པའི་ད་བདེན་པ་བཞི་པོ་འདི་ཨ་ནི་གཞིའི་དངོས་པོའི་གནས་ཚུལ་དང་ད་ག་རེ་ཞུ་དགོས་རེད། ད་ཆ་བཞག་ནས་གསུངས་ཡོད་པ་འདི་ང་ཚོ་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། སྡུག་བསྔལ་དེ་ཡང་སེམས་ག་རེ་ཞུ་དགོས་རེད། ད་སྡུག་ག་ཅིག་ཆགས་བསྡད་ཡོད་རེད། བདེ་བ་དེ་སེམས་ཡིན་པ་གང་ཞིག་ལ་སེམས་ཡག་ག་དེ་ཆགས་བསྡད་ཡོད་རེད། སེམས་སྡུག་ག་དེ་ལ་མེད་པ་བཟོ་ཡ་དེ་སེམས་ཡག་ག་རང་གིས་ཁ་གཏད་བཅག་དགོས་པ་ཡིན་ཙང་ཁ་གཏད་བཅག་ས་དེ་ཡང་ང་ཚོ་ར་སྤྲོད་ཡག་པོ་མ་བྱུང་ན་ཨ་ནི་ཁ་གཏད་བཅག་དགོས་ས་ལ་མ་བཅག་ཨ་ནི་མ་བཅག་དགོས་ས་ལ་ བཅག་པ་ཡིན་པ་ཡིན་ན་ནི་ང་རང་ཚོ་ནོར་འཁྲུལ་ཆེན་པོ་ཆགས་པ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་གསུངས་རེད་བ། ལག་ལེན་37་པ་ནང་ལོགས་ལ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡས་འདི་ཁོ་དངོས་པོའི་གནས་ཚུལ་དང་མཐུན་གྱི་རེད་བ། དེ་ཡིན་ཙང་ང་ཚོ་ཁ་གཏད་བཅག་ས་དེ་ར་སྤྲོད་དང་ངོ་སྤྲོད། སེམས་ནང་ལ་ཡག་པོ་ཅིག་ངེས་མ་ཐུབ་པ་ཡིན་པ་ཡིན་ན་མགོ་ལོག་སྐྱེ་གི་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་སྡུག་བསྔལ་ངོ་སྤྲོད་བྱེད་པའི་སྐབས་ལ་རྒྱས་ཤིང་རྒྱས་པ་ངོ་སྤྲོད་གནང་འདུག་བ། སྡུག་བསྔལ་གསུམ་ངོ་སྤྲོད་བྱེད། སྡུག་བསྔལ་བཞི་ངོ་སྤྲོད་བྱེད། སྡུག་བསྔལ་བརྒྱད་ངོ་སྤྲོད་བྱེད། སྡུག་བསྔལ་དྲུག་ངོ་སྤྲོད་བྱེད། དང་པོ་དཀའ་ཉེན་ཡོད་པ་འདི་ངོ་སྤྲོད་བྱེད་པ་ཡིན་ན་དཀའ་ཉེན་འདི་ལ་འགྲོ་ཡ་ལ་ད་འཛེམ་གྱི་རེད་བ། འོ་དེའི་ཆེད་དུ་ང་ཚོ་དཀའ་ཉེན་སྔོན་ལ་ངོ་སྤྲོད་བྱེད་ཡ་འདི་གནད་འགག་ཅིག་འདི་རེད། འདི་མཁྱེན་དགོས་རེད། མཚམས་མཚམས་ལ་ང་རང་ཚོ་ཡང་ཆོས་བྱེད་མཁན་ཡིན་པ་གང་ཞིག་རྣམ་རྟོག་མང་པོ་ཡོད་རེད་བ། ད་ཞོགས་ཀས་ནས་དཀའ་ཉེན་རྐྱང་རྐྱང་བཤད་ཀྱི་འདུག་ཡག་ག་ནི་ཁྱོན་ནས་བཤད་ཀྱི་མི་འདུག་ཟེར་ནས་དགོངས་སྲིད་པ་རེད། འདི་དགོངས་ཡ་ཡོད་མ་རེད། རེད་བ། སྤུ་གུ་ལ་ཡིན་པ་ཡིན་ན་སོ་སོའི་གི་ད་ནོར་འཁྲུལ་མ་ཡོང་གོང་ནས་ནོར་འཁྲུལ་འདི་འདྲ་འདི་འདྲ་ཡོང་གི་རེད། ད་འདི་རྙོག་དྲ་ཚ་པོ་རེད། ད་འདི་མ་བྱེད་ཡ། འདི་བྱས་ན་སྡུག་པ་རེད་ད་ཟེར་ནས་ང་རང་ཚོ་སྔ་སང་སང་ལབ་དགོས་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ང་རང་ཚོ་ལ་དཀའ་ཉེན་འདི་སྔོན་ལ་ངོ་སྤྲོད་གནང་གི་ཡོད་པ་ཡིན་ཙང་འདི་ངེད་ལ་ང་རང་ཚོ་ཐེངས་ཁ་ཤས་ཤིག་བགྲོ་གླེང་ཞུས་པ་རེད། ཆོས་ལབ་མཁན་འདི་ག་ཚོད་ཚོད་ཀྱི་བགྲོ་གླེང་ཞུས་པ་དེ་ཙམ་གྱིས་ཨ་ནི་ཀླད་པ་ནང་ལ་སེམས་ནང་ལ་ཡག་པོ་ངེས་ཀྱི་ཡོད་པ་ཡིན་ཙང་འདིའི་དོན་དག་ལ་དེ་རིང་ཡང་སྡུག་བསྔལ་ངོ་སྤྲོད། སྡུག་བསྔལ་བདེན་པ་ཞུ་ཡས་དེ་འོ་ངོ་སྤྲོད་བྱེད་ཡ་ཡིན། འོ་འདི་ལ་ང་ཚོ་ཤར་སྒོམ་གསུང་གི་རེད། ཅ་ལག་ག་པར་ག་པར་བཞག་དགོས་ཡོད་མེད། ཅ་ལག་འདི་འདིའི་སྐབས་སུ་འགྲིག་གི་འདུག་མི་འདུག་རྗེས་མ་ཅ་ལག་ཕར་ཚུར་བཙོང་པའི་སྐབས་ལ་ཏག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 ་ང་རང་ཚོ་སྟོན་ཆོག་ཆོག་ཡོད་རེད། སོ་སོ་གི་ཅ་ལག་འདི་ག་པར་ག་པར་ཡོད་མེད་ཧ་གོ་གི་རེད་བ། འོ་འདིའི་ཆེད་དུ་ཤར་སྒོམ་གནང་དགོས་ཀྱི་རེད། འོ་ཐུགས་རྗེ་གནང་། ད་ང་རང་ཚོ་ད་ཁ་སང་གཞི་གི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཅིག་ཞུ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་ག་རེ་ཞུ་དགོས་རེད་ད། དོར་བྱའི་ཕྱོགས་རེད་བ། འགོག་བདེན་དང་ལམ་བདེན་གཉིས་པོ་འདི་བླང་བྱའི་ཕྱོགས། ཀུན་ནས་ཉོན་མོངས་གཅོད་ཀྱི་ཕྱོགས། རྣམ་པར་བྱང་བའི་ཕྱོགས། འོ་འདི་ཀུན་ནས་ཉོན་མོངས་གཅོད་ཀྱི་ཕྱོགས་དང་རྣམ་པར་བྱང་བའི་ཕྱོགས་དེ་ད་ལྟ་ནས་བློ་ལ་ངེས་པ་གནང་ཨ། འདི་གནང་པ་ཡིན་ན་རྗེས་མ་ང་རང་ཚོ་ད་དུས་ཚོད་ཕལ་ཆེར་རང་ཐོག་ཁུག་པ་རེད། རྗེས་མ་རྟེན་འབྲེལ་ཡན་ལག་12་དེ་ངོ་སྤྲོད་བྱེད་ཡོང་དུས་ད་སྡུག་བསྔལ་བདེན་པ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཀུན་འབྱུང་བདེན་པ་དང་འབྲེལ་བ་ཤུགས་ཆེན་པོ། ཨ་ནི་ཀུན་ནས་ཉོན་མོངས་གཅོད་ཀྱི་ཕྱོགས། རྣམ་པར་བྱང་བའི་ཕྱོགས་ལབ་མཁན་དེ་ལྷང་ལྷང་དྲན་ཡོང་གི་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ཆ་ལྟ་དགོས་རེད་གསུང་ཡས་དེ་བྲོ་བ་ཅིག་སླེབས་ཡོང་གི་རེད། མཁྱེན་སོང་། འོ་འདི་ཡིན་ད། འདི་ཡིན་གཅིག་མིན་གཅིག་ངེས་པ་ན། འོ་དེ། ད་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་གསུང་ཡས་འདི་ཁ་སང་ངོ་སྤྲོད་ཞུས་ཡིན་པ། དཀའ་ཉེན་འདི་དཀའ་ཉེན་ཡིན་པ་འདི་བདེན་པ་ཡིན་པ་གཅིག་བདེན་པ་ཡིན་མཁན་འདི་སུས་གཟིགས་པ་རེད་ཟེར་ན། ཨ་ནི་ང་རང་ཚོ་གི་ད་སོ་སྐྱེ་ལས་ཁྱད་པར་དུ་འཕགས་པའི་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་དུ་བདེན་པ་ཡིན་ཙང་། ཨ་ནི་ང་རང་ཚོ་ད་སྡུག་བསྔལ་བདེན་པ་གསུང་གི་རེད། ད་གིན་ཞུས་ཡིན་པ། ང་ཚོ་སྡུག་བསྔལ་བདེན་པ་ལབ་མཁན་དེ་མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་རེད། འཚོ་བའི་གོ་རིམ་དང་ཁྲོད་ནས་དགའ་བ་དང་སྡུག་པ། འཚོ་བ་ལ་བརྟེན་ནས་དགའ་བ་ཡོང་ཡས། ཨ་ནི་ཡང་འཚོ་བ་སྡུག་བསྔལ་ལ་བརྟེན་ནས་ཡང་ག་ལབ་ད། འཚོ་བ་རང་ལ་བརྟེན་ནས་ཡང་སྡུག་བསྔལ་དེ་འདྲ་ཡོང་གཉིས་ཀ་ཡོང་གི་ཡོད་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་གང་གསུངས་པ་དེ་དངོས་པོའི་གནས་ཚུལ་དང་མཐུན་པ་རེད་བ། འོ་དེ་འདྲས་གསུངས་པ་རེད། གཅིག་དེ་རེད། སྤྱིའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཛམ་བུ་གླིང་གི་བདེ་བ་ག་རེ་ཡོད་པ་ཡིན་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་རེད་གསུང་ཡས་དེ་ང་རང་ཚོ་ཡིན་གཅིག་མིན་གཅིག་ངེས་དགོས་རེད། ད་ངེས་ད་ཐུགས་ལ་བཞག་དགོས་རེད། མཁྱེན་སོང་། སངས་རྒྱས་བཅོམ་ལྡན་དངོས་པོའི་གནས་ཚུལ་འཛམ་བུ་གླིང་ནང་ལ་ཡོད་བསྡད་པའི་བདེ་བ་ག་རེ་ད་ལྟ་སྐྱིད་པ་འདུག་སྐྱིད་པ་འདུག་གསུང་ཡས་ཚང་མ་འགྱུར་འགྲོ་གི་རེད་ད་གསུང་ཡས་དེ། རེད་བ། ཁ་སང་ཁེ་ཉིན་ང་ཚོ་ཨ་ནི་མི་རྟག་པ་སྔོན་ལ་བཤད། ཐ་མ་ཐ་མ་དེ་ལ་ཡང་མི་རྟག་པ་གསུང་དགོས་འདུག་འཇིག་པའི་རང་བཞིན་ཡིན་པ། ཨ་ནི་བརྟན་པོ་མེད་པ་དེ་ཧ་གོ་ཡའི་དོན་དག་ལ་ཐོག་མ་ཡང་མི་རྟག་པ་དེ་གསུངས། ཐ་མ་དེ་ལ་ཡང་སྐུ་མྱ་ངན་ལས་མ་འདས་གོང་ནས་ཨ་ནི་མི་རྟག་པ་དེ་གསུང་དགོས་ཡ་དེ་གནད་འགག་འདི་རེད་ཟེར་ནས་ཁ་སང་ཀྱང་དགེ་བཤེས་ལགས་ཀྱིས་གསུངས་གནང་སོང་བ། འདི་དངོས་པོའི་གནས་ཚུལ་དང་མཐུན་པ་ཆགས་རེད། དེ་ཡིན་ཙང་འཇིག་རྟེན་པའི་བདེ་བ་ཚང་མ་ཨ་ནི་འགྱུར་བའི་སྡུག་བསྔལ་རེད་གསུང་གི་རེད། རེད་བ། དེ་ཡིན་ཙང་ང་རང་ཚོ་འཇིག་རྟེན་པའི་བདེ་བ་ཚང་མ་འགྱུར་བའི་ད་སྐྱིད་པ་ཚང་མ་འགྱུར་འགྲོ་གི་རེད་ཟེར་ནས་འདི་ཡོང་གི་འདུག་བ། ང་རང་ཚོ་གནམ་གཤིས་ད་ད་ལྟ་དེ་རིང་གནམ་གཤིས་ཕྱི་ལོགས་ལ་ལྟ་ཡོང་དུས་དེའི་གནམ་གཤིས་ཡག་ཐོག་ཁོ་བོ། ཡང་ཕྱི་ལོགས་ལ་འགྲོ་ན་ཡང་རླུང་གྲང་མོ་ར་རྒྱག་ཡོང་གི་འདུག་བ། ཕྱི་ལོགས་ལ་འགྲོ་ཡོང་དུས་རྒྱུན་རིང་པོ་ཅིག་བསྡད་ད་ཆམ་པ་ན་ཡང་འགོ་བཙུགས་འདུག་ད་གིན་སྐྱིད་མདོག་ཁ་པོ་ཞེ་པོ་ཡོད་རེད། ཨ་ནི་ཏོག་ཙམ་རྒྱུན་རིང་པོ་བསྡད་ན་ཡང་ཆམ་པ་ན་ཡ་དང་མིད་པ་ན་ཡ་དང་འོ་དེ་འདྲའི་ཅིག་གི་ཨ་ནི་ཅིག་ཚོར་བ་སྡུག་བསྔལ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ནང་བཞིན་གཅིག་པ་རེད། ཨ་ནི་གནམ་གཤིས་གྲང་མོ་ཞེ་པོ་ཡོད་པ་ཡིན་ན་ཡང་ཕྱི་ལོགས་ལ་ནང་ལོགས་སླེབས་ཡོང་དུས་ཚ་ལོག་བཏང་ཡོང་དུས་སྐྱིད་པོ་ཞེ་པོ་ཡོད་པའི་བཟོ་འདྲ། ཏོག་ཙམ་ད་གིན་སྐྱིད་པོ་དེ་བདེ་བ་རེད་བ། ཡང་དེ་དེ་ཟེར་ནས་སྡུག་བསྔལ་ནང་ལ་འགྱུར་འགྲོ་བ། དེ་ཡིན་ཙང་འཇིག་རྟེན་པའི་ང་རང་ཚོ་གི་བདེ་བ་བདེ་བ་དེ་སྐྱིད་པོ་འདུག་སྐྱིད་པོ་འདུག་གསུངས་དེ་ཚང་མ་འཁོར་བ་མ་སྤངས་བར་དུ་ཚང་མ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཐ་མ་ད་དུས་ཐ་མ་ཞུ་བ་རེད། ད་སྐུ་མྱ་ངན་ལས་མ་འདས་གོང་ནས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆོས་ཀྱི་སྡོམ་བཞི་གསུང་གི་རེད། The Four Seals of Buddha's Teaching གསུང་གི་རེད། Buddha's Teaching གསུང་གི་རེད་བ། སངས་རྒྱས་བཅོམ་ལྡན་ཆོས་ཀྱི་སྡོམ་བཞི་གསུང་གི་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་འདི་གཅིག་ཆགས་བསྡད་ཡོད་རེད། རྗེས་མ་ང་ཚོ་ག་ལེ་ག་ལེ་བགྲོ་གླེང་ཞུ་ཡ་བྱས། དེ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་ལ་གསུང་བའི་གནད་འགག་གཅིག་འདི་རེད། ད་སྡུག་བསྔལ་དེ་ལ། སྡུག་བསྔལ་བདེན་པ་དེ་འདི་འདྲ་ཡིན་པ་ཡིན་ན་སྡུག་བསྔལ་ལ་ག་ཚོད་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་ཅིག་ད་གིན་ཞུ་བ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ་རེད་བ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྤྱི་ཡོངས་ཀྱི་གཞུང་ནང་ལ་འདི་འདྲ་ཞིག་གཙོ་བོ་དྲག་སྟེ་འདི་འདྲ་སྤྱིའི་ཆ་ནས་འདི་འདྲ་མང་ཤོས་གསུང་གི་རེད། ད་སྡུག་བསྔལ་གྱི་སྡུག་བསྔལ་གསུང་ཡ་དེ་ག་འདྲ་རེད་ཟེར་ན། སྡུག་བསྔལ་སྒང་ལ་སྡུག་བསྔལ། ནམ་རྒྱུན་སྤྱིར་བཏང་ནས་དཔེ་ཆ་ནང་ལ་ད་མིང་གཞན་དག་ཅིག་གསུང་ཡོད་རེད། ངས་ནམ་རྒྱུན་ངོ་ཤེས་པ་དེ་ཚོ་ལ་ཞུ་དུས་ག་རེ་ཞུ་གི་ཡོད་ཞུས་པ་ན། སོ་སོའི་དཀའ་ངལ་སྒང་ལ་ཞེ་པོ་བྱུང་བསྡད་པའི་སོ་སོ་ལ་ན་ཚ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་ཕྱི་ལོགས་ཀྱི་མི་སོ་སོའི་གཉེན་ཉེ་ཚན་ཁ་པར་སླེབས་ནས་གཅིག་གྲོངས་ཤག་གཅིག་སྡུག་པ་བྱུང་ཤག་ཟེར་ནས་ལབ་པ་ཡིན་པ་ཡིན་ན། སྡུག་བསྔལ་སྒང་ལ་སྡུག་བསྔལ་རེད་བ། ད་དཀའ་ངལ་སྒང་ལ་དཀའ་ངལ་ཡོང་གི་འདུག་བ། འོ་འདི་ལ་ངས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་དཔེ་འདི་འདྲ་ཞིག་ཞུ་གི་ཡོད་རེད་བ། དེ་ནས་འགྱུར་བའི་སྡུག་བསྔལ་ཞུ་ཡས་དེ་ད་ང་ཚོ་འདི་ངེད་ལ་ཐེངས་ཁ་ཤས་ཞུས་པ་རེད། རེད་བ། ང་ཚོ་ཚན་ཚོ་ཡིན་པ་ཡིན་ན་ཡང་རེད། ཕར་ཚུར་ཅིག་འཁྱམ་འཁྱམ་འགྲོ་དགོས་ཞུ་བ་ཡིན་ན་ཡང་གོམ་པ་རྒྱབ་རྒྱབ་ཞེ་པོ་འཁྱམ་འཁྱམ་དང་ནི་ཐང་ཆད་ཀྱི་རེད་བ་ད། རེད་བ། ཨ་ནི་རྐུབ་བཀྱག་ཅིག་སྒང་ལ་ལྷོད་ལྷོད་བསྡད་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཞུ་གི་ཡོད་རེད། ཨ་ནི་རྐུབ་བཀྱག་ཅིག་རག་ཡོང་དུས་ལྷོད་ལྷོད་བསྡད་ཀྱི་རེད་ད། སྐར་མ་15 20ཆུ་ཚོད་ཕྱེད་ཀ་དེ་དེའི་ནས་ག་རེ་བྱེད་ཀྱི་རེད། ད་ཡིད་སྐྱིད་པོ་ཞེ་པོ་བྱུང་རེད་བ། དེའི་ནས་ཨོ་ད་འགྲོ་ད་རྐུབ་ན་ཡོང་གི་འདུག་རྒྱབ་ན་ཡོང་གི་འདུག་ད་འགྲོ་ཟེར་ནས་གསུང་ཡོང་གི་འདུག་བ། ད་ཡིད་སྐྱིད་པོ་ཞེ་པོ་བྱུང་རེད། རྗེས་ལ་ཡང་འགྱུར་འགྲོ་གི་འདུག་བ། དེ་ཡིན་ཙང་ཚང་མ་ཟག་བཅས་ཀྱི་སྡུག་བསྔལ་རེད་གསུངས་རེད། འགྱུར་བའི་སྡུག་བསྔལ། འོ་དེ་ལྟར་དེ་བཞིན་ད་ང་ཚོ་ཟས་ལ་བཞག་ན། ད་དཔེ་ཆ་ནང་ལ་ཟས་ལ་ཟག་བཅས་ཀྱི་ཟས་ཉམས་སུ་མྱོང་བའི་ཚོར་བ་བདེ་བ་གསུངས་ཡོད་རེད་བ། ཟས་ཞིམ་པོ་ཉམས་སུ་མྱོང་བའི་ཚོར་བ་བདེ་བ་ཅིག་གསུངས་ཡོད་རེད། དཔེར་ན་ད་མོག་མོག་ཞེ་པོ་ཟ་འདོད་ཡོད་མཁན་ཡོད་པ་ཡིན་ན་མོག་མོག་ཡག་པོ་ཞིག་བཟོས། རེད་བ། དེ་ནས་བརྒྱད་དགུ་འབྲིང་འབྲིང་ཟ་བ་ཡིན་ན་གཟུགས་པོ་ལ་ཡང་སྐྱིད་པོ་རེད་བ། འདི་མེད་པ་བྱས་ཟ་ཡག་འདུག་ཟེར་ནས་ཁ་མེད་ཁ་མེད་སྣ་མེད་ཟ། 15 20འདི་འདྲ་ཙང་ད་ཨ་ར་ད་དཀོན་མཆོག་གསུམ་ད་བདེ་བོ་མི་འདུག་དཀོན་མཆོག་གསུམ་མོག་མོག་དེ་མང་དྲགས་ཤག་ཟེར་ནས་ལག་པ་ཡེ་འདྲེ་ཡེ་འདྲེ་ཡེ་འདྲེ་བྱེད་རེད་བ། འདི་སྒང་ལ་སི་པན་ཁ་མེད་སྣ་མེད་ཟ། གྲོད་ཁོག་ཚབ་ཤ་རྒྱབ་རེད་བ། ལམ་སང་སྡུག་བསྔལ་ནང་ལ་འགྱུར་འགྲོ་འདུག་འགྱུར་བའི་སྡུག་བསྔལ། ད་གིན་དེ་བརྒྱད་ཙམ་ཟ་དུས་ཞིམ་པོ་ཞེ་པོ་བྱུང་ཡོད་རེད་བ། ད་ཟ་དུས་དཔེ་ཞིམ་པོ་རེད། དེ་ནས་16འདི་འདྲ་ཟ་ཡོང་དུས་གྲོད་ཁོག་དེ་དེ་ནས་འབུ་ཕྲུག་ཆགས་ཡོང་གི་རེད་བ། 16འདི་འབུ་ཕྲུག་ཆགས་ཡོང་གི་རེད་རེད་བ། ཨ་ནི་དགོང་དག་གཉིད་དེ་གཉིད་མ་ཡག་པོ་མ་ཁུག་རེད་བ། འདི་སྒང་ལ་ཤ་དེ་ཚོ་དགོང་དག་ཟ་བ་ཡིན་ན་ཞུ་ལས་སླ་པོ་མི་འདུག་ཡོད་མ་རེད་གསུང་གི་འདུག་ཨེམ་ཆི་དེ་ཚོ་ཡིན་རེད་བ། འདི་བྱས་ནས་སང་ཉིན་ཞོགས་པ་ལངས་དུས་ཡང་དེ་ནས་བྲེལ་བ་ཡོད་པ་ཡིན་ན་གསང་སྤྱོད་ནང་ལ་འཚང་ཁ་རེད། དེ་ནས་ཨ་ནི་མི་གཅིག་གིས་ཆུ་ཚོད་ཕྱེད་ཀ་བཀག་པ་ཡིན་ན་མི་རླུང་གིས་འཚོས་བསྡད་ཀྱི་རེད་བ། འོ་དེ་འདྲ་སྡུག་བསྔལ་རྐྱང་རྐྱང་རེད་གསུངས་རེད། འགྱུར་བའི་སྡུག་བསྔལ་རེད་བ། དེ་ནས་སྡུག་བསྔལ་གསུམ་པ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ངེས་པ་གནང་དགོས་རེད་ད། ཨ་ནི་གཞི་ནས་ཨོ་དཀའ་ངལ་ཞིག་བྱུང་ཡོད་ད། ཨོ་ད་དེ་ཚོ་སྡུག་བསྔལ་གྱི་རང་བཞིན་རེད། དེ་ཡོང་གི་རེད་བ་བསམ་ནས་སོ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 ་གི་ཕར་ལན་རྒྱབ་ཐུབ་ཀྱི་རེད། འདི་མེད་པ་ཡིན་ན་ དཀའ་ངལ་དེ་བྱུང་ཡོང་དུས་དེ་ནས་ཕུགས་སུ་དོག་པོ་ཡོང་ཡ་དེ། འདི་མ་མཁྱེན་པའི་དབང་གིས་ཡོང་གི་ཡོད་རེད་པ་ད། མ་རེད་པས། འོ་དེ་འདྲས་ཅིག་རེད། འོ་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཞུ་ཡས་དེ་ད་ང་རང་ཚོ་གི་ད་ལྟ་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚང་མ་ད་ང་རང་ཚོ་ཅིག་ཉིན་རེ་ཉིན་རེ་རྒས་འགྲོ་གི་ཡོད་པ་དེ་ང་རང་ཚོ་ཧ་གོ་གི་མ་རེད་པ། ད་དེ་འདྲ་བའི་རྒས་འགྲོ་གི་ཡོད་པ་དང་འཆི་འགྲོ་གི་ཡོད་པ་དེ་མཐོ་སྲིད་རྩེ་ནས་མར་དམྱལ་བ་མནར་མེད་ཀྱི་བར་དུ་ཚང་མ་ལ་ཁྱབ་བསྡད་ཡོད་རེད། འདི་མི་རྟག་པའི་རང་བཞིན་རེད་གསུངས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་ཡས་དེ་ད། སྡུག་བསྔལ་སྒོམ་སྒོམ་གསུང་ཡས་དེ་སྡུག་བསྔལ་བསམ་བློ་བཏང་དགོས་རེད་གསུང་ཡས་དེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་གཙོ་བོ་གསུང་གི་ཡོད་ས་མ་རེད། ད་གསུང་གི་ཡོད་ས་མ་རེད། གསུང་གི་ཡོད་མ་རེད། རེད་བ། གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་གསུངས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་གསུང་ཡས་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་ཡིན་པ་སྒོམ་ཤོག་གསུང་གི་ཡོད་ས་རེད། ཟག་བཅས་ང་རང་ཚོ་མི་ལུས་ཀྱི་མི་རྟག་པ་ཡིན་པ་སྒོམ་ཐུབ་པ་ཡིན་པ་ཡིན་ན། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་མ་འདི་ཡིན་ས་རེད། རེད་བ། འདི་ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ད་ལྟ་རྣམ་འགྲེལ་རྩ་བ། ལེའུ་གཉིས་པ་ཡིན་ན། ལེའུ་གཉིས་པ་ནང་ལ་གསུངས་ཡོད་དྲན་སོང་རེད་བ། འདུས་བྱས་སྡུག་བསྔལ་ལ་དགོངས་ནས། སྡུག་བསྔལ་བསྒོམ་པ་གསུངས་པ་ཡིན་ཟེར་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་སྒོམ་དགོས་རེད་གསུང་ཡས་དེ། ཨ་ནི། འདུས་བྱས་ཀྱི་སྡུག་བསྔལ་ལ་དགོངས་ནས། ཨ་ནི་སྡུག་བསྔལ་སྒོམ་གསུངས་ཡོད་རེད་ཟེར་ནས། འདུས་བྱས་ཀྱི་སྡུག་བསྔལ་གསུང་ཡས་དེ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཚིག་རིང་ཐུང་གི་ད་མང་ཉུང་གི་ཁྱད་པར་མི་འདུག་དོན་དག་གཅིག་པ་རེད། རེད་བ། ང་རང་ཚོ་འོ་དེ་རེད། འདུས་བྱས་ཀྱི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དོན་དག་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་འདུས་བྱས་ཀྱི་སྡུག་བསྔལ་སྒོམ་གསུང་ཡས་དེ་སྡུག་བསྔལ་སྒོམ་གསུང་ཡས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་གསུང་བ་འདི་མཁྱེན་པ་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ག་འདྲས་སེ་སྒོམ་དགོས་རེད་ཞུས་པ་ཡིན་ན། ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ད་ལྟ་ཐོབ་བསྡད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་མི་རྟག་པ་ཡིན་པ་ཡང་སེ་ཡང་སེ་སྒོམ། རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་བརྟེན་ཤག་ད་རྒྱུ་དང་རྐྱེན་གྱིས་ང་ཤི་འགྲོ་གི་རེད། རྐྱེན་གྱིས་ཤི་འགྲོ་གི་རེད་བསམ་པའི་འཆི་བ་མི་རྟག་པ་ཞིག་སྒོམ་ཐུབ་པ་ཡིན་པ་ཡིན་ན། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་མ་ཆགས་འགྲོ་གི་ས་རེད་རོ། འདི་སྒོམ་ཐུབ་པ་ཡིན་པ་ཡིན་ན། ཨོ་ད་སྐྱེ་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་ཤག་ཤི་དུས་རྒྱུ་དང་རྐྱེན་ལ་བརྟེན་ནས་ཤི་དགོས་ཀྱི་འདུག་ད་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་གཏན་གྱི་བདེ་བའི་རང་བཞིན་དེ་ཁྱོན་ནས་མི་འདུག་དེ་སྡུག་བསྔལ་ལས་ཐར་དེ་འདྲ་བའི་ད་སྡུག་བསྔལ་ལས་ཐར་པའི་ལམ་ཁ་ཅིག་འདུག་མི་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ཐར་པ་ལ་བསམ་བློ་འཁོར་གྱི་ཡོད་ས་རེད་བ། ཐར་པ་ལ། ཐར་པ་ལ་བསམ་བློ་སྐད་ཅིག་གཅིག་སྐྱེས་པ་ཙམ་གྱིས་ད་བསོད་ནམས་ཞེ་པོ་རྫོགས་ཀྱི་རེད་གསུང་གི་ཡོད་རེད་བ། ཐར་པ་ལ་ཉེ་དེ་ལས་སླ་པོ་མ་རེད་བ། རེད་བ། ཨ་ནི་གཞི་ནས་དེ་ལས་ཐར་འདོད་ཀྱི་བསམ་བློ་འདི་ནས་སླེབས་ཡོང་གི་འདུག་བ། ང་རང་ཚོ་ལ་ད། མི་ཚང་ཟེར་མཁན་དེ་ཚོ་ལ་འདི་ཡོང་གི་འདུག་ད་ངས་ག་རེ་ཁ་ཤས་ཁ་ཤས་གོ་མྱོང་རེད་བ། དངོས་སུ་རེད་བ། འདི་ངས་ལ་ཞུ་ཡིན་པ། ད་ལྟ་དང་པོ་སོ་ཕ་མ་ལ་ངས་སོ་སོའི་བུ་ཡིན་ན་ཡང་བུ་མོ་ཡིན་ན་ཡང་མེད་ཆང་ས་རྒྱག་དགོས་ཀྱི་རེད་རེད་བ། ཨ་ནི་བུ་གི་མནའ་མ་མ་ལེན་ད་བུ་གི་མནའ་མ་ཁྱོན་ནས་ལེན་གྱི་མི་འདུག་ཟེར་ནས་དཀའ་ངལ་ཡོད་རེད་བ། དང་པོ་སྤུ་གུ་མ་སྐྱེས་དཀའ་ངལ་ཡོད་རེད། རེད་བ། སྤུ་གུ་སྐྱེས་ཚར་བའི་རྗེས་ལ་སྤུ་གུ་ཆེན་པོ་མ་ཆགས་པའི་དཀའ་ངལ་ཡོད་རེད། སྤུ་གུ་ཆེན་པོ་ཆགས་ཚར་ཡང་སློབ་སྦྱོང་ག་འདྲས་བྱེད་ཡོང་བསམ་པ། ད་ལོ་30་བརྒལ་འགྲོ་དུས་ད་བུ་དེ་མནའ་མ་ལེན་གྱི་མི་འདུག་ཟེར་ནས་དཀའ་ངལ། ཕ་མ་ལ་དཀའ་ངལ་རྐྱང་རྐྱང་རེད་དོ། སྡུག་བསྔལ་རྐྱང་རྐྱང་རེད་དོ། རེད་བ། ད་བུ་ཡིས་མནའ་མ་ཅིག་ལེན་ཡོད་པ་ཡིན་ན། མནའ་མ་དེ་ག་འདྲས་རེ་ཆགས་ཡོང་། འཆམ་པོ་བྱས་ནས་བསྡད་ཀྱི་ཡོད་མེད་འདི་དཀའ་ངལ་ཡོད་རེད། ད་སྤུ་གུ་མ་ཆགས་དུས་ད་ཡང་ངའི་བུ་དང་མནའ་མ་དེ་ཚོ་ལ་སྤུ་གུ་ཆགས་ཀྱི་མི་འདུག་འདི་དཀའ་ངལ་རེད་བ། ད་སྡུག་བསྔལ་རྐྱང་རྐྱང་རེད་དོ། ག་ཚོད་བསམ་བློ་བཏང་པ་ཡང་སྡུག་བསྔལ་གྱི་རང་བཞིན་རེད་ཤག་མ་གཏོགས་བདེ་བའི་རང་བཞིན་ནི་ཁྱོན་ནས་མི་འདུག་བ། ཨ་ནི་སྤུ་གུ་དེ་ཆགས་ཚར་བའི་རྗེས་ལ་ཨ་ནི་ཅིག་དགའ་སྣང་བཟོ་འདྲ་སྐྱེ་རེད་བ། ད་སོ་སོ་གི་ཤ་ཁྲག་འདྲེས་བསྡད་པའི་སྤུ་གུ་ཡིན་ཙང་དགའ་སྣང་སླེབས་ཀྱི་རེད་བ། རེད་བ། སྤུ་གུ་མ་སླེབས་གོང་ནས་ཡང་བེ་བི་ཤ་ཝར་ཟེར་ནས་བྱེད་ཡ་དེ་འདྲ་འདུག་ཨ་ནི་སྤུ་གུ་མ་སྐྱེས་གོང་ནས་མི་ཅིག་ཨམ་ཅོག་ལ་ཉེན་ཁ་ཆེ་གི་འདུག་གང་ག་རེ་རེ་གོ་གི་ཡོད་ན་ནི་གང་ཤེས་མ་འདུག་པར་དེ་འདྲ་མཐོང་ཡ་འདུག་དེ་ག་རེ་ཡིན་ན་དྲན་གི་འདུག་ཨ་ནི་ཡག་པོ་རེད་བ། ད་མི་འོ་དེ་འདྲ་བྱས། དེ་ནས་སྤུ་གུ་གཉིས་གསུམ་སྐྱེས་ཚར་བའི་རྗེས་ལ་དེ་ནས་ཁ་ཤས་ཁ་ཤས་འདི་ད་འདི་སྤུ་གུ་འདི་མ་སྐྱེས་ན་ཏག་ཏག་ཡིན། འདི་ཆང་ས་འདི་མ་བརྒྱབ་ན་ཏག་ཏག་ཡིན། ང་ནི་དཀའ་ངལ་ཞེ་པོ་སྒང་ལ་ལྷུང་བསྡད་ཤག་ཟེར་ནས་དེ་འདྲ་གསུང་ཡོད། འདི་དུས་ད་གཞི་ནས་དཀའ་ངལ་འདི་དཀའ་ངལ་ཡིན་པ་ཕྲན་བུ་ཆུང་ཆུང་ཅིག་ཧ་གོ་བ་རེད་ད། རེད་བ། ཨ་ནི་གཞི་ནས་ད་འོ་ད་སྐྱིད་པ་ལབ་མཁན་འདི་ག་པར་འདུག་ཟེར་ནས་ང་ཚོ་འཚོལ་གྱི་ཡོད་རེད་བ། དེ་ཡིན་ཙང་དཀའ་ངལ་མ་འཕྲད་བར་དུ་ང་ཚོ་སྐྱིད་པ་འཚོལ་གྱི་བསམ་བློ་སླེབས་ཀྱི་ཡོད་མ་རེད། དེ་ཡིན་ན་སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ཧ་མ་གོ་བར་དུ་སྡུག་བསྔལ་ལས་ཐར་པའི་ཐར་པ་དེ་བསམ་བློ་འཁོར་གྱི་མི་འདུག་དེ་ཡིན་ཙང་སྡུག་བསྔལ་ལབ་མཁན་དེ་བསམ་བློ་བཏང་དགོས་རེད་ཟེར། ཕྱི་རྒྱལ་བ་དེ་ཚོ་ལ་ཁོ་མི་རྒྱུན་རིང་པོ་ཆོས་ཉན་ཚར་མཁན་དེ་ཚོ་ལ་མི་ལབ་ས་འདུག་མེད་ན། དང་པོ་ཆོས་ཉན་མཁན་ཚོ་ལ་སྡུག་བསྔལ་གྱི་སྐད་ཆ་བཤད་པ་ཡིན་པ་ཡིན་ན་ཁོ་ཚོ་ཏིས་མ་སྐྱིད་པ་བྱེད་ཀྱི་འདུག་བ། འོ་དེ་རེད། ཨ་ནི་ཡང་འགྲེལ་བཤད་རྒྱབ་སྟངས་ཀྱི་ཁྱད་པར་རེད་འདུག་བ། ང་ཚོ་རུ་ད་འགྲེལ་བཤད་རྒྱབ་ཤེས་ཀྱི་ཡོད་མ་རེད། ཁག་པོ་འདུག་བ། དབྱིན་ཇིའི་ཐོག་ནས་མི་སྤྱི་ཡོངས་ཀྱི་ད་ཁོ་ཚོ་ལ་འགྲེལ་བཤད་རྒྱབ་དུས་ཁོ་རང་ཨ་ནི་སྐྱིད་པོ་དགོས་ཀྱི་རེད་བ་ཟེར་ནས། སྐྱིད་པོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སྐྱིད་པོ་ལ་བར་ཆད་བྱེད་མཁན་དེ་ངོ་སྤྲོད་བྱེད་དགོས་རེད། སོ་སོ་ཧ་གོ་བ་བྱེད་དགོས་རེད་ལ། ཨ་ནི་གཞི་ནས་ཁོང་ཚོ་oh I see ཟེར་ནས་ལབ་ཀྱི་འདུག་བ། ང་ཚོ་གཅིག་ལབ་སྟངས་ཀྱི་ཁྱད་པར་རེད་འདུག་བ། འོ་དེ་འདྲའི་བཟོ་རེད་ཤག་དེ་ཡིན་ཙང་ང་རང་ཚོ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡ་དེ་ཁོ་ཚང་མ་ལ་ཡོང་བསྡད་མཁན་ཅིག་ཡིན་ཙང་། འོ་དེ་འདྲས་ཅིག་རེད། ད་ངས་སྐད་ཆ་ག་ནས་ག་བ་ག་བ་ལས་སུ་གོ་ཡི་ཚུགས་ཀྱི་མི་འདུག་འོ་དེ་དེ་སྡུག་བསྔལ་གསུམ་གྱི་མཁྱེན་པ་ན་མཁྱེན་སོང་། ཡང་དེ་ངས་ཞུ་དགོས་ཡ་དེ་གང་ཡིན་ཟེར་ན། དཀའ་ངལ་དེ་དཀའ་ངལ་ཡིན་པ་ངོ་སྤྲོད་ར་སྤྲོད་མ་ཐུབ་པ་ཡིན་པ་ཡིན་ན། དཀའ་ངལ་དེ་ལས་ཨ་ནི་དཀའ་ངལ་དེ་ལ་གདོང་ལེན་བྱེད་ཀྱི་བསམ་བློ་ཅིག་འཁོར་ཐུབ་ཀྱི་མ་རེད། རེད་བ། དཀའ་ངལ་དེ་ལ་གདོང་ལེན་བྱས་པ་ཡིན་ན་བྱེད་ཐུབ་ཀྱི་འདུག་མི་འདུག་བསམ་བློ་སླེབས་ཡ་ད་དཀའ་ངལ་དེ་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་ངོ་སྤྲོད་གནང་དགོས་གནད་འགག་དེ་འདི་ལ་ཐུག་བསྡད་ཡོད་རེད། འོ་དེ་ཅིག་དགོངས་པ་བཞེས་ནས་ད་སྡུག་བསྔལ་གསུམ་འགྲིག་སོང་ང་། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་སྒོམ་གསུང་ཡས་དེ་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་ཡིན་པ། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ། བརྟན་པོ་མེད་པ། རྟག་པ་བརྟན་པོ་མེད་པ། རེད་བ། འོ་འདི་སྒོམ་དགོས་པ་རེད། འདི་སྒོམ་པ་ཡིན་པ་ཡིན་ན་ཆོས་སྒྲུབ་པའི་ལ་ཁ་ཡོད་ལག་ཡོད་ཕན་གྱི་ཡོད་པ་ཡིན་ཙང་། ང་ཚོ་འཆི་བ་མི་རྟག་པ་སྒོམ་ཡས་དེ་ཁོ་གནད་འགག་ཡོད་ཞུ་ཡས་དེ་འདི་རེད། རྗེས་མ་རྣམ་པ་ཚོ་ཡང་འཆི་བ་མི་རྟག་པ་འདི་འདྲ་སྒོམ་ཡས་ཀྱི་འདོད་པ་དང་འདི་འདྲ་ཡོད་པ་ཡིན་པ་ཡིན་ན། ངས་འདི་སྔོན་མ་ནས་ད་ལོ་གཉིས་ཙམ་སྔོན་ནས་བཟོས་བཞག་རྒྱུ་འདི་འདྲ་ཡོད་རེད། སྔོན་མ་ང་ཚོ་ཏོག་ཙམ་ཙམ་སྒོམ་གྱི་ཡོད་རེད། རེད་བ། ངས་འདི་PDF་བཟོས་ནས་རྣམ་པ་ཚོ་ལ་ཕུལ་ཆོག་རེད་བ། འོ་དེ་རེད། ད་སྡུག་བསྔལ་དེ་ལ་ཡང་བསྐྱར་ད་སྡུག་བསྔལ་བཞི་གསུང་གི་རེད། སྡུག་བསྔལ་བརྒྱད་གསུང་གི་རེད། ད་རྣམ་པ་ཚོ་ཡང་ད་སྡུག་བསྔལ་སྐད་ངན་བཤད་རེད། དེ་རིང་ད་དཀོན་མཆོག་གསུམ་འདི་ནང་ལ་མ་བཟོས་ན་ཏག་ཏག་ཡིན་དགོངས་སྲིད་པ་རེད། འདི་དགོངས་དགོས་མ་རེད། རྣམ་པ་ཚོ་ཡང་སེམས་ནང་ལ་དཀའ་ངལ་ཡོང་གི་འདུག་ན་ཡང་འདི་མ་གསན་ན་འགྲིག་གི་རེད། རེད་བ། ངས་ད་ལྟ་སྡུག་བསྔལ་དཀའ་ངལ་ངོ་སྤྲོད་བྱེད་དགོས་གནད་འགག་དེ་ཞུས་སོང་ང་། དཀའ་ངལ་དེ་དཀའ་ངལ་ཡིན་པ་ཧ་མ་གོ་ན་དཀའ་ངལ་དེ་ལ་གདོང་ལེན་བྱེད་ཀྱི་བསམ་བློ་སླེབས་ཐུབ་ཀྱི་མ་རེད། དཀའ་ངལ་དེ་ལ་གདོང་ལེན་བྱེད་ཀྱི་བསམ་བློ་མ་སླེབས་ན་དཀའ་ངལ་དེ་ལས་ཐར་འདོད་ཀྱི་བསམ་བློ་སླེབས་ཀྱི་མ་རེད། དཀའ་ངལ་དེ་ལས་ཐར་འདོད་ཀྱི་བསམ་བློ་མ་སླེབས་ན། དེ་ལས་དེ་བས་ཐར་པ་ལབ་མཁན་དེ་ཨ་ནི་ཐར་པ་ལ་ཡིད་སྨོན་སླེབས་ཀྱི་མ་རེད། admire་ལབ་ཡ་དེ་wish hope་དེ་སླེབས་ཀྱི་མ་རེད། མཁྱེན་སོང་། འདིའི་ཆེད་དུ་ངས་ད་ལྟ་སྡུག་བསྔལ་ག་རེ་ཞུ་བ་རེད། ད་ངོ་སྤྲོད་བྱེད་ཡས་དེ་དོན་དག་གཅིག་འདི་རེད། མཁྱེན་སོང་། འོ་འདི་རེད། ད་དེ་ལ་ང་རང་ཚོ་ནམ་རྒྱུན་ད་ལྟ་རྒྱུན་ཆགས་གསུམ་པ་ནང་ལ་ཡོད་པ་ནང་བཞིན་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ་རེད་འདུག་བ། ད་གོ་འཕང་ཐོབ་པའི་ལ་སྐྱོན་གྱི་དགྲ་དེ་སུ་རེད་ཟེར་ན། ཨ་ནི་སྐྱེ་རྒ་ན་འཆིའི་རྦ་ཀློང་རབ་འཁྲུགས་པའི་ལ་སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་དཔེ་རྦ་རླབས་ནང་བཞིན་གཡུག་བསྡད་མཁན་དེ་སུ་རེད་ཟེར་ན་ཉོན་མོངས་དུག་གསུམ་ཡིན་ཙང་། ཉོན་མོངས་དུག་གསུམ་ང་རང་ཚོ་ཁ་སང་གི་ཡང་ཐེངས་མང་པོ་ཞིག་ངོ་སྤྲོད་བྱས་ཡོད་རེད། དེ་གི་འབྲས་བུ་དེ་ལ་ཨ་ནི་ཡང་བཞི། སྐྱེ་བའི་སྡུག་བསྔལ། ཨ་ནི་ག་རེ་ཟ། རྒ་བའི་སྡུག་བསྔལ། རྒ་ཟེར་ན་ང་ཚོ་རྒས་པའི་སྡུག་བསྔལ་རེད། ཡང་སེམས་པ་དགའ་ཡས་ཀྱི་དགའ་དེ་མ་རེད། རྒས་པའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། དེ་ནས་ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་སྡུག་བསྔལ་བཞིའི་བསམ་བློ་ཞིག་བཏང་ཐུབ་ན་ཡག་པོ་ཡོད་རེད། རེད་བ། ད་སྐྱེ་བའི་སྡུག་བསྔལ། ད་ང་རང་ཚོ་ཕ་དང་པཱ་ལགས་དང་འདི་ཚོ་ལ་ཞེ་དྲག་ཞེ་དྲག་ཚོར་བ་ཡོང་གི་མ་རེད་དེ། ད་སྐྱེ་བའི་སྐབས་ལ་ང་རང་ཚོ་ཆུང་དྲགས་པའི་རྐྱེན་གྱིས་ང་རང་ཚོ་ཚོར་བ་མ་སླེབས་པ་རེད་བ་མ་གཏོགས། ཨ་མ་ལགས་ད་སྤུ་གུ་སྐྱེ་བའི་སྐབས་ལ་དཀའ་ངལ་ག་ཚོད་ཡོད་མེད་ཨ་མ་ལགས་ད་ཉམས་མྱོང་ཆེ་ཤོས་དེ་རེད། རེད་བ། ཉམས་མྱོང་ཆེ་ཤོས། རེད་བ། ད་ད་ལྟ་མི་འཕྲུལ་ཆས་དང་འདི་འདྲ་གི་ཐོག་ནས་མི་གཤག་བཅོས་བཏང་ནས་སྟོན་གྱི་ཡོད་རེད་དེ། གཤག་བཅོས་བཏང་ས་དེ་སོ་སོ་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་གཟུགས་ཕུང་དེ་ཨ་ནི་སྤུ་གུ་དེ་གི་དོན་དག་ལ་དངོས་གནས་རེད་ནས་མར་སྟོན་གྱི་ཡོད་རེད་བ། ད་བིར་སྨན་བརྒྱབ་ནས་ད་ཁབ་ཏུ་གཏུབ་དུས་ཚབ་ཤ་མ་བརྒྱབ་པ་རེད་མ་གཏོགས། ཨ་ནི་བིར་སྨན་དེ་ཡལ་ཚར་བའི་རྗེས་ལ་ག་ཚོད་ཚབ་ཤ་རྒྱག་གི་འདུག་རེད་བ། ཚ་བོ་ཟ་མ་ཐུབ། གྲང་མོ་འཐུང་མ་ཐུབ། ཡར་ལངས་ན་ཡང་དཀའ་ངལ། མར་བསྡད་དུས་ཡང་དཀའ་ངལ། འདི་ག་ཟིག་གིས་ད་ཨ་མ་ལ་དཀའ་ངལ་ཡོད་རེད། རེད་བ། རེད་བ། འོ་དེ། དེ་ནས་སྐྱེ་མཁན་སྤུ་གུ་ལ་དཀའ་ངལ་ཡོད་པ་གསལ་པོ་གསལ་རྐྱང་རེད། རེད་བ། མར་ཐོན་པ་དང་ག་རེ་བྱེད་ཀྱི་འདུག་ཞེ་པོ་ངུ་གི་འདུག་བ། དཀའ་ངལ་མེད་ན་ཁོ་ངུ་གི་མ་རེད་བ། མར་ཨ་མ་ཁོག་པ་ནང་ནས་མར་སྐྱེས་པ་དང་ཝང་ཝང་ངུ་ཡས་དེ་དཀའ་ངལ་ཞེ་པོ་ཡོད་ནས་ནི་སྐྱེ་སྟངས་དེ་ཡང་ཕྱི་ཐང་ལོགས་ནས་སྐྱེ་གི་ཡོད་རེད་བ། ད་སྒོ་ངོས་ལ་ཐོན་ཡོང་གི་འདུག་བ། འོ་དེ་འདྲའི་ཅིག་གི་ད་འདིའི་སྐབས་ལ་མི་ཅིག་འདི་འདྲའི་ཅིག་གཤག་བཅོས་བཏང་ས་མེད་པ་འདི་འདྲ་ཡོད་པ་ཡིན་ན། ད་ལུང་པ་ཁུག་ཀྱོག་དེ་ཚོ་ལ་ཨ་མ་རང་གིས་དཀའ་ལས་བརྒྱབ་ནས་ད་ དེ་འདྲའི་ཞིག་གི་ད་ཀི་ལོ་གཉིས་གསུམ་བཞི་ལྔ་དེ་འདྲའི་ཞིག་ཨུ་ཚུགས་བརྒྱབ་ནས་སྐྱེ་གི་ཡོད་རེད་པ་ད། འདིའི་སྐབས་ལ་ཨ་མ་ལ་ད་དཀའ་ངལ་ཡོད་པ་རེད། སྤུ་གུ་ལ་ཡང་དཀའ་ངལ། ད་ང་ཚོ་ཚང་མ་ལ་དཀའ་ངལ་ཡོད་རེད། སྐྱེ་བའི་སྐབས་ལ་རེད་པ། ང་ཚོ་འཛམ་བུ་གླིང་འདི་ལ་སྐྱེས་བསྡད་མཁན་མི་ནས་མར་བརྩིས་པའི་ད་དུད་འགྲོ་སེམས་ཅན་ཚང་མ་ལ་སྐྱེ་བའི་སྐབས་ལ་དཀའ་ངལ་ཞེ་པོ་འདུག་བ། བདུན་ཕྲག་གཉིས་ཙམ་སྔོན་ནས་ད་ལྟ་རྟ་གཅིག་ལ་སྤུ་གུ་ཞིག་སྐྱེ་གི་འདུག་དབྱིན་ཇི་ཐོག་ཏུ་བི་ཌིའོ་ཞིག་བརྒྱབ་ཤག་དེ་ང་ཆ་ཚང་ཅིག་ཉན་པ་ཡིན། རེད་པ། ཨ་ནི་སྙིང་རྗེ། སྤུ་གུ་མར་འབུད་རྒྱག་བཏང་སྟེ་རྟ་ཁོ་རང་ཤུགས་ཞེ་པོ་རྒྱག་གི་འདུག་རེད་པ། མིག་ཆུ་ཅིག་བཏང་གི་འདུག་མིག་ཆུ་ཅིག་བཏང་གི་འདུག་མིག་ཆུ་རྟ་དེ། རེད་པ། ཨ་ནི་སྙིང་རྗེ་འདི་གཡས་གཡོན་འདི་ལ་དབྱིན་ཇི་བཞི་ལྔ་ཙམ་འདུག་གཅིག་གིས་བི་ཌིའོ་རྒྱག་གི་འདུག་གཅིག་གིས་མི་ལག་པ་བརྒྱུད་ནས་སྟོན་གྱི་འདུག་རེད་པ། ལག་པ་དེ་ངོ་མ་བྱས་པ་ཡིན་ན་མི་རྟ་ལ་མི་ལག་པ་འདི་འདྲའི་མི་ག་ཞིག་བར་དུ་སྤུ་གུ་སྐྱེ་ས་གི་བུ་སྣོད་ལ་ལག་པ་བརྒྱུད་ན་ཚ་གི་རེད་པ། ཡིན་ན་ཡང་རྟ་གིས་ཨོ་ང་ལ་རོགས་པ་བྱེད་ཀྱི་ཡོད་པ་དེ་བསམ་བློ་དེ་མི་ལམ་སང་འཁོར་ཡོང་གི་འདུག་པ། མི་གཅིག་གིས་རྟ་གི་གདོང་པ་ལ་ཨེ་འདྲ་ཨེ་འདྲ་ཕུར་ཕུར་ཨིན་ཇི་གིས་རྒྱ་མོ་མིག་ཆུ་ཏར་ཏར་བཏང་གི་འདུག་པ། ཨ་ནི་པེ་པེ་དེ་ཆེན་པོ་ཞེ་པོ་དང་པོ་མགོ་ཐོན་མ་འདུག་པ་དཀའ་ངལ། འདི་ན་རྐང་པ་ཐོན་མ་འདུག་པ་ཙ་ཐོན་གི་འདུག་པ། ཨ་ནི་མར་བབས་པ་དང་མར་ཐོན་ཚར་བ་དང་སྙིང་རྗེ། འདི་རྟ་གི་ཨ་མ་དེ་སྙིང་རྗེ་སྤུ་གུ་དེ་ལ་ལྕེ་ལེ་ད་ག་འགྲོ་གི་འདུག་པ། འོ་དེ་འདྲའི་ཐོན་ཡོང་དུས་ཨ་ནི་ང་རང་ཚོ་ཚང་མ་ལ་དཀའ་ངལ་ཡོད་པ། ད་ལྟ་སྤུ་གུ་བུ་ཕྲུག་ཁོ་རང་ལ་ལྟ་ག་ལ་རྟ་ཕྲུག་ཁོ་རང་ལ་དཀའ་ངལ་ག་ཚོད་བྱུང་ཡོད་རེད། ནང་ལོགས་ལ་ཚ་པོ་བསྡད་བསྡད་པའི་དམྱལ་བ་ནང་ལ་བསྡད་པའི་གི་ཚོར་བ་ཡོང་གི་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ང་ཚོ་ཚང་མ་ལ་སྐྱེ་བའི་སྡུག་བསྔལ་ལབ་མཁན་དེ་ཡོད་བསྡད་པ་རེད། ད་ང་ཚོ་ད་ལྟ་མི་ཤེས་པའི་དབང་གིས་མ་དྲན་པ་རེད་མ་གཏོགས། ཨ་ནི་སྐྱེ་ཚར། ང་རང་ཚོ་སྐྱེ་ཞེ་པོ་ངུ་གི་ཡོད་རེད་པ། ད་འོ་དེ་འདྲས་རེད། ཚང་མ་ལ་ད་སྐྱེ་བའི་སྡུག་བསྔལ་ཡོད་བསྡད་པ་རེད། འདི་ང་རང་ཚོ་ཚང་མ་གིས་མཁྱེན་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད་རོ། ཨ་ནི་གཞི་ནས་ད་ཨོ་ང་ལ་ཡང་དཀའ་ངལ་དེ་འདྲས་བྱུང་། སྐྱེ་བའི་སྐབས་ལ་སྡུག་བསྔལ་བྱུང་ཤག་ངའི་ཨ་མ་ལ་ད་བྱུང་ད་བྱུང་ཟེར་ནས། དེ་ནས་ཨ་མ་ཡིན་པ་ཡིན་ནས་པ་ཕ་ཡིན་པ་ཡིན་ན་སེམས་ནང་ལ་བརྩེ་བ་ཅིག་སླེབས་ཡོང་གི་རེད་རོ། སྡུག་བསྔལ་ངོ་སྤྲོད་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕ་མའི་དྲིན་ལན་ལབ་མཁན་དེ་ཨ་ནི་གཞི་ནས་དྲན་ཡོང་གི་རེད། མ་གཞི་ནས་སང་ཉིན་ཏ་རིག་10་ཡིན་ཙང་ཨ་མའི་དུས་ཆེན་རེད་འདུག་བ། འདི་སྐབས་ལ་ཏོག་ཙམ་རྒྱས་པོ་ཅིག་ཞུ་ཐུབ་ན་དྲན་བསྡད་ཡོད་རེད་བ། ཨ་མའི་གི་དུས་ཆེན་སྲུང་བརྩི་བྱེད་སྟངས་དང་། ཨ་མའི་གི་ད་དྲིན་ལན་ག་འདྲས་ག་འདྲས་ཡོད་མེད། དཀའ་ངལ་ག་འདྲས་ག་འདྲས་ཡོད་མེད། འོ་འདི་ཅིག་ཞུ་ཐུབ་ན་བསམ་བློ་ཅིག་བཏང་བསྡད་ཡོད་རེད་བ། འོ་དེ་སྐྱེ་བའི་སྡུག་བསྔལ་འགྲིག་སོང་བ། ད་རྒ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ད་དེ་འདྲ་བའི་སྤུ་གུ་ཡིན་པ་ཡིན་ན་རེད། ང་རང་ཚོ་ཚང་མ་ད་ཡ་རྒས་འགྲོ་དུས་ག་རེ་བྱེད། ལུས་ཀྱི་མདངས་ཚང་མ་ཉམས་འགྲོ་གི་འདུག་བ། རེད་བ། ཨ་ནི་གཉིད་མ་ཁུག་མིག་མ་མཐོང་། རེད་བ། ཨ་ནི་ཟ་མ་ཐུབ། ལུས་ཀྱི་མདངས་དེ་ཚོ་ཉམས། ཨ་ནི་སོ་དེ་ཚོ་མར་བུད་ཡོང་། རེད་བ། ད་མི་སོ་ད་ག་རེ་ཡོད་རེད། སོ་སོའི་ཁོག་པ་ནང་ནས་ཡོད་བསྡད་པའི་ད་སོ་རང་བྱུང་གི་སོ་དང་ཨ་ནི་མི་ཕྱི་ལོགས་ཀྱི་སོ་གཉིས་འདྲ་གི་མི་འདུག་བ། ངོ་མ་དང་རྫུན་མ་གཉིས་དེ་ངོ་མ་རང་ཡག་ག་འདུག་བ། དེ་ཡིན་ཙང་སོ་དེ་ཚོ་བུད། སོ་དེ་ཚོ་སེར་པོ་ཆགས། ཁ་ཤས་འབུ་གིས་ཟ། ཨ་ནི་གཅིག་ཟ་དགོས་བསམ་ན་སོ་བུད་ཡོང་བསམ་ནས་ཞེད་སྣང་བྱེད། ཨ་ནི་སོ་རྫུན་མ་དགའ་དགའ་བྱེད། ཨ་ནི་གད་མོ་ཤོར་དུས་ཡང་ཕྱི་ལོགས་ལ་མར་བུད་འགྲོ་མཁན་དེ་འདྲས་མང་པོ་ཡོང་། འདི་ངས་ཁ་ཤས་ཅིག་མཐོང་མྱོང་རེད་བ། སྙིང་རྗེ། སྐད་ཆ་བཤད་ཀྱིན་བཤད་ཀྱིན་བྱས། སོ་སོ་ཡིན་པ་ནི་སོ་རྫུན་མ་ཡིན་པ་འདྲ་ཧ་མོ་སྐད་ཆ་བཤད་བྱས། ཨ་ནི་འཇོག་དེ་འདྲས་བླངས་རེད་བ། ཨ་ནི་སོ་དེ་མར་བུད་ཡོང་གི་འདུག་ཨ་ནི་འདྲ་བྱས། སྐད་ཆ་བཤད་ཨ་པུ་འདི་འདྲ་བཤད་ཀྱིན་འདི་འདྲ། ང་འདི་འདྲ་བརྗེད་མྱོང་རེད་བ། ཨོ་དེ་ཡིན་ཙང་ཁོ་སོ་མོ་རྫུན་མ་ནི་རྫུན་མ་རང་རེད་བ། ཨོ་འདི་འདྲ་སོ་རེད། དེ་ཡིན་ཙང་ང་རང་སོ་དེ་འདྲ་བུད་ཡས་དང་ཨ་ནི་ཅིག་སྐེད་པ་དེ་ཚོ་སྒུར་སྒུར་ཆགས། མི་སྒུར་སྒུར་ཆགས་ཡོང་དུས་རྒན་གོག་ཆགས་ཡོང་དུས་རེད་བ། རྒན་གོག་ཆགས། ལག་པ་ན། རྐང་པ་ན། ཨ་ནི་འགྲོ་བའི་སྐབས་ལ་ཡང་མགྱོགས་པོ་འདྲ་འདྲ་སོ་སོ་སྤུ་གུ་མཉམ་དུ་འགྲོ་མ་ཐུབ་རེད་བ། འཆམ་འཆམ་འགྲོ་དུས་ནི་སྤུ་གུ་དེ་ཚོ་སྔོན་ལ་རེད། སོ་སོའི་རྗེས་ལ་ལྷག་རེད་བ། སྤུ་གུ་ཁ་ཤས་ཡར་མར་བྱེད། སེམས་ནང་ལ་ཡང་སྡུག་བསྔལ་བྱུང་། ཉལ་བའི་སྐབས་ལ་ཡང་སྤུ་གུ་དེ་ཚོ་དཔེ་གོར་གོར་གཉིད་ཁུག་དུས་སོ་སོ་གཉིད་མ་ཁུག་ཨ་ནི་སེམས་ནང་ལ་ཨ་ཙི་ང་ཡང་འདི་འདྲ་ཞིག་གཉིད་ཁུག་ན་བྱུང་ན་བསམ་པའི་རེད་བ། འོ་འདི་འདྲ་ཞིག་བསམ་བློ་ཡོང་གི་ཡོད་རེད་བ་ད། རེད་བ། འོ་འདི་ཚོ་ཚང་མ་སོ་སོ་ལ་རང་དབང་མེད་པ། འདི་ག་རེ་ཡོད་ཟེར་ན། ད་ཉོན་མོངས་དུག་གསུམ་གྱི་དབང་གིས་སྐྱེ་བ་སྔ་མ་ལས་ཀྱི་དབང་གིས་ཡོང་གི་ཡོད་པ་ཡིན་ཙང་ད་རྒ་བའི་སྡུག་བསྔལ་ལབ་ཡིན་འདི་ང་ཚོ་མཁྱེན་དགོས་རེད། ཨ་ནི་གཞི་ནས་ད་རྒ་བའི་སྐབས་ལ་འདི་འདྲ་ཡོང་གི་ཡོད་པ་ད་ལྟ་ནས་ཧ་གོ་ན། ཨ་ནི་རྒན་གོག་ཚོ་ཅིག་མཇལ་ཡོང་དུས་སོ་སོའི་ཕ་མ་རྒན་གོག་དེ་ཚོ་མཇལ་ཡོང་དུས་ཨོ་ད་ཨ་མ་ཁོང་ཚོ་ལ་དཀའ་ངལ་འདི་འདྲ་ཡོད་རེད། པཱ་ལགས་ཁོང་ཚོ་ལ་དཀའ་ངལ་འདི་འདྲ་ཡོད་རེད། རྗེས་མ་ང་ཡང་འདི་འདྲ་ཆགས་ཀྱི་རེད་བསམ་པའི་ཚོར་སྣང་ཅིག་སླེབས་ཐུབ་ཀྱི་ཡོད་ས་རེད། རེད་བ། འོ་འདི་མཁྱེན་པ་ཡིན་པ་ཡིན་ན་ང་ཚོ་ སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡིས་གསུངས། སྐྱེ་རྒ་ན་འཆི་གསུངས། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་གསུང་གི་ཡོད་རེད། ད་རྒས་པའི་སྡུག་བསྔལ་ད་མང་པོ་ཞེ་པོ་ཡོད་རེད། ད་ངས་སྤྱི་ཡོངས་ཀྱི་དེང་དུས་དང་ད་ག་ལབ་རེད། ད་ཅིག་སྟབས་བདེ་པོ་བྱས་ནས་ད་ཕྱོགས་བསྡོམས་བཟོས་བཞག་པ་ཡིན་རེད་བ། དེ་ནས་ང་རང་ཚོ་ད་ན་བའི་སྡུག་བསྔལ་སླེབས་པའི་སྐབས་ལ་ད་ངས་ཞུ་དགོས་ཡོད་མ་རེད་བ། ད་ཨ་ནི་རྒན་གོག་ཆགས་ཡོང་དུས་མིག་ན་གི་འདུག་ལབ་གི་རེད། མིག་མཐོང་གི་མི་འདུག་ལབ་གི་རེད། ང་སོ་ན་གི་འདུག་ག་རེ་བྱེད་དགོས་ལབ་གི་རེད། ང་སྙིང་ན་གི་འདུག་ལབ་གི་རེད། ཁོག་པ་ན་གི་འདུག་ལབ་གི་རེད། ཨ་ནི་ད་མཚན་ལ་གཉིད་ཁུག་མ་སོང་། རྒྱབ་ན་གི་འདུག་ངའི་ཨ་མ་ལགས་ཆ་བཞག་པ་ཡིན་ན་ག་དུས་སྐད་ཆ་བཤད་ན་གི་འདུག་རྐྱང་རྐྱང་རེད། ད་ན་གི་འདུག་རྐྱང་རྐྱང་། ན་གི་མི་འདུག་ཟེར་ནས་ཉི་མ་གཅིག་ཡོད་མ་རེད། ནི་ཨ་མ་ལབ་ཀྱི་ཡོད་ད། ཨ་མ་ཁྱེད་རང་སེམས་པ་སྐྱིད་པོ་བྱེད། ད་སོ་སོ་བསོད་ནམས་ཡིན་དྲན་ཞུ་གི་ཡོད་རེད་བ། ཨ་མ་ད་ལྟ་ན་བ་དེ་སྐྱེ་བ་སྔ་མ་ཨ་མ་དང་རྒྱུད་གཅིག་ཏུ་ད་གྱུར་པའི་ད་དེ་གི་ད་སྡིག་པའི་ལས་བྱས་པ་ཡིན་ཙང་དེ་གི་འབྲས་བུ་ཚེ་འདི་ལ་མྱོང་བ་རེད། ད་ཟུག་ཆ་མེད་ཆོས་གོས་ཡོད་པ་ཡིན་ནའི་རེད། ཅིག་ལྷ་བླ་མ་ལ་གསོལ་བ་བཏབ་དགོས་ཡོད་ན་འདི་བྱེད་ཤོག་ཨ། ད་ན་གི་འདུག་ན་གི་འདུག་ན་གི་འདུག་འདི་ལབ་ནི་ན་ཚ་འདི་དྲག་གི་མ་རེད། ད་ག་དུས་ན་པུས་མོ་ན་གི་འདུག་རེད། མགོ་ཚ་ཤ་རྒྱག་གི་འདུག་ལབ་གི་རེད། དེ་རིང་སྐྱིད་པོ་འདུག་ཟེར་ནས་ཉི་མ་གཅིག་ཡོད་མ་རེད། འདི་ཚོ་དེ་ཚོ་ཟེར་མ་ཨ་མ་མཉམ་དུ་སེམས་གསོ་ར་བྱ་བྱེད་ཀྱི་ཡོད། དེ་ནང་བཞིན་རྣམ་པ་ཚོ་གི་པཱ་ལགས་ཨ་མ་གཅིག་ན་གི་འདུག་གཉིས་ན་གི་འདུག་ལབ་ན་ང་ཚོ་ཚིག་སྡུག་ཅག་མ་ལབ་པ་བྱས། རེད་བ། ངའི་སྤུན་ཀྱག་ཁ་ཤས་ཀྱིས་འདི་འདྲ་ལབ་ཡིན་ས་རེད། ད་ག་དུས་ཡིན་ན་ན་གི་འདུག་ཉི་མ་གཅིག་ཨ་མ་ལ་ངུ་འདུག་སྙིང་རྗེ། ཨ་ནི་ང་ན་གི་འདུག་ལབ་ན་ང་ལ་འདི་འདྲས་ཅིག་ལབ་སོང་ཟེར་ནས། ཨ་ནི་གལ་ཡོད་མ་རེད། ཨ་ནི་སྤུ་གུ་ལབ་མཁན་སྤུ་གུ་དེ་སེམས་སྡུག་ཅག་མ་རེད། ཨ་ནི་ཅིག་ན་གི་འདུག་ན་གི་འདུག་ལབ་ན་ཨ་ནི་སྤུ་གུ་ཁོ་རང་ལ་དཀའ་ངལ་ཡོང་གི་འདུག་ཡོང་གི་ཡོད་རེད་བ། འདི་བྱས་ནས་རེད། ཨ་ནི་ཨ་མ་ན་གི་འདུག་ན་གི་འདུག་ལབ་ན་ན་ཚ་ནི་མ་ན་བ་ནི་ཆགས་ཀྱི་མ་རེད། འདི་ལ་མ་གཏོགས་ལས་རྒྱུ་འབྲས་དང་ལྷ་བླ་མ་ལ་གསོལ་བ་དེ་སེམས་པ་ཡེངས་ཡག་གི་ཆེད་དུ་ཅིག་བླ་མ་འདི་འདྲའི་སྒོམ་དང་འདི་གི་ད་བླ་མ་ཡིས་སྐྱོབ་གསུང་ཡས་དེ་འདི་ཡིས་སྐྱོབ་དགོས་རེད། ཆོས་ཀྱིས་སྐྱོབ་གསུང་ཡས་འདི་ཡིས་སྐྱོབ་དགོས་རེད་ཟེར་ནས་ཅིག་ཞུ་ག་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་རྣམ་པ་ཚོ་ཡིན་ན་འདི་ཅིག་གསུང་ཐུབ་ན་ཡག་པོ་ཡོད་རེད་བ། རེད་བ། མིག་མ་མཐོང་ན་མིག་མ་མཐོང་པ་ཡོང་གི་རེད་བ། སྙིང་རྗེ། ང་ཚོ་ནང་བཞིན་ང་ཚོ་ཡིན་ན་མིག་ཡག་པོ་མཐོང་གི་མི་འདུག་འོ་དེ་ནང་བཞིན་ན་བ་ཡོང་གི་རེད་བ། ད་ན་ཚ་འདྲ་མི་འདྲ་ཡོད་རེད་བ། ད་འོ་དེའི་སྐབས་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཚང་མས་ཕ་མ་ལ་གཟབ་གཟབ་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ན་བའི་སྡུག་བསྔལ་རེད་བ། ད་འཆི་བའི་སྡུག་བསྔལ། ད་འཆི་བའི་སྡུག་བསྔལ་ད་ད་གིན་ང་ཚོ་བར་དོ་འཕྲང་སྒྲོལ་ནང་ལ་ཞུས་ཚར་རེད་བ། ད་རེད་བ། སེར་སྣས་བསགས་པའི་ཟས་ནོར་ཤུལ་དུ་ལུས། རེད་བ། སོ་སོ་གིས་དཀའ་ལས་བརྒྱབ་བཞག་པའི་ད་ལུས་ད་རྒྱུ་དཔལ་འབྱོར་ཡོད་པ་ཡིན་ན་འདི་ད་བྲལ་འདོད་ཀྱི་བསམ་པ་སླེབས་ཀྱི་རེད་བ། ད་ངའི་རྒྱུ་དཔལ་འབྱོར་འདི་ད་སྟོབས་ན་འདི་ད་རྒྱབ་ལ་ལྷག་བཞག་དཔེ་བསགས་སོང་བསམ་པའི་བསམ་བློ་སླེབས་དུས་ད་ཕྱི་དྲགས་པ་རེད། རེད་བ། དུས་དང་རྣམ་པ་ཀུན་ཏུ་བརྩེ་དུང་ཡོད་དུས་ཡིན། བཟའ་ཚང་གཉིས་སོ་སོ་གི་བྱམས་པས་སྐྱོང་བཞག་པའི་སྤུ་གུ་གཉིས། སྤུ་གུ་དེ་ཚོ་སོ་སོ་ལ་བཀའ་དྲིན་ཆེ་བའི་ཕ་མ་དེ་ཚོ་སུ་ཡིན་པ་ཡིན་ན་གཏན་དུ་བྲལ་འདོད་པ་སུ་གཅིག་ཡོད་མ་རེད་དེ། ང་ཚོ་རང་དབང་ཡོད་མ་རེད། སེར་སྣས་བསགས་པའི་ཟས་ནོར་ཤུལ་དུ་ལུས། བརྩེ་ཞིང་གདུང་བའི་གཉེན་དང་གཏན་བྲལ་བྱས། ཉམ་ངའི་གནས་སུ་གཅིག་པུར་འགྲོ་བའི་ཚེ། དགའ་སྤྲོ་བདེ་དང་ལྡན་པར་བྱིན་གྱིས་རློབས་གསུངས་ཡས་དེ། ཨ་ལས་བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས་ཡིན་ས་རེད་བ། འོ་འདི་སྡུག་བསྔལ་ད་འཆི་བའི་སྐབས་ལ་སྡུག་བསྔལ་དཀའ་ངལ་ཆེ་ཤོས་དེ་འདི་རེད། འདི་ཅིག་དགོངས་པ་བཞེས་ཐུབ་ན་རེད་བ། ང་ཚོ་ཤི་ཡས་ནི་ཤི་དགོས་རེད། ཁ་སང་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ཤི་ཡས་དེ་ཁོ་འཛམ་བུ་གླིང་གཅིག་གི་འགྲོ་སྟངས་རེད། སྐྱེས་པའི་ཐ་མ་འཆི་གི་ཡོད་པ། སངས་རྒྱས་བཅོམ་ལྡན་འདས་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་མཁན་ཁོང་ཡིན་པ་ཡིན་ན་ཡང་། ཨ་ནི་ཐ་མ་དེ་ལ་འདུས་བྱས་ཐམས་ཅད་མི་རྟག་པ་རེད་ད་ཟེར་ནས་དེ་འདྲས་ཞིག་གསུངས། སྐུ་མྱ་ངན་ལས་འདས་པ་རེད་བ། ད་ལྟ་བར་དུ་ད་ཅིག་སྔོན་བྱོན་པའི་སྐྱེས་ཆེན་ཚང་མ་ཚང་མ་ད་སྐུ་མྱ་ངན་ལས་འདས་པ་རེད་བ། ད་ང་རང་ཚོ་ད་ཡིན་ད་ཡིན་བསམ་པའི་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་རྐྱེན་ངན་བར་ཆད་ཡོང་བའི་སྐབས་ལ་དངངས་སྐྲག་མ་ཡོང་ཡ་ལ་ཁྱད་པར་ཡོང་ས་རེད། འདི་དགོངས་པ་བཞེས་དགོས་རེད། རེད་བ། འོ་འདི་རེད། དེ་ནས་འོ་རེད། འོ་འདི་ཅིག་དགོངས་པ་བཞེས། ད་ཤི་བའི་སྐབས་ལ་སོ་སོ་གི་གཉེན་དང་བྲལ་བའི་རེད་བ། གཉེན་དང་བྲལ་བའི་སྡུག་བསྔལ་ཡོང་གི་རེད། ལོངས་སྤྱོད་དང་བྲལ་བའི་སྡུག་བསྔལ་ཡོང་གི་རེད། ཨ་ནི་ལོངས་སྤྱོད་ལ་གཉེན་ཚན་དང་ལོངས་སྤྱོད་དེ་འདྲ་ལ་རྒྱུ་དཔལ་འབྱོར་ལ་སེམས་ཆགས། དེ་ཡི་དབང་གིས་ཡང་སྡུག་བསྔལ་ཤུགས་དྲག་པོ་ཞེ་པོ་ཡོང་གི་རེད་བ། སྡུག་བསྔལ་སྒང་ལ་སྡུག་བསྔལ་རེད་བ། ཕྱོགས་གཅིག་ནས་སོ་སོ་ཡི་གཉེན་ཚན་དང་བཟའ་ཚང་དང་ཁ་བྲལ་འདོད་པ་སུ་གཅིག་ཡོད་མ་རེད། མེད་པ་རེད་དེ་རང་དབང་ཡོད་མ་རེད། དེའི་སྒང་ལ་ད་རྒྱུ་དཔལ་འབྱོར་མང་པོ་ཞིག་འདུག་བསམ་ནས་ཡང་ཨམ་ཅོག་ནང་ལ་ཅིག་མང་པོ་ཅིག་གོ་བསྡད་པ་ཡིན་པ་ཡིན་ན་དེའི་དབང་གིས་ཡང་སྡུག་བསྔལ་ཤུགས་དྲག་སྐྱེ། འོ་དེ་ཡིན་ཙང་ང་རང་ཚོ་ངས་ག་རེ་ཞུ་གི་ཡོད་ཟེར་ན་སྤྱི་ཡོངས་ཀྱིས་མཁྱེན་གྱི་རེད་དེ། མི་གྲོངས་རོགས་བྱས་བསྡད་པའི་སྐབས་ལ་ང་ཚོ་ཁྱོན་ནས་ངུ་རྒྱུ་མི་འདུག་རེད་བ། སྐད་ཆ་འདྲ་མི་འདྲ་རྒྱག་རྒྱུ་མི་འདུག་རེད་བ། འདིའི་སྐབས་ལ་ཨ་ནི་མ་མཉམ་དུ་བསྡད་ནས་ཆོས་ཀྱི་སྒྲ་དེ་གང་ཐུབ་ཆེད་དུ་བླུགས་ཐུབ་པ་ཡིན་པ་ཡིན་ན། གྲོངས་མཁན་དེ་ལྷོད་ལྷོད་བྱས་ནས་ཤི་གི་ཡོད་པ་དེ་ད་ང་ཉམས་མྱོང་ཡོད། ད་ངས་ ང་ཉམས་ལེན་བྱེད་པའི་སྐད་ཆ་ང་དངོས་སུ་མཐོང་མྱོང་། དེ་ནས་གྲོང་རོགས་བྱས་ཏེ་ཨ་ཅག་ཨ་རོགས་འུ་རུ་འུ་རུ་མང་པོ་ལབ་པ་བྱས་ངུ་བ་བྱས། གྲོངས་མཁན་དེ་གི་བསམ་བློ་དེ་ག་ལོར་དང་དངོས་སུ་སྐད་ཆ་བཤད་ད་དེ་འདྲ་ཡོད་མ་རེད་དེ་སྒྲ་དེ་གོ་གི་ཡོད་ས་རེད་བ། ཨ་ནི་དབུགས་འགྲོ་མ་ཐུབ་པ་དཀའ་ངལ་ཞེ་པོ་ཡོང་གི་འདུག་འདི་ཡིན་གཅིག་མིན་གཅིག་ཚང་མས་གཟབ་གཟབ་བཞིན་འདི་དགོངས་པ་བཞེས་དགོས་འདུག་ཞུ་འདོད་ཅིག་བྱུང་བ་རེད་བ། འོ་དེ་རེད། འོ་དེ་ཡིན་ཙང་སད་ནས་བསགས་པའི་ཟས་ནོར་ཤུལ་དུ་ལུས། བརྩེ་ཞིང་འདུན་པའི་གཉེན་དང་རྟེན་འབྲེལ་ཆད། རེད་བ། འོ་དེ་རེད། འདི་ཅིག་དགོངས་པ་བཞེས་དགོས་རེད། འོ་དེ་འདྲ་རེད། ཨ་ནི་ད་ལུས་ཀྱི་འབྱུང་བ་དང་ཁམས་རེད་བ། འབྱུང་བ་ལབ་ཡས་དེ་ས་ཆུ་མེ་རླུང་འབྱུང་བ་བཞི་རེད། ཁམས་ལབ་མཁན་དེ་ང་རང་ཚོ་གི་ད་ནམ་མཁའི་ཁམས་ཞུ་ན་ཡང་རེད། སྟོང་ཆ། དབུགས་འགྲོ་ཡས་ཀྱི་སྟོང་ཆ་དེ་འདྲ་མེད་པ་ཡིན་ཙང་དབུགས་ག་འགྲོ་གི་ཡོད་རེད་བ། ད་དེ་ཡིན་ཙང་ས་ཆུ་མེ་རླུང་འབྱུང་བ་ནམ་མཁའི་ཁམས་དེ་ཚོ་ཆ་ཚང་མར་ཉམས་ཡོང་དུས་ཨ་ནི་འཇིགས་སྣང་སྐྱེ་ཡོང་གི་རེད་བ། ད་ང་རང་ཚོ་དེ་དབུགས་དེ་བཏང་མ་ཐུབ་དངངས་སྐྲག་ག་ཚོད་འདུག་ཨ་ནི་ས་ཀྱི་འབྱུང་བ་ཡང་ཉམས་རེད་བ། དེ་ནས་ཆུའི་འབྱུང་བ་ཉམས། ཁ་སྐོམ་འགྲོ་གི་རེད་བ། ཁ་ནི་སྐམ་ཞིང་ག་རེ་ཅིག་གསུངས་པ་ད་ལྟ། ཁ་སྐམ། ཆུའི་འབྱུང་བ་ཉམས་དུས་ཁ་སྐོམ་འགྲོ་གི་རེད། ས་ཡི་འབྱུང་བ་ཉམས་དུས་ཨ་ནི་མདོག་དེ་ཚོ་ཅིག་ལག་པ་གི་མདོག་དང་ང་ཚོ་ཤ་མདོག་དེ་ཚོ་ཆ་ཚང་ཉམས་འགྲོ་གི་འདུག་བ། འདི་ས་ཡི་འབྱུང་བ་ཉམས་རེད། རེད་བ། ཆུའི་འབྱུང་བ་ཉམས་དུས། ཨ་ནི་ད་ལྟ་ང་ཚོ་ཁ་སྐམ་འགྲོ་ཡས་དེ་རེད། མཆུ་ཏོ་ཚོ་སྐམ། ཨ་ནི་ཁ་ཤས་ཕ་མ་ཚོ་སྙིང་རྗེ་མཆུ་ཏོ་ཆ་ཚང་འདི་འདྲ་གས་འགྲོ་གི་འདུག་བ། གྲོངས་རོགས་བྱེད་འདི་ཆུའི་འབྱུང་བ། ད་ང་ཚོ་འདི་ག་རེ་ཟེར་བ་རེད་ད། རློན་པ་ཆགས་ཡས་འདི་ད་ནུས་པ་ཉམས་འགྲོ། ས་ཆུ། ད་མེའི་འབྱུང་བ་ཉམས་དུས་ཨ་ནི་མགོ་ནས་མར་དྲོད་བསྡུས་ནས་ཡོང་ཡས་དང་རྐང་པ་ནས་བར་ནས་དྲོད་བསྡུས་ཡས་ཡོང་ཡས་འདི་འདྲ་ཡོང་གི་འདུག་བ། དྲོད་བསྡུས་དབུགས་བཙལ་ངར་སྒྲ་འབྱིན་པའི་ཚེ་རེད་བ། འོ་འདི་ཡོང་གི་རེད། དེ་འདི་མེའི་འབྱུང་བ་མེའི་ཁམས་ཉམས་གི་རེད། ས་ཆུ། རླུང་གི་ཁམས་ཉམས་དུས་དེ་ནི་དབུགས་དེ་ཚོ་མར་ཐུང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 ་། འོ་འདི་ས་ཆུ་མེ་རླུང་འབྱུང་བ་བཞི། ཨ་ནི་ད་དབུགས་འགྲོ་ས་ཀྱི་ལམ་ཁ་མེད་པ་ཡིན་ན་ཨ་ནི་ཁམས་ཀྱི་ནམ་མཁའི་ཁམས་ཀྱི་འབྱུང་བ་ཉམས་པ་རེད། སྟོང་ཆ་དེ་མེད་དུས་གང་ཡིན་ཟེར་ན་ཆ་ཚང་སྐམ་འགྲོ་གི་རེད་བ། ལམ་ཁ་ནང་མ་ཚོ་སི་ཊོབ་ཆགས་ཡོང་གི་རེད། སི་ཊོབ་ཆགས་ཡོང་དུས་ང་རང་ཚོ་འབྱུང་བ་ཆ་ཚང་ཉམས་པ་ལ་དེ་ནི་སྡུག་བསྔལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འོ་འདི་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་འདི་དངོས་ཡོད་གནས་ཚུལ་དང་མཐུན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཀྱི་སྐད་ཆ་མ་རེད། རེད་བ། འཛམ་བུ་གླིང་ཡོངས་ཀྱིས་ད་ཅིག་ཁས་ལེན་བྱེད་ཐུབ་པའི་དེ་རེད་བ། འོ་འདི་འདྲ་རེད་ར། ས་ཆུ་མེ་རླུང་འབྱུང་བ་བཞི་གསུངས་ཡོད་འདི་ཁ་ས་འཆི་བའི་སྡུག་བསྔལ་བསམ་བློ་བཏང་ཡོད་འདི་འདྲ་ཅིག་དགོངས་པ་བཞེས་དགོས་རེད་ར་བ། ད་འགྲིག་སོང་ཨ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དེ་ནི་སྡུག་བསྔལ་རྐྱང་རྐྱང་རེད་ད། རེད་བ། རྣམ་པ་ཚོ་ཡང་ད་དཔེ་ས་སོ་འདི་དགོངས་པ་མ་བཞེས་ཨ། འདི་བསམ་བློ་བཏང་ད་ཨ་ནི། སྡུག་བསྔལ་ལས་ཐར་ཡས་ཀྱི་ལམ་ཁ་འདུག་མི་འདུག་ད་གིན་ཞུས་པ་ནང་བཞིན་ནས་རྩད་གཅོད་བྱེད་ཡོང་དགོས་རེད་བ། ད་ཡོད་རེད་ཟེར་ནས་སེམས་ཡག་ག་སྒོམ་ཡས་འདུག་བ་ཟེར་ནས་ང་རང་ཚོ་ལ་སེམས་ཤུགས་སྐྱེད་སྤྲད་ཀྱི་ཆེད་དུ་བློ་སྦྱོང་མང་པོ་ཞེ་པོ་ལྗགས་རྩོམ་གནང་ཡོད་ལ། འདི་ང་རང་ཚོ་འདི་སྐབས་སུ་བེད་སྤྱོད་བཏང་དགོས་ཀྱི་རེད་བ། འདི་རེད། ད་བཞི་འགྲིག་སོང་ཨ། ད་འདིའི་སྒང་ལ་ང་ཚོ་ཡང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ལབ་ཀྱི་རེད་བ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ལབ་ཡས་དེ་སོ་སོ་གི་མ་དགའ་ས་དང་སོ་སོ་གི་མི་འདོད་འདོད་པ་མེད་རྒྱུ་གི་དེ་འདྲས་ཅིག་བྱུང་ཡོང་དུས་ང་རང་ཚོ་ལ་སྡུག་བསྔལ་དེ་འཕྲད་ཡོང་གི་རེད། འདི་ལ་མི་སྡུག་པ་དང་ལམ་རིམ་དེ་འདྲ་ལ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་གསུངས་རེད། མི་སྡུག་པ་ལབ་ཡས་དེ་སོ་སོའི་གི་མ་དགའ་ས། སོ་སོའི་གི་འདོད་པ་མེད་ས། འདོད་པ་མེད་མཁན་དེ་ཐུག་ཡོང་དུས་ཨ་ནི་ཡང་སྡུག་བསྔལ་ཅིག་སླེབས་ཡོང་གི་རེད། འོ་ད་འདི་རྣམ་པ་ཚོ་ང་ཚོ་ཚང་མ་ལ་ཉམས་མྱོང་ཡོད་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་དགྲ་དང་གཉེན་ལབ་མཁན་དེ་ཁ་སང་ཡང་ཞུས་པ་ནི་སོ་སོ་གི་དགྲ་དེ་འཕྲད་ཡོང་དུས་ཨ་ནི་སེམས་པ་མ་སྐྱིད་པ་ཡོང་། ཁ་ལག་ཡིན་ན་ཡང་མ་ཞིམ་པ་རེད་བ། ཨ་ནི་དགྲ་དེ་འཕྲད་ཡོང་དུས་ཁོ་ང་ལ་ག་འདྲ་རེ་བྱེད་ཡོང་ཟེར་ནས་དངངས་སྐྲག་རེད་བ། ཨ་ནི་ཅིག་གཏམ་སྐད་ཆ་དེ་ཚོ་སྡུག་ག་ཅིག་གོ་ཡོང་དུས་ཡང་སེམས་ནང་ལ་དངངས་སྐྲག་རེད་བ། རེད་བ། ཨ་ནི་ཅིག་ཅིག་སོ་སོ་གི་ད་གྲོངས་སྟངས་དེ་ཚོ་སྡུག་ཅག་ཞེ་པོ་གྲོངས་ཤག་ལབ་དུས་ཡང་དངངས་སྐྲག་རེད་བ། སོ་སོ་གི་གཉེན་ཉེ་ཚན་དེ་འདྲ་སྡུག་ཅག་ཞེ་པོ་གྲོངས་ཤག་ལབ་དུས་ཨ་ནི་སེམས་ནང་ལ་འཇིགས་སྣང་ཞེ་པོ་ཡོང་གི་འདུག་བ། སོ་སོ་མ་དགའ་ས་མི་དེ་སྡུག་ཅག་གྲོངས་ཤག་ལབ་དུས་དགའ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་ད་ཅིག་བྱེད་ཐབས་ནི་ཡོད་མ་རེད་རེད་བ། བསམ་བློ་བཏང་སྟངས་ཀྱི་ཁྱད་པར་རེད་བ་ད། འོ་དེ་འདྲ་རེད། དེ་ཡིན་ཙང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ད་གཉིས་པ་དེ་ལ་ཡང་སྡུག་པ་ད་གིན་མི་སྡུག་པ་དང་ཐུག་པའི་ཡོང་དུས་སེམས་ནང་ལ་དཀའ་ངལ་ཅིག་འདུག་བ། ཡང་སོ་སོ་གི་དགའ་ས་དེ་བྲལ་འགྲོ་དུས་ཡང་དཀའ་ངལ་ཅིག་ཡོད་རེད་ད། སོ་སོ་གི་དགའ་ས་དང་སྣང་བ་འགྲོ་ས་དང་བརྩེ་བ་སྤྲད་བསྡད་ས་དེ་ཅིག་ག་རེ་ཞུ་དགོས་རེད་ད། ད་ག་རེ་དེ་ནི་མ་ཅིག་བྲིས་ནས་བཏང་ཡོང་དུས་ག་རེ། དགེ་བཤེས་ལགས་ཀྱིས་གསུངས་པ་ལྟར་ན་ཕྲུ་གུ་ཚོས་ཚིག་སྙན་པོ་དང་བཟང་པོ་ཧ་ཅང་གི་སེམས་བདེ་སྐྱིད་ལ་ཁྱད་པར་ཆེན་པོ་འདུག་འོ་དེ་ཨ་མ་མཚོ་མོ་ལགས་དངོས་གནས་བདེན་པ་རེད། ཧ་ཅང་ཆེན་པོ་ཧ་ཅང་གི་བདེན་པ་གསུངས་སོང་། ཨོ་ཐུགས་རྗེ་འདི་ར་རེད། ཨ་མ་མཚོ་མོ་ལགས་ད་སྐུ་བགྲེས་པ་རེད། དགུང་ལོ་མཐོ་པོ་ཕེབས་ཡོད་རེད། འོ་དེ་བྲིས་ནས་བཏང་ན་ཞེས་བདེན་པ་རེད། སྤུ་གུ་ཚོ་གི་སྐད་ཆ་བཤད་སྟངས་ལ་བརྟེན་ནས་སེམས་ནང་ལ་ཚོར་བ་དང་ཅིག་སྐྱིད་པ་དང་མ་སྐྱིད་པ་དེ་ཡོང་གི་འདུག་གསུང་ཡས་དེ་བདེན་པ་རེད། ཕྱིའི་རྐྱེན་དེ་སྤུ་གུ་དེ་ཚོ་ལ་རག་ལས་བསྡད་ཡོད་རེད། ད་ལྟ་གི་དུས་ཚོད་དེ་ལ་རེད་བ། འོ་དེ་འདྲ་རེད། ད་ལྟ་ག་བ་སླེབས་སོང་ད། ཨ་ལས་སྡུག་པ་དང་འཕྲད་པའི་སྡུག་བསྔལ་རེད་བ། ད་གིན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ད་ལྟ་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། ད་གིན་མི་སྡུག་པ་དང་ཐུག་ཡོང་དུས་དཀའ་ངལ། ཨ་ནི་ད་ལྟ་སོ་སོ་གི་དགའ་ས་དང་བྲལ་འགྲོ་དུས་དཀའ་ངལ་ཡོང་གི་འདུག་བ། ད་སོ་སོ་ད་ཨ་རིའི་ལུང་པ་ལ་རྒྱུན་རིང་པོ་བསྡད། ཡུ་རོབ་ལུང་པ་ལ་རྒྱུན་རིང་པོ་བསྡད། ཕ་མ་སྤུན་མཆེད་སོ་སོ་གི་ལུང་པ་མི་ཚོ་ཐུག་ག་འགྲོ་དུས་སྐྱིད་པོ་ཞེ་པོ་ཡོད་རེད་བ། ད་ཨ་ཙི་ལོ་15་རྗེས་ལ་ཐུག་སོང་། 20་རྗེས་ལ་ཐུག་སོང་རེད་བ། འདི་ང་ལ་ད་དུང་དངུལ་ཏིས་ཏིས་སྤྲད་ཐུབ་པ་ཡིན་པ་ཡིན་ན་དེ་བས་ཡང་དགའ་གི་འདུག་བ། སྙིང་རྗེ་རེད་བ། འདི་ང་རང་ཉམས་མྱོང་རེད། ཉི་མ་ད་ང་2011 12་ཚོ་ལ་བསྡད་ཡོང་ཕར་ཕྱིན། ལུང་པ་དེ་ཚོ་སྙིང་རྗེ་སྐྱོ་པོ་ཞེ་པོ་ཡིན་ཙང་རྒན་གོག་དེ་ཚོ་ལ་སྟོང་པ་མེད་མེད་སྤྲད་ཀྱི་ཡོད་པ་སྙིང་རྗེ། ཨ་ནི་ཁོང་ཚོ་སྙིང་རྗེ་སྒོ་ང་རྐང་གཅིག་ཞོ་འདི་འདྲའི་འོ་མ་འདི་འདྲའི་ཀྲོ་མེ་ཊོ་འདི་འདྲའི་ཞིང་ཁ་ནང་ལ་བཏབ་རྒྱུ་ཀྲོ་མེ་ཊོ་འདི་འདྲའི་འཁྱེར་ནས་ཡོང་གི་རེད། སྙིང་རྗེ་ལུང་པ་ཡིན་ཙང་ཨ་ནི་འདི་འདྲའི་བཙོས་ནས་འཁྱེར་ཡོང་གི་རེད། སྒོ་ང་དེ་ཚོ་པགས་པ་བཤུ་གཏུབ་ཚྭ་ཅིག་བཞག་མདུན་ལ་སྐྱེལ་གྱི་རེད་སྙིང་རྗེ། ཨ་ནི་ཞོ་མི་ནང་རང་གི་འོ་མ་ཡིན་ཙང་ཨོར་གེ་ནིག་ཡིན་ཙང་ཨ་ནི་ཞོ་འདི་འདྲའི་བཟོས། འདི་འདྲའི་བྱས་ནས་སྐྱེལ་ག་ཡོང་གི་རེད། ཨ་ནི་སེམས་ནང་ལ་ཅིག་དགའ་ཡས་དགའ། ཨ་ནི་སེམས་པ་དེ་ཚོ་སྐྱོ་ཡས་སྐྱོ་འདི་འདྲའི་ཅིག་བྱས་མྱོང་། ཨ་ནི་སྟོང་པ་མེད་མེད་སྤྲད་དུས་སྙིང་རྗེ་ལག་པ་བླུགས་ཚར་བས་ཅིག་ཨེ་ང་ལ་མི་དགོས་མི་དགོས་ལ་ལག་པ་ལས་ལས་ས་རེད་སྙིང་རྗེ། ད་མགོ་སྐོར་བ་སྙིང་རྗེ། ཕ་རོལ་པོ་ནས་འདི་རང་གི་ཆེད་དུ་རེ་བ་བརྒྱབ་ནས་སླེབས་པ་ད་མ་རེད། དེ་ཡིན་ན་ཡང་ད་དཔལ་འབྱོར་སྐྱོ་པོ་དང་ཡོད་པ་ཡིན་ཙང་ཨ་ནི་ལག་པ་བླུགས་སྤྲད་དེ་མི་དགོས་མི་དགོས་ལ་ལག་པ་ག་ལེ་ག་ལེ་ག་ལེ་སྦ་ཁུག་ནང་སྦ་ཁུག་ནང་བླུགས་ཚར་ནས་མི་དགོས་ལབ་རེད། ད་དགོས་མ་རེད་ལ་སྦ་ཁུག་ནང་བླུགས་ཚར་རེད། ད་ཡང་མི་དགོས་ལབ་གི་རེད། ད་དུང་འགྲོ་དུས་ཡང་མི་དགོས་ད་དགོས་མ་རེད་ལབ་ཡིན་ཟེར་ད་དུང་ལབ་བསྡད་ཀྱི་རེད་སྙིང་རྗེ། ད་མི་སེམས་པ་རྣམ་དག་རེད་སྙིང་རྗེ། འོ་དེ་འདྲས་ཅིག་ཡོང་གི་རེད་བ། ད་ཨ་ནི་ཅིག་རྗེས་ལ་སོ་སོའི་ཕ་མ་སྤུན་མཆེད་དེ་འདྲ་ཡོད་པ་ཡིན་ན་ད་ནི་ད་ཡང་བསྐྱར་ཚུར་ལོག་དགོས་རེད་བ། ད་ལོག་ཡོང་དུས་ཡང་དང་པོ་ཞེ་པོ་དགའ་རེད་བ། ད་ཨ་ནི་རྗེས་ལ་ཡང་སོ་སོ་འགྲོ་རན་དུས་ཨ་རི་ལ་ཡིན་ན་རེད། བོད་ཡུ་རོབ་ལ་ཡིན་ན་རེད། ད་སོ་སོ་མར་འགྲོ་ཡོང་དུས་ཡང་སྤུན་མཆེད་དེ་ཚོ་མི་སེམས་ནང་ལ་མ་སྐྱིད་པ་ཡོང་གི་འདུག་དེ་ཡིན་ཙང་སྡུག་པ་དང་བྲལ་བའི་སྡུག་བསྔལ། དེ་ལས་ལྷག་པ་ད་ང་རང་ཚོ་ད་ཅིག་འཛམ་བུ་གླིང་གཡུགས་ནས་ད་ས་ཡི་གོ་ལ་དེ་ཕར་བཞག་ནས་ད་འཛམ་བུ་གླིང་མ་འདྲ་བ་ཅིག་ལ་འགྲོ་དགོས་རེད་བ། ད་འདིའི་སྐབས་ལ་ད་དེ་བས་ཀྱང་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་ང་ཚོ་ཅིག་ག་རེ་ཟེར་སྡུག་པ་དང་བྲལ་བའི་སྡུག་བསྔལ་རེད་བ། དེ་ནས་ད་དེ་དངོས་ཡོད་གནས་ཚུལ་ཡིན་ས་རེད། རེད་ཤག་ད་ང་རང་ཚོ་ད་ལྟ་མི་བླ་མ་བླ་ཆེན་ཨ་ནི་ཡོན་ཏན་ཅན་སྤྱི་སེམས་ཡོད་མཁན་ཚོ་ད་ལྟ་ཡོད་དུས་ང་རང་ཚོ་ལ་ང་རང་ཚོ་ཡི་ཞེ་དྲག་ཡག་ད་སྐུལ་མ་ཞུ་ཡས་དང་ཞབས་ཕྱི་ཞུ་ཡས་དང་ཨོ་དེ་འདྲས་ཅིག་ང་ཚོ་ཞུ་ཐུབ་ཀྱི་མི་འདུག་བ། མེད་དུས། མེད་ཚར་བའི་རྗེས་ལ་དེ་ནས་ཁོང་གཅིག་གཅིག་ཡོད་རེད། གཉིས་གཉིས་ཡོད་རེད་ཟེར་ནས་ང་ཚོ་ད་ག་རེ་སྟོང་པ་བཟོ་འདྲ་བགྲངས་བསྡད་མཁན་མང་པོ་ཞེ་པོ་ཡོང་གི་འདུག་བ། རེད་བ། ངོ་མ་བྱས་པ་ཡིན་ན་ད་གཙོ་བོ་ངས་བཟའ་ཚང་ལ་ཞུ་གི་ཡོད་རེད་བ། བཟའ་ཚང་གཉིས་ཡིན་པ་ཡིན་ན་འཆམ་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། བྱས་ན་ནི་འཆམ་པོ་ཡོད་རེད་དེ་ང་ཚོ་དོན་དག་ཆུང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 ་དོན་དག་ལ་ལམ་སང་རྩོད་ཆེན་པོ་མ་བརྒྱབ་པ་བྱས། ཨ་ནི་རྩོད་རྒྱག་ན་རྒྱབ་བསྡད་པ་བྱས། ཨ་ནི་རྗེས་ལ་གྲོངས་ཚར་བའི་རྗེས་ལ་ཨ་ནི་ངའི་སྐྱེ་དམན་ཡག་པོ་ཞེ་པོ་ཡོད། དངོས་གནས་ད་ཏོག་ཙོག་ཙོག་ཡོང་གི་རེད། ཨ་ནི་ངའི་ཁྱོ་ག་ཡག་པོ་ཞེ་པོ་ཡོད་ཟེར་ནས་ལབ་བསྡད་པ་ཡིན་ན་ཕྱིས་དྲགས་པ་རེད། འདི་ཡོན་ཏན་བགྲང་ཡ་ཕྱིས་དྲགས་པ་རེད། རེད་བ། འོ་འདི་འདྲས་ཅིག་ཡོང་གི་འདུག་བ། འོ་འདི་འདྲས་མིན་པ་བྱས་སྔ་སང་ས་ནས་ཡོད་པའི་རིང་ལ་སྐྱིད་པོ་བྱས་ནས་བསྡད་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད། ངས་ད་ག་འདི་སྡོམ་ར་བརྒྱབ་བཞག་ཡིན། ད་ང་ལ་འདི་འདྲའི་ཚིག་མཐོ་པོ་མཐོ་པོ་ནི་ང་ལ་བཤད་ཤེས་ཀྱི་མེད། ཉམས་མྱོང་ཡང་མེད། ཤེས་ཀྱི་ཡང་མེད་རེད་བ། ཨ་ནི་ཅིག་ད་ལྟ་འདི་ནང་ལ་སེང་གེ་མང་ཆེ་བ་ད་ང་དང་ང་བཟོ་འདྲ་མ་ཤེས་མཁན་རྐྱང་ཡིན་ཙང་འདི་འདྲའི་བཟོ་འདྲ་ལབ་བསྡད་པ་ཡིན་ན་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་ཡིན་ཙང་འོ་འདི་འདྲ་ཞིག་ཞུ་གི་ཡོད། ད་སྐར་མ་ཁ་ཤས་ཤིག་མ་གཏོགས་མི་འདུག་འོ་སྡུག་པ་དང་བྲལ་བའི་སྡུག་བསྔལ་འགྲིག་སོང་ང་། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འོ་འདི་རེད་གཉིས། དེ་ནས་འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ་གསུངས་རེད་བ། སོ་སོ་གི་འདོད་པ་ནང་བཞིན་འཚོལ་ག་བྱེད་ཀྱི་རེད་དེ། ཨ་ནི་མ་རག་དུས་དཀའ་ངལ་ཞེ་པོ་ཡོང་གི་འདུག་བ། འདི་ལ་ག་རེ་འདོད་པ་བཙལ་ཀྱང་སོ་སོ་གི་འདོད་པ་ནང་བཞིན་བཙལ་ཡོང་དུས་ཨ་ནི་རག་གི་ཡོད་མ་རེད་བ། ཨ་ནི་སྡུག་བསྔལ་འདི་ག་རེ་ཟེར་ན། དཔེར་ན་ཞིང་ཁ་བཏབ་མཁན་ཡིན་པ་ཡིན་ན་ཨ་ནི་ད་ད་ལོ་སྟོན་ག་རེ་ཟེར་སྟོན་ཁའི་སྐབས་སུ་ད་ང་དངོས་གནས་སུ་སྟོན་ཐོག་ཡག་པོ་ཞེ་པོ་སྟོན་གྱི་ཡིན་ཟེར་ནས་ད་དཀའ་ལས་ཀྱི་ད་ཞིང་ཁ་བཏབ་པ་བྱེད་ཀྱི་རེད་བ། ཨ་ནི་འདི་དཀྱིལ་མ་ལ་ཆར་པ་བབས་དང་མ་བབས། སེ་ར་བབས་དང་མ་སེ་ར་གི་བབས་ནས་རྩ་མེད་བཟོས་བཟོས་པ་རེད། རླུང་བརྒྱབ་ནས་ཡང་ཞིང་ཁ་ཅིག་སྐྱེ་འགྲོ་ཡག་མ་ཅིག་ཡག་པོ་ཡོང་འགྲོ་བྱས་ནས་ཡང་མེད་པ་བཟོ་དགོས་རེད། སུ་གཅིག་ཧ་གོ་མ་རེད། དང་པོ་ནས་ད་རེ་བ་ཤུགས་ཆེན་པོ་ཅིག་བརྒྱབ། དཀྱིལ་མ་ལ་ག་འདྲས་ཡོང་གི་ཡོད་པ་དེ་ཁྱོན་ནས་བསམ་བློ་མ་བཏང་། ཨ་ནི་དེ་སོ་སོ་གི་འདོད་པ་ནང་བཞིན་མ་འགྲོ་དེ་དཀའ་ངལ་ཞེ་པོ་ཡོང་གི་འདུག་བ། ཨ་ནི་ཚོང་རྒྱག་མཁན་ཡིན་ནའི་ད་ག་རེད་བ། ད་མི་གཞན་དག་གིས་ཚོང་རྒྱག་དུས་ཁེ་བཟང་ཞེ་པོ་ཡོད་པ་བསམ་བློ་སོ་སོ་གིས་འདི་བྱེད་ག་བྱེད། ཨ་ནི་ཁོ་ནང་བཞིན་མ་འགྲུབ་དུས་ད་དེ་ལོ་ཚོང་ཁེ་བཟང་ཁྱོན་ནས་མི་འདུག་སོ་ཁྲ་ཁྱོན་ནས་འགྲིམ་མ་སོང་རེད་བ། ད་ལོ་ད་ཚོང་ག་ར་དེ་རིང་ད་ཚོང་ག་རང་མི་འདུག་ཟེར་ནས་སོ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 ་ཡི་དཀའ་ངལ་གྱིས་ད་ཚོང་མེད་ན་ག་རེ་བྱེད་པར་བྱེད་མཁན་ཡོད་མ་རེད་བ་ད། དང་པོ་ནི་ང་ཚོ་ཀུན་སློང་འཁྱེར་སྟངས་ཀྱི་ཐོག་ནས་ང་རང་ཚོ་དཀའ་ངལ་ཁྱེར་བཟོ་ཡོང་གི་ཡོད། དང་པོ་ནས་ཚོང་རྒྱག་གི་ཡོད་ད་དེ་རིང་གང་ཐུབ་བྱོས་འདུག་ཡག་པོ་ཡོང་ན་ནི་ཡག་པོ་རེད། ཡག་པོ་མ་ཡིན་ན་གལ་ཡོད་མ་རེད། ང་གཅིག་པུ་ལ་མ་རེད་བསམ་ནས་འདི་འཁྱེར་ནས་ཚོང་རྒྱག་པ་ཡིན་ན་རེད། ཞིང་ཁ་བཏབ་པ་ཡིན་ན་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་མ་འཕྲད་ལ་ཁྱད་པར་ཡིན་དགོས་ས་རེད་བ། རེད་བ། མདོར་ན་ད་ག་རེད་བ། ད་སོ་སོ་གི་རེ་བ་བརྒྱབ་པ་ནང་བཞིན་མ་རག་དུས་ཨ་ནི་དཀའ་ངལ་ཡོང་བསྡད་ཀྱི་འདུག་བ། དེ་ག་རེ་བྱས་པ་རེད། འདོད་པ་ཆེ་དྲགས་པའི་དབང་གིས་རེད། འོ་དེ་ལ་འདོད་པ་བཙལ་ཡང་མ་རྙེད་པའི་སྡུག་བསྔལ་རེད་བ། འོ་དེ་ལ་གསུམ་བྱས། ད་བཞི་པ་དེ་རེད་བ། ང་རང་ཚོ་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་བྲལ་བའི་སྡུག་བསྔལ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་སྡུག་བསྔལ་མང་པོ་ཡོད་རེད་བ། ད་ང་རང་ཚོ་ད་སྡུག་བསྔལ་གྱི་སྡུག་བསྔལ་ནི་ང་ཚོ་ལ་ཡོད་རེད། ཨ་ནི་གཟུགས་ཀྱི་སྡུག་བསྔལ་ནི་ང་ཚོ་ལ། ཚོར་བའི་སྡུག་བསྔལ་ནི། འདུ་ཤེས་ཀྱི་སྡུག་བསྔལ་ནི་ང་ཚོ་ལ་ཡོད་རེད། ཚོར་བ་འདུ་ཤེས་འདུ་ཤེས། ཨ་ནི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། འདི་ཚང་མ་ལ་ང་རང་ཚོ་སྡུག་བསྔལ་ཡོད་བསྡད་པ་རེད་ད། མདོར་ན་སྡུག་བསྔལ་གྱི་སྡུག་བསྔལ་ནི་ང་ཚོ་ལ་འདུག་འགྱུར་བའི་སྡུག་བསྔལ་ནི་ང་ཚོ་ལ་འདུག་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ང་ཚོ་འདུག་འདི་ཚང་མ་ད་གོང་དུ་བཤད་པའི་སྡུག་བསྔལ་ཚང་མ་ག་རེ་བྱས་ནས་སླེབས་པ་རེད་ཟེར་ན། འོ་འདི་ལུས་པོ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལེན་པ་ལ་བརྟེན་ནས་ང་རང་ཚོ་ལ་བདེན་བཞི་དེ་གྲུབ་པ་རེད་ད། ཡིན་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལེན་པ་ཨ་ནི་ལེན་ན་འགྲིག་གི་ཡོད་མ་རེད་པས་ལབ་ན། འདི་ལེན་དགོས་ཀྱི་ཡོད་རེད། འདི་ཡི་སྒང་ལ་ང་ཚོ་ཁེ་བཟང་ཚོང་རྒྱག་མ་ཐུབ་པ་ཡིན་ཙང་ཨ་ནི་ང་རང་ཚོ་དེ་ལྷག་བསྡད་པ་རེད་བ་ད། སྔོན་བྱོན་པའི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ། ད་ང་རང་ཚོ་ད་ལྟ་དངོས་སུ་མཇལ་བསྡད་ཡོད་པ། ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ། ཨ་ནི་ཁྲིད་ཆེན་རྣམ་པ། བསྟན་བདག་རྣམ་པ་ཚོ་ཁོ་རང་ཚོ་ཅིག་ལས་དང་ཉོན་མོངས་ཀྱི་དབང་འཛམ་བུ་གླིང་འདི་ལ་སྐྱེ་བ་དང་བཞེས་པ་རེད། ང་ཚོ་ནང་བཞིན་སྐྱེ་བ་ལེན་ཡོད་མ་རེད། རེད་བ། ཁོ་རང་ཚོ་འཛམ་བུ་གླིང་འདིར་ཕེབས་པ་སྙིང་རྗེ་དང་སྨོན་ལམ་གྱིས་སྐྱེ་བ་ལེན་པ་རེད། ང་རང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་ཡི་ད་ཉམས་ལེན་བྱས་པ་ཡིན་ན་ཁོང་ཚོ་ནང་བཞིན་སྐྱེ་བ་ལེན་ཐུབ་ཀྱི་རེད། ཨོ་ལེན་ཐུབ་ཀྱི་རེད། སངས་རྒྱས་པ་གཅིག་སངས་རྒྱས་གཉིས་ཡིན་པ་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ངས། འོ་དེ་འདྲ་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་གཞི་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་མཁན་དེ་ལེན་ཕྱིན་ཆད་ལ་ད་སྡུག་བསྔལ་གྱི་རང་བཞིན་མ་གཏོགས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་མ་གཏོགས་གཞན་དག་གང་ཡང་མི་འདུག་ཟེར་ནས་བསམ་བློ་ཞིག་འཁོར་ཐུབ་ཀྱི་རེད་བ། རེད་བ། དེ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ཚང་མ་ག་རེ་ཟེར། ང་རང་ཚོ་ལ་དཀའ་ངལ་སྤྲད་ས་ཀྱི་རྒྱུ་ཅིག་རེད་དོ། དཀའ་ངལ་སྤྲད་ས་ཀྱི་རྒྱུ། དཀའ་ངལ་མྱོང་མཁན་གྱི་ད་རྐྱེན་སོ་རོ། རེད་བ། དཀའ་ངལ་མྱོང་འོ་དེ་འདྲ་ཡིན་ན་ང་ཚོ་ཉེར་ལེན་གྱི་ཕུང་པོ་ལེན་པ་དེ་ཡང་ང་རང་ཚོ་འགྲིག་མི་འདུག་བསམ་ནས་ད། ཟག་བཅས་ཉེར་ལེན་གྱི་ཕུང་པོ་མ་ལེན་ན་ག་རེ་ལེན་དགོས་རེད་ན། ཟག་མེད་ཀྱི་ཉེར་ལེན་གྱི་ཕུང་པོ། ཟག་མེད་ཀྱི་ཕུང་པོ་ལེན་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ད་འགྲིག་བསྡད་ཡོད་རེད་ད། འཛམ་བུ་གླིང་ལ་ཁ་ལག་ཞིམ་པོ་ཟ་ཡོད་པ། མི་ལ་ཕན་ཐོགས་ཆེ་ཡོད་པ། ག་དུས་ཡིན་ན་མ་སྐྱིད་པ་ལབ་མཁན་དེ་ཁྱོན་ནས་མེད་པ་རེད་བ། འོ་དེ་འདྲའི་ཞིག་དགོས་རེད་བ། འོ་དེ་ཐབས་ཤེས་གནང་དགོས་རེད་བ། འོ་དེ་འདྲའི་ཞིག་རེད། ད། འོ་དེ་འདྲའི་ཞིག་རེད་ཟེར་ངས་ད་སྡོམ་རྡོག་རྡོག་བཟོ་འདྲ་ཅིག་བཟོས་བཞག་ཡོད་པ། འོ་དེ་འདྲའི་ཞིག་རེད། དེ་ཡིན་ཙང་ང་ཚོ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་བཙལ་ཡང་མ་རྙེད་པའི་སྡུག་བསྔལ། དེ་ནས་གཟུགས་སོགས་ཕུང་པོ་ལྔ་ལ་བརྟེན་ནས་སྐྱེ་བའི་སྡུག་བསྔལ་ཚང་མ་ང་རང་ཚོ་མཁྱེན་པ་བྱས་པ་ཡིན་ན་དེ་དག་ལས་བྲལ་བའི་ཐབས་ལམ་འདི་ང་ཚོ་འཚོལ་གྱི་རེད། དེ་དག་ལས་བྲལ་བའི་ཐབས་ལམ་ཡོད་དམ་མེད་ལབ་དེ་ཡོད་རེད་ཟེར་ནས། ཡོད་པ་ག་འདྲ་རེད་ཟེར་ན། སེམས་པ་བཟང་པོ་གི་སྟེང་དུ་ང་རང་ཚོ་བྱམས་སྙིང་རྗེ་སྒོམ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་གི་ག་རེ་ཞུ་དགོས་རེད། ད་ལྟ་འདི་ཡོད་པ། ག་འདྲ་ཞུ་དགོས་རེད། ཞུ་སྟངས་ཤེས་ཀྱི་མི་འདུག་རྐྱེན་ངན་པ་འདི། རྒྱུ་ངན་པ་འདི་ཨ་ནི་རྒྱུ་ཡག་ག་ལ་འགྱུར་ཐུབ་ཀྱི་འདུག་བ། ཞོར་གཅིག་ནས་ང་ཚོ་གི་ཕུང་པོ་འདི་ ལས་དང་ཉོན་མོངས་ཀྱིས་བསྐྱེད་པའི་ཕུང་པོ་རེད་གསུངས། དེའི་སྟེང་དུ་ང་རང་ཚོ་ཁེ་བཟང་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཡང་ཁེ་བཟང་ཆེན་པོ་ཞིག་རག་གི་འདུག་བ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་ཡིན། དེ་རིང་གི་ད་སྡུག་བསྔལ་བདེན་པའི་གི་ད་ངོ་སྤྲོད་ཞུ་ན་ཡང་རེད། འོ་དེ་འདྲས་ཅིག་ཡིན། ཨ་ནི་སང་ཉིན་དུས་ཚོད་ཅིག་ཡག་པོ་བྱུང་པ་ཡིན་པ་ཡིན་ན། སྡུག་བསྔལ་བདེན་པའི་གི་ད་ལྟ་ཁྱད་ཆོས་ཤིག་ཁ་སང་ཁྱེད་ཡང་ཞུས་ཡིན་པ། ཁ་སང་ཁྱེད་ཡང་རྟེན་འབྲེལ་བྱས་ནས་ངས་རོབ་རོབ་ཅིག་ཞུས་པ་རེད། སང་ཉིན་ཡང་བསྐྱར་ང་རང་ཚོ་རིགས་པའི་སྒྲུབ་སྟངས་ཅིག་ཡོད་རེད་བ། ཨ་ནི་ཡང་འདིའི་སྒང་ལ་ནི་མི་རྟག་པ་རྟོགས། ད་ལྟ་ང་ཚོ་གཙོ་བོ་སླེབས་ས་དེ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལྔ་ལ་སྡུག་བསྔལ་ཡོང་སྟངས་འདི་ཤེས་སོང་ང་། འོ་དེ་འདྲ་བའི་སྡུག་བསྔལ་དེ་ཉིད་ཨ་ནི་མི་རྟག་པ་ཡིན་པ། དེ་འདྲ་བའི་སྡུག་བསྔལ་དེ་ཉིད་སྡུག་བསྔལ་བ་ཡིན་པ། དེ་འདྲ་བའི་སྡུག་བསྔལ་དེ་ཉིད་སྟོང་བ་ཡིན་པ། དེ་འདྲ་བའི་ཟག་བཅས་ཀྱི་ལས་ཕུང་པོ་དེ་ཉིད་བདག་མེད་པ་ཡིན་པ་དེ་ང་རང་ཚོ་སྒོམ་ཐུབ་པ་ཡིན་པ་ཡིན་ན། ད་ཁ་ཡོད་ལག་ཡོད་ཕན་ཐོགས་ཡོང་གི་རེད། འདི་ང་རང་ཚོ་སང་ཉིན་ཞུ་ཡ་བྱེད། ཐུགས་རྗེ་གནང་། ད་འདི་སྒང་ལ་ད་དྲི་བ་ག་ཚོད་འདུག་དྲི་བ་ཡོད་པ་ཡིན་ན་ད་སྐར་མ་10་15་ཚོ་ད་དུང་དུས་ཚོད་ཅིག་འདུག་དྲི་བ་ཡོད་པ་ཡིན་ན་དྲི་བ་ཞིག་གནང་རོགས་གནང་། དྲི་བ་མེད་ན་ང་ཚོ་རྒྱལ་བའི་ཞབས་བརྟན་ཅིག་འདོན། དེ་ནས་མར་གྲོལ་ཡ་ཡིན། ཡ་ད་དྲི་བ་ཡོད་པ་ཡིན་ན་ཡོད། མེད་ན་དེ་འདྲ་གནང་ཞིག་འགྲིག་གི་རེད། དྲི་བ་མེད་ན་thumbs up མར་བྱེད། དྲི་བ་ཡོད་པ་ཡིན་ན་thumbs up ཡར་གནང་རོགས་གནང་། འདི་ལ་བབ་པའི་ཉིན་དེ་དུས་ཚོད་ལྟ་གི་ཡིན། ཕལ་ཆེར་མེད་པའི་བཟོ་འདྲ་རེད་ཤག་ཨོ་ཡ། མེད་ན་ང་ཆུ་འདྲི་རེད་དེ། བཀྲ་ཤིས་བདེ་ལེགས་ལགས། ལགས། ཨོ་ཐུགས་རྗེ་གནང་། ཐུགས་རྗེ། ལགས་སོ། འོ་དེ་ཆོས་གྲོགས་ཅིག་གིས་ད་ང་ནམ་རྒྱུན་ནས་ད་འདི་ལ་ང་དགག་པ་རྒྱག་མཁན་གྲས་འདི་རེད། ཆོས་གྲོགས་ཅིག་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། མི་མང་པོ་གིས་ད་ངས་དགག་པ་བརྒྱབ་པ་འདི་ཡང་ཕ་རོལ་པོ་ཡི་ཀུན་སློང་སྡུག་ཅག་རེད་ཟེར་ནས་ཞུ་གི་མེད་ད། ད་ལྟ་ཆོས་གྲོགས་ཀྱི་སྐབས་སུ་ང་ཆོས་གྲོགས་ཀྱི་རྒྱབ་སྐྱོར་ཡོད་རེད་བ། ང་ཁྱེད་རང་མཉམ་དུ་རྒྱབ་སྐྱོར་བྱེད་མཁན་གྲས་དེ་རེད། ངའི་རྒྱབ་སྐྱོར་ཡིན་ནའི་རེད། ང་ཁྱེད་རང་རྒྱབ་སྐྱོར་ཡིན་ནའི་རེད། ཆོས་གྲོགས་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་བླ་ཆེན་རྣམ་པ་ཚོའི་སྐུ་པར་འདི་འདྲའི་སྐེ་ལ་བཏགས་ཡ་དང་། དཔེར་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་ཀརྨ་པ། ཁྲི་ཆེན་རིན་པོ་ཆེ། ད་ང་ཚོ་ཁྲི་ཆེན་རྡོ་རྗེ་འཆང་། ད་བླ་ཆེན་རྣམ་པ་ཚོའི་སྐུ་པར་འདི་འདྲའི་འདི་ཚོའི་སྐེ་ལ་བཏགས་ཀྱི་འདུག་བ་ཟེར་ནས་རེད་བ། འདི་བྱེད་དུས་ཉེས་པ་ཡོང་གི་མ་རེད་པས་ཟེར་ནས། དཔེར་ན་ང་རང་ཚོ་གསང་སྤྱོད་ནང་ལ་འགྲོ་ན་ཡང་འདི་མཉམ་དུ་འགྲོ་གི་རེད། རེད་བ། ཨ་ནི་ང་ཚོ་ཆང་ཨ་རག་འཐུང་ན་ཡང་འདི་འདྲ་བྱེད་ཀྱི་རེད། ཤ་འདི་ཡང་འདི་འདྲ་བྱེད་ན་བྱེད་ཀྱི་རེད། ཚིག་འདི་ཡང་སྡུག་ཅག་ཞེ་པོ་ལབ་ཀྱི་རེད། ཨ་ནི་དེ་ཨ་ནི་བླ་མ་ཚོ་གིས་ད་སྐུ་པར་འདི་འདྲ་བཏགས་བསྡད་པ་ཡིན་ན་ག་འདྲ་ཡོང་གི་རེད་གསུང་གི། སྡིག་པ་ཡོང་གི་མ་རེད་པས་གསུང་གི་འདུག་རེད་བ། ད་མི་ཕ་རོལ་པོ་གི་བསམ་བློ་ད་མི་སོ་སོ་ལ་སོ་སོ་གི་དད་པ་དམ་ཚིག་གི་ཐོག་ནས་བཏགས་ཡོད་ཀྱི་རེད་དེ། ང་རང་གི་བསམ་བློ་བཏང་དུས་ངས་དེ་མ་བྱས་ན་ཡག་ག་འདུག་དྲན་གྱི་ཡོད་རེད་བ། གཙོ་བོ་བླ་མའི་གི་སྐྱོབ་པ་དེ་སྐུ་པར་དེ་ཅིག་སྐེ་ལ་བཏགས་ནས་བླ་མའི་གི་སྐྱོབ་པ་སྐད་ཆ་མ་རེད། རེད་བ། སྐྱོབ་མཁན་ངོ་མ་དེ་བླ་མའི་གི་གསུང་བཞག་རྒྱུ་གི་ད་གསུང་འདི་ཉམས་ལེན་བྱས་པ་ཡིན་ན་བླ་མ་ག་དུས་ཡིན་ན་སོ་སོ་མཉམ་དུ་ཡོད་པ་རེད། རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ་གསུངས་རེད་བ། རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་མགྲིན་པར་པད་ཟླའི་སྟེང་བཞུགས་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པད་ཟླའི་སྟེང་བཞུགས་ལ། ང་རང་ཚོ་དེ་འདྲའི་གི་ཐོག་ནས་ལུས་ངག་ཡིད་གསུམ་ཚང་མ་ལ་བླ་མ་དངོས་སུ་བཞུགས་བསམ་པའི་ཐོག་ནས་ང་ཚོ་བསམ་བློ་བཏང་། དེ་དག་གིས་གསུངས་པའི་བཀའ་སློབ་ལམ་སྟོན་ཚོ་ཚོ་ཉམས་ལེན་གནང་ཐུབ་པ་ཡིན་ན་འདིས་སྐྱོབ་ཀྱི་རེད་མ་གཏོགས། ད་སྐེ་ལ་བླ་མ་མང་པོ་གི་སྐུ་པར་དེ་འདྲའི་བཏགས་བསྡད་པ་ཡིན་ན་ད། ད་མི་ལྟ་མཁན་ཚོ་ཚོ་ལ་ང་འདི་མེད་ད། སྡུག་ཅག་ཀུན་སློང་སྡུག་ཅག་ཡོད་ཟེར་ཀུན་སྤྱོད་སྤང་དུ་ཞུ་གི་མེད་ད། དེང་སང་ཡང་ཉེན་ཁ་ཆེན་པོ་རེད་བ། དེང་སང་མི་ཆ་ཚང་འདི་རེད་བ། མཁས་དབང་རྐྱང་རྐྱང་ཡིན་ཙང་། མི་ཆ་ཚང་གསར་འགོད་པ་ཡིན་ཙང་ཁག་པོ་འདུག་བ། རེད་བ། མི་ཆ་ཚང་དྲན་རྒྱུ་འབེལ་པོ་མང་དྲགས། འོ་དེ་འདྲས་འདི་ངས་མེད་ལྟ་མཁན་དེ་ཚོ་ལ་ངས་མཐའ་གཅིག་ཏུ་འདི་མེད། ང་རང་གི་ངོས་ནས་བྱས་པ་ཡིན་ན་འདི་མ་བྱས་ན་ཡག་ག་འདུག་དྲན་གྱི་འདུག་རེད་བ། ད་ལྟ་ཆོས་གྲོགས་ཁོ་རང་གི་བསམ་ཚུལ་ནང་བཞིན་རེད་བ། ང་ཚོ་ཅིག་གཅིག་གིས་ལྟ་ཡོང་དུས་ཨ་ནི་ང་རང་ཚོ་ནང་པའི་ཆོས་འདི་སླ་པོ་ཞེ་པོ་རེད་བ། ཅིག་ཚེ་འདི་རང་གི་དོན་དག་ལ་ཡིན་པའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་ཆགས་མི་སྲིད་པ་མ་རེད་བ། ད་གལ་ཆེ་ཤོས་དེ་ང་རང་ཚོ་མི་ མི་གསུང་དུས་ཏོག་ཙམ་མི་བླ་མའི་གི་བྱིན་རླབས་དང་གསུང་གི་བྱིན་རླབས་ཟེར་ནས་ང་རང་ཚོ་ལྟ་དགོས་རེད་བ། མི་ལུགས་དང་མཐུན་པ་རེད། དེ་ནས་མ་སྐད་ལ་ད་རྒྱལ་བ་རིན་པོ་ཆེ་སྐུ་པར་དེ་སྐད་ལ་ད་དེ་ནས་དབྱར་ཁ་དེ་ཚོ་ལ་ཚ་བ་ཚིག་བསྡད་ཡོད་རེད་བ། ད་ཚ་བ་དེ་ནས་རྔུལ་ནག་ཚིར་ཚིར་བསྡད་གོན། དེ་དང་དེ་བཞིན་བླ་མའི་ནང་འདི་གཅིག་གོན། ཨ་ནི་གསང་སྤྱོད་འགྲོ་ན་ད་ཨ་ནི་ཚིག་དེ་འདི་ཡིན་པ་དེ་བླ་མ་ཡི་ད་སྐུ་པར་དེ་ད་ཚིག་སྡུག་ཅག་འདི་བཤད་དེ་འོར་ད། འོ་དེ་ཡིན་ཙང་ངས་ཏག་ཏག་བསྡད་ཀྱི་ཡོད་རྒྱུ་མ་རེད་དྲན་གྱི་འདུག་རེད་བ། གཅིག་འདི་རེད། གཉིས་པ་འདི་ལ་དེ་ལས་འཕྲོས་ནས་རེད་བ། ཨ་ནི་ང་རང་ཚོ་བོད་ཡིག་དེ་ད་སྦྱངས་ནས་དེ་ཀླད་པ་ནང་ལ་བཞག་དགོས་རེད་མ་གཏོགས་ཡི་གེ་ནང་ལ་བོད་ཡིག་འདྲ་མི་འདྲ་ག་རེ་ཟ་དུག་ལོག་ནང་ལ་བོད་ཡིག་འདྲ་མི་འདྲ་བྲིས་པ་ཡིན་ད་འགྲིག་ཡ་ཡ་དྲན་གྱི་འདུག་མོག་ནང་ལ་བོད་ཡིག་འདྲ་མ་འདི་མོག་དེ་ཆག་གཏོང་རེད་བ། རྗེས་ལ་ནི་མི་ཧ་གོ་མ་གོ་བའི་ཚོ་མང་པོ་ཞིག་དེ་ནས་ཅིག་དེབ་དང་ཧང་གོ་དང་ཧ་པན་དེ་འདྲས་དང་ནི་ཅིག་སྐུ་པར་དེ་འདྲས་དང་ཡི་གེ་དེ་འདྲས་དང་ནི་ང་ཚོ་སྐད་རྒྱག་པ་ཁྱི་ཡི་འདུག་ང་རང་ཚོ་དེ་ཚུགས་ཀྱི་མི་འདུག་བ། དང་པོ་ཨ་ནི་དཔེ་གསར་ཡིན་འདུག་དཔེ་གསར་ཡོད་ཚད་ཆ་ཚང་བྱེད་ག་བ་ཡོད་རེད་དེ། དཔེ་གསར་རེད་ལས་དེ་ནི་གང་བྱུང་མང་བྱུང་རེད་བ་ད། ཁ་སང་ཡང་ཞུས་ཡིན་པ་ངས། རླུང་རྟ་ལབ་ཡ་དེ་མི། འབྱུང་བ་བཞི་དང་ནམ་མཁའི་ཁམས། འོ་དེ་ཕྱི་དང་ནང་གི་ད་འབྱུང་བ་དེ་ང་རང་ཚོ་དང་འབྲེལ་བ་ཡོད་པ་ཡིན་ཙང་མི། གནའ་སྔ་མ་ནས་གཙོ་བོ་ད་བོན་གྱི་རླུང་རྟ་བཏང་ཡ་དེ་བོན་ནས་མར་དར་བསྡད་པ་མི་ལེགས་པའི་ཆ་ཅིག་རེད་ཤག་ཨ་ནི་མི་སངས་རྒྱས་བཅོམ་ལྡན་འདས་སྐབས་ལ་མི་རྒྱལ་མཚན་རྩེ་མོ་ལ་དེ་འདྲས་ཅིག་ད་རླུང་རྟ་ཡོད་ཡོད་ས་རེད། ང་གསལ་པོ་ཧ་གོ་མེད། ང་ཤེས་ཀྱི་མེད་རེད་བ། འདི་མི། གཅིག་ཚོང་གི་དོན་དག་ལ་ད་ཞུ་ན་ད་ངས་འགྲིག་གི་ཨ་ཡོད་རེད་བ། ཨ་ནི་མི་ཊི་ཤར་དེ་འདྲ་ལ་མི་རླུང་རྟ་དེ་འདྲ་ད་འདི་གོན་འགྲོ་ད་ཡི་གེ་སྟོབས་ན་དེ་ཡོད་རེད་ད། འདི་བྱས་དེ་ནི་ང་ཚོ་བོད་ཡིག་དེ་པས་ང་རང་ཚོ་གི་ད་ཉམས་བཅོས་ཡ་དང་། གཅིག་བྱས་ན་མི་ཊི་ཤར་ནང་ལ་བོད་ཡིག་བྲིས་ན་ག་བ་ཉན་མེད་རེད། དེ་འདྲའི་དགོངས་སྲིད་པ་རེད་རེད་བ། ཨ་ནི་མི། ད་དེ་གང་ཞིག་ང་ཞུ་ཤེས་ཀྱི་མི་འདུག་ད་དེ། བྲིས་མཁན་དང་། འདི་ཚོ་མི་བསམ་བློ་བཏང་མཁན་ག་རེ་ག་རེ་བསམ་བློ་བཏང་མཁན་ཧ་གོ་མ་ཡིན་ན་ཡང་ད་དེ་མ་བྲིས་ན་ཡག་ག་འདུག་རེད་བ། ང་ཚོ་བོད་ཀྱི་ཡི་གེ་དེ་དངོས་གནས་ནམ་རྒྱུན་རྒྱལ་ཁབ་གཞན་གྱི་ཡི་གེ་དང་མ་འདྲ་བ་དངོས་གནས་ཆོས་རྒྱལ་དེ་ཚོ་གི་སྐུ་ལས་ཞེ་པོ་བསྐྱོན། དེའི་ནང་ནས་ཐུ་བྷོད་སམ་བྷོ་ཊ་གི་དངོས་གནས་དགོངས་པ་རྒྱ་ཆེན་པོ་ཞེ་པོ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད་བ། ད་ང་རང་ཚོ་ཡི་གེ་ན་ཅིག་ཡི་གེ་ཅིག་བཟོ་ལྟ་ཅིག་བཟོ་ཡ་ལ་ན་དཀའ་ངལ་འདུག་ཁོང་གིས་ནི་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ཚང་མ་ཁོང་ཁྲ་ལི་མི་ཅིག་བོད་ཡིག་ནང་ལ་མཇལ་ཐུབ་པའི་དེ་ཐུ་བྷོད་སམ་བྷོ་ཊ་གི་ད་སྐུ་དྲིན་ལ་བརྟེན་ནས་རེད་བ། འདི་ང་རང་ཚོ་གང་བྱུང་མང་བྱུང་མོག་ལ་བྲིས། ཨ་ནི་ཊི་ཤར་ལ་བྲིས། ཧ་པན་ལ་བྲིས། ཅབ་པལ་ལ་བྲིས། འདི་བྱས་པ་ཡིན་ན་ཏག་ཏག་འགྲིག་གི་མི་འདུག་དྲན་གྱི་འདུག་རེད་བ། འདི་ཚང་མས་ཀྱི་དགོངས་པ་བཞེས་རེད་བ། བོད་ཡིག་ནང་མོག་དེ་མོག་ནང་ལ་བོད་ཡིག་བྲིས། ག་རེ་ཟ་བོད་ཡིག་བྲིས། རྗེས་མ་ཊི་ཤར་ནང་ལ་བོད་ཡིག་བྲིས། དེ་ནང་ལ་ནི་ཊི་ཤར་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ད་ག་རེ་ཟ་པར་སྦྱར། ཨ་ནི་མི་མང་པོའི་པར་དེ་གང་གང་ཡིན་གང་ཡིན་ད། ཨ་ནི་ཁོ་རྩེད་མོ་རྩེ་མཁན་འདྲ་པོ་ཆགས་ཀྱི་འདུག་བ། འོ་འདི་གཅིག་རེད། ད་གཅིག་ངས་ཞུ་བའི་ཞོར་ལ་འདི་ངས་ལ་ངས་ཐེངས་མ་ཁ་ཤས་ཞུས་པ་ཡིན། ང་རང་ཚོ་ཆང་ས་འདི་འདྲ་རྒྱབ་པའི་སྐབས་ལ་ཡང་རེད་བ། ཡིན་ན་ཡིན་སྡུག་ཅག་རེད་ལབ་ཀྱི་མེད་རེད་བ། ངས་དགག་པ་རྒྱག་གི་ཡོད། ང་རང་ཡིན་ད་དགག་པ་རྒྱབ་ཆོག་རེད། ང་རང་གི་སྨྲ་བརྗོད་རང་དབང་རེད་བ། ཆང་ས་འདི་འདྲ་རྒྱབ་པའི་སྐབས་ལ་ཡག་པོ་རེད་མིན། སོ་སོ་གི་མི་ཚེ་ཞིག་གི་འགྲོ་སྟངས་རེད། རེད་བ། ཨ་ནི་ཅིག་མི་ལྷ་བླ་མ་ལ་གསོལ་བ་བཏབ་པས་འདི་གནང་དགོས་དགོས་རེད། ཨ་ནི་འདི་ཆང་ས་ངོ་མ་རྒྱབ་པའི་སྐབས་ལ་ཅིག་མ་དགོན་པ་ནང་བཞིན་བཟོ་ཡས་འདི་འདི་ཏག་ཏག་འདི་ཡོད་ཨ་ཡོད་དྲན་གྱི་འདུག་ངས་རེད་བ། མི་སྟོང་པ་མེད་མི་བུ་དང་བུ་མོ་དེ་ཚོ་མི་ཁ་ཤས་བར་མི་ཕྱག་འཚལ་ས་དང་འདི་འདྲའི་དགོས་ཀྱི་ཡོད་པ་ཡིན་ན་མི་ནང་ཁོ་རང་ལ་མི་ག་རེ་བྱེད་དགོས་ཡོད་མེད་བཀྲ་ཤིས་རྫས་བརྒྱད་འདོན་དགོས་ཡོད་དང་འཕྲིན་བཅོལ་ཕུལ་དགོས་ཀྱི་འདུག་འདི་དུས་ནི་སྨོན་ལམ་ཡག་པོ་བཏབ། ཨ་ནི་ཡི་གེ་དགོང་དག་མི་མང་འདུ་འཛོམས་བྱེད་ས་ལ་འདི་གཅིག་སྐུ་གསུང་ཐུགས་རྟེན་མང་པོ་དང་གཅིག་ཐང་ཀ་པ་ཁྲ་བཀྲམ་རེད་བ། འདི་སྒང་ལ་གཅིག་དུག་ལོག་ཁྱད་མཚར་ཞེ་པོ་དེ་ནི་སྒོ་ནས་གཞས་ཞབས་བྲོ་འཁྲབ། ཨ་ནི་གཅིག་ག་རེ་ཞུ་དགོས་རེད། ད་གཅིག་མ་མཛེས་པ་ཞེ་པོ་ཡོང་གི་འདུག་བ། ད་མི་བཤམས་མཁན་ཁོ་རང་ཚོ་ད་ཀུན་སློང་སྡུག་ཅག་མ་རེད། ལྟ་ཡོང་དུས་ཌེ་ཀོ་རེ་ཤན་ཚོ་ཚོ་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདུག་ང་རང་ཚོ་དངོས་གནས་བྱས་ན་མི་སྐུ་ཐང་དང་སྐུ་པར་དང་འདི་ཚོ་ཚང་མ་མི་ཚེ་འདི་ཙམ་མ་ཡིན་པ་ཚེ་འདི་གི་གཅིག་པུ་དོན་དག་མ་རེད་བ། སྐྱབས་བཅོལ་ས་གི་འདི་ཆགས་བསྡད་ཡོད་རེད་བ། ད་འོ་འདི་འདྲའི་ཅིག་ལ་ཨ་ནི་ཅིག་ཆང་ས་འདི་འདྲའི་ལ་འདི་འདྲའི་ཞུ། རྗེས་མ་ག་ལེ་ག་ལེ་ག་ལེ་ལོ་ཆུང་བ་དེ་ཚོ་གི་རྗེས་མ་དེ་ཌེ་ཀོ་རེ་ཤན་རང་བསམ་བློ་མཛེས་བཟོ་རང་གི་བསམ་བློ་སླེབས་ཀྱི་རེད་མ་གཏོགས། འོ་ད་ང་ཚོ་འདི་ཕྱག་མཆོད་འབུལ་བྱེད་ས་རེད་ད་ཟེར་ནས་བསམ་བློ་ཕལ་ཆེར་སླེབས་ཁག་པོ་ཡིན་ས་རེད། རེད་བ། གཅིག་འདི་རེད། གཉིས་པ་འདི་ལ་ད་ང་ནིའུ་ཡོག་ལ་སླེབས་ནས་ངས་ག་རེ་དྲན་གྱི་འདུག་ཟེར་བ། ག་རེ་ཉམས་མྱོང་བསགས་སོང་ཟེར་ན། སྔོན་མ་ང་སྤྱིར་བཏང་ནས་མི་ང་རང་ཚོ་འདུལ་བ་ནང་ལོགས་ལ་དགེ་འདུན་པ་གྲྭ་པ་ལབ་མཁན་དེ་ མི་ཆང་ས་བརྒྱབ་ས་ལ་འགྲོ་ཆོག་གི་མ་རེད་ཟེར་ནས་གསུངས་ཡོད་རེད། འདི་གསུང་དགོས་ཡ་དེ་མི་རྒྱུ་མཚན་ལོགས་ཀ་རེད། རེད་བ། གསུང་དགོས་ཡ་དེ་ག་རེ་ཟེར་ན། གྲྭ་པ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་མཁན་དེ་ཆང་ས་བརྒྱབ་ས་ལ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ཆང་ས་རྒྱག་མཁན་བུ་བུ་མོ་རྣམ་པ་མཛེས་པོ་དང་དེ་འདྲ་ཡོད་པ་ཡིན་སེམས་འཁྲུགས་ནས་ཨ་ནི་ཡང་སྐྱ་བབས་པའི་ཉེན་ཁ་ཆེན་པོ་དགག་བྱ་འདི་ཡོད་ཙང་ཨ་ནི་ཆང་ས་བརྒྱབ་ས་ལ་མ་འགྲོ། བཀག་དགོས་ཡའི་རྒྱུ་མཚན་དེ་འདི་འདྲ་རེད། འགྲོ་ཆོག་གི་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། འགྲོ་ཆོག་གི་མ་རེད། འགྲོ་ཆོག་གི་མ་རེད་དེ་འགྲོ་མཁན་ཡོད་རེད་བ་ད། རེད་བ་འདི་ཅི་རེད། གྲྭ་པ་འགྲོ་ན་འགྲིག་འགྲོ་ཆོག་གི་མ་རེད་གསུང་ཡས་དེ། ང་ནིའུ་ཡོག་ལ་སླེབས་ནས་ཨ་ནི། ད་ང་འདི་འདྲ་དེ་ང་ཚོ་ཆང་ས་རྒྱག་གི་ཡོད་སྐུ་མཁྱེན་གཅིག་འདོན་རོགས་བྱེད་གཉིས་འདོན་རོགས་བྱེད་གསུང་མཁན་འདི་འདྲ་བྱུང་། ཨ་ནི་ཁ་ཤས་ནི་ཞོགས་པ་ཆུ་ཚོད་4་པ་ལ་འདོན་དགོས་རེད་ཟེར་ནས་ཨོ་དེ་འདྲ་བྱས་ཨ་ནི་ཆུ་ཚོད་5་པ་གོང་ལ་ཚར་དགོས་རེད་ཟེར་ཞོགས་སྔ་པོ་རེད། ཨ་ནི་མི་ཨ་ལས་དེ་ཡག་པོ་རེད་མི་ཆང་ས་རྒྱབ་ས་ལ་ང་ཚོ་གྲྭ་པ་གདོང་སྟོན་ན་འགྲིག་གི་མ་རེད་ཟེར་ནས་གསུངས་ཡོད་རེད། མི་ཡག་པོ་རེད་ཤག་ཟེར་ནས་ངས་སྐད་ཆ་ཞིག་དྲིས་པ་ཡིན། ག་རེ་ཡིན་ན་ཟེར་ནས། ཨ་ནི་གྲྭ་པ་ཆང་ས་རྒྱག་ལ་བསྡད་ན་ག་རེ་ཡོད་རེད་ལབ་ཡིན། འོ་གྲྭ་པ་གིས་ད་ལྟ་མནའ་མ་གི་བུ་མོ་གི་གདོང་པ་ལྟ་ཆོག་གི་མ་རེད་ཟེར། ག་རེ་ལབ་ཡིན་པ། བུ་མོ་ལ་སྤུ་གུ་བསྡད་ཀྱི་མ་རེད་ཟེར། ཨ་ཁ་དྲན་སོང་། ད་འདི་འདྲའི་ཞིག་སྐྱོ་པོ་བསམ་བློ་བཏང་དུས་སུ་ཡིས་བཟོས་བཞག་ཡིན་ན་དྲན་སོང་། འོ་འདི་ང་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། དོགས་པ་རྣམ་རྟོག་ལབ་མཁན་དེ་འོ་འདི་འདྲའི་འབྱུང་གི་རེད་བ། ད་འདི་འདྲའི་ཞིག་ཡིན་པ་ཡིན་ན། གྲྭ་པ་ལས་ལྷག་པ་ད་མི་སངས་རྒྱས་བཅོམ་ལྡན་འདས་མ་ཆང་ས་ལ་གདན་འདྲེན་ཞུ་གི་འདུག་བ། ཡང་ན་དེ་སྐུ་ཐང་དེ་ལ་སངས་རྒྱས་བཅོམ་ལྡན་འདས་འདུ་ཤེས་མེད་ལབ་དགོས་རེད་བ། གུ་རུ་རིན་པོ་ཆེ་གདན་འདྲེན་ཞུ་གི་འདུག་བ། རེད་བ། འཕགས་པ་སྤྱན་རས་གཟིགས་གདན་འདྲེན་ཞུ་གི་འདུག་བ། རྗེ་བཙུན་སྒྲོལ་མ་གདན་འདྲེན་ཞུ་གི་འདུག་བ། གྲྭ་པ་ལས་ལྷག་པ་རེད་བ། ད་སྐད་ཆ་དྲང་པོ་བཤད་པ་ཡིན་པ་ཡིན་ན། འདིའི་སྐབས་ལ་བསམ་བློ་ག་རེ་བཏང་གི་ཡོད་ན་ཟེར་ནས་ང་རང་གི་དྲི་བ་སླེབས་ཀྱི་ཡོད། ད་གསུང་གི་རེད། ཨོ་ང་ཚོ་ཕྱག་འཚལ་དགོས་རེད་བ། དེ་ཕྱག་ཡིན་གཅིག་མིན་གཅིག་ཡི་གེ་ཟིང་ཆ་རྒྱབ་ས་ལ་འཚལ་དགོས་ཡོད་མ་རེད། སྔོན་ལ་ནས་སྨོན་ལམ་བརྒྱབ་ན་འགྲིག་གི་རེད་བ་ཟེར་ནས། ཨོ་འདི་ངས་ལན་འདི་རྒྱག་གི་ཡོད། ང་རང་དྲི་བ་བཏང་རྒྱུ་ང་རང་ལན་རྒྱག་གི་ཡོད། ཨོ་དེ་ཡིན་ཙང་ང་རང་ཚོ་མ་འོངས་པ་ད་ལྟ་འགྲིག་བསྡད་ཡོད་རེད། འདི་ལས་གྲྭ་སྒེར་སྒེར་སྒེར་ཆགས་པ་ཡིན་པ་ཡིན་ན་གཞུག་མ་ཚོགས་ཁང་ཅིག་རྒྱ་གར་ཡིན་པ་ཡིན་ན་དབྱིན་ཇི་ཡིན་པ་ཡིན་ན་རེད། ནེ་པ་ལི་ཡིན་པ་ཡིན་ན་ང་རང་ཚོ་རྗེས་མ་ག་རེ་བྱེད་ཀྱི་རེད། ཨ་ནི་སྐུ་ཐང་དེ་ཚོ་ཚང་མ་ཌེ་ཀོ་རེ་ཤན་གྱི་རྩིས་རྒྱབ། ཨ་ནི་ཁྱེད་རང་ཚོ་འགྲིག་ཡོད་མ་རེད། ང་རང་ཚོ་འགྲིག་གི་ཡིན། ཁྱེད་རང་ཚོ་འདི་སྒང་ལ་དངུལ་སྤྲད་བཞག་ན་འགྲིག་གི་རེད་ཟེར་ནས་ལབ། ཨ་ནི་སོ་སོ་ལས་སླ་པོ་བསམ་བློ་བཏང་ནི་རེད། ཨ་ནི་སྐུ་ཐང་དེ་ཚོ་ང་རང་ཚོ་ངོས་ནས་ཕྱག་མཆོད་འབུལ་བྱེད་ས་བསོད་ནམས་བསགས་ས་དེ་ཌེ་ཀོ་རེ་ཤན་སྒང་ལ་ཕྱིན་པ་ཡིན་པ་ཡིན་ན། ཨོ་དེ་ཉེན་ཁ་ར་ཆགས་མ་ཡོང་བསམ་གྱི་འདུག་རེད་བ། དེ་ང་རང་གི་བསམ་ཚུལ་ཡིན། ནོར་ཡོད་ན་ནི་དགོངས་དག་ཨོ་དེ་འདྲས་ཅིག་ཡིན། ད་ད་ལྟ་དྲི་བ་ཅིག་འདི་ཞུ་ན། ཨ་ཅག་སྐལ་བཟང་ལགས་ཞལ་པར་བཀྱག་རོགས་གནང་། ལོ། གསུང་རོགས་གནང་། ལོང་ལོང་། ཨ་ལེ། ཨ་ལེ་ལགས་སེ་ལགས་སེ། ལགས། འོ་དེ་ཨ་ཅག་སྐལ་བཟང་ལགས་ཀྱིས་ད་ལྟ་བདེན་པ་བཞི་དང་འབྲེལ་བའི་ཐོག་ནས་རེད་ཤག་འདི་ངེད་ལ་ང་ཚོ་གཞི་གི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཅིག་ཞུས་ཡིན་པ། ཨ་ནི་ལམ་གྱི་རྣམ་གཞག་སྟོན་སྟངས་འདི་ག་རེ་ཟེར་ན། སྡུག་བསྔལ་ཤེས་པར་བྱ་གསུངས་རེད་བ། སྡུག་བསྔལ་ཤེས་པ་བྱེད། ཧ་གོ་བ་བྱེད། དེ་ཧ་གོ་ན། སྡུག་བསྔལ་ཤེས་གསུང་ཡས་འདི་སྡུག་བསྔལ་འདི་རྒྱུ་དང་རྐྱེན་ལས་རྒྱུ་དང་རྐྱེན་ལས་བྱུང་བ་རེད་འདུག་རྒྱུ་དང་རྐྱེན་མེད་ནས་བྱུང་བཞག་འདི་ཤེས་གསུང་ཡས་འདི་རེད་ད། རྒྱུ་དང་རྐྱེན་ལས་བྱུང་ཡོད་པ་ཡིན་ན། སྡུག་བསྔལ་ལ་རྒྱུ་ཡོད་པ་དེ་ཧ་ཤེས་པ་ཡིན་ན། འོ་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཤག་ཟེར་ནས་རྩད་གཅོད་བྱེད་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འོ་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ་རེད་ད་ཟེར་ནས་མ་ཨ་ནི་ཀུན་འབྱུང་སྤང་ཤོག་སྡུག་བསྔལ་འདོད་ཀྱི་མེད་ན་ཁྱེད་རང་ཀུན་འབྱུང་སྤང་ཤོག་གསུངས་པ་ད་ཀུན་འབྱུང་སྤང་བར་བྱ་གསུངས་པ་རེད། ཁྱོད་ཚོས་ད་ཀུན་འབྱུང་སྤང་ལབ་དུས་ད་ག་མི་དེ་རྐུ་མ་རེད་ལབ་པ་ནང་བཞིན་ཆགས་པ་རེད་བ། མི་རྐུ་མ་རེད་ལབ་དུས་སུ་ཟིན་ག་འགྲོ་བ་རེད། ཟིན་ས་ཡོད་མ་རེད་བ། ཨོ་མི་དེ་འདི་རེད་ད། འདི་རེད་ད། མི་སྐྱ་ཡིན་ན་མི་སྐྱ། གྲྭ་པ་ཡིན་ན་གྲྭ་པ། འདི་གི་སྡུག་ག་བྱས་ཤག་ཟེར་ནས་མི་རེ་རེ་བྱེད་མཁན་དེ་ལ་ཁ་ཐུག་མཛུབ་གུ་བཙུགས་པ་རེད་མ་གཏོགས་མི་རེད་ད་ཟེར་ལབ་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཡོང་གི་འདུག་བ། འདི་ངེད་ལ་ངས་ཞུས་ཡིན་པ། ཨོ་དེ་ནང་བཞིན་སྡུག་བསྔལ་ཡོང་ས་གི་མི་ཚེ་སྐོར་ཅིག་བྱེད་མཁན་དེ་ཀུན་འབྱུང་བདེན་པ་རེད་ད་གསུངས་ཡོང་དུས། ད་ཀུན་འབྱུང་བདེན་པ་ལབ་དེ་མི་རྐུ་མ་རེད་ལབ་པ་ནང་བཞིན་རེད། ད་སུ་རེད་ལབ་དེ་ཨ་ནི་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ། ད་ལས་ཀྱི་ཀུན་འབྱུང་བདེན་པ་ལབ་ན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། རང་ཚོ་ལ་མི་དགེ་བ་བཅུ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་དེ་ལ་ལས་ཀྱི་མི་དགེ་བ་བཅུ་གསུང་གི་རེད། རེད་བ། ང་མི་དགེ་བའི་ལས་བཅུ། འདི་ལ་ལས་ཀྱི་ཀུན་འབྱུང་བདེན་པ། ད་འདི་བཅུ་པོ་འདི་དེ་ཡོང་ས་དེ་ཡང་ཅིག་རང་དབང་ཡོད་ནས་སླེབས་པ་རེད། རང་དབང་མེད་ནས་སླེབས་པ་རེད་ཞུ་བ་ཡིན་པ་ཡིན་ན། རང་དབང་ཡོད་མ་རེད། འདི་ང་ལ་འབུད་རྒྱག་བཏང་མཁན་ཅིག་རེད། སུ་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས། ད་དེ་དཔོན་པོ་སུ་སུ་འཁྲབ་དགོས་པ་རེད་ཟེར་ན། འདོད་ཆགས་ཀྱི་དཔོན། འདོད་ཆགས་དཔོན་པོ་འཁྲབ་ནས་ལུས་ཀྱི་མི་དགེ་བ་གསུམ་ལས། འདོད་ཆགས་ཞེ་སྡང་། ག་རེ་ཟེར། འདོད་ཆགས་ཞེ་སྡང་དཔོན་པོ་འཁྲབ་ནས་ངག་གི་མི་དགེ་བ་བཞི། གཏི་མུག་དཔོན་པོ་འཁྲབ་ནས་ཡིད་ཀྱི་མི་དགེ་བ་གསུམ་སླེབས་ཀྱི་ཡོད་པ་ཡིན་ཙང་། འོ་ཀུན་འབྱུང་བདེན་པ་ལབ་མཁན་དེ་འདི་འདྲས་ལ་ངོ་སྤྲོད་བྱེད་དགོས་པ་རེད། དེ་ཡིན་ཙང་ཀུན་འབྱུང་སྤང་བར་བྱ་གསུང་མཁན་དེ་ཀུན་འབྱུང་མེད་པ་བཟོས་ཤོག་གསུངས་རེད། ད་ཀུན་འབྱུང་མེད་པ་བཟོས་ལབ་ན་གཙོ་བོ་དེ་ང་རང་ཚོ་ཉོན་མོངས། འདོད་ཆགས་ཞེ་སྡང་གཏི་མུག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་གསུང་ཡས་དེ་ཉོན་མོངས་འདི་སྤང་ཐབས་རྩ་མེད་བཟོ་དགོས་རེད། ཚེ་འདི་ལ་ལམ་སང་རྩ་མེད་བཟོ་ཐུབ་ཀྱི་རེད་པས་ལབ་ན་ད་ཁག་པོ་རེད། ཡིན་ན་ཡང་ག་འདྲ་བྱེད་ཐུབ་ཀྱི་རེད་ཟེར་ན། ང་རང་ཚོ་མགོ་གནོན་ཐུབ་པ་བྱེད་དགོས་རེད་ཟེར་ནས། མགོ་ག་འདྲ་སེ་གནོན་ག་ཟེར་ན། ཁ་སང་ཞུས་ཡིན་པ། དཔེར་ན་མི་ན་ཟུག་ཞེ་པོ་སླེབས་བསྡད་མཁན་མི་དེ་ལ་སྦིར་སྨན་ཅིག་བརྒྱབ་བཞག་པ་ཡིན་པ་ཡིན་ན། ཟུག་ཆག་སྨན་དེ་སྤྲད་པ་ཡིན་ན་ཁོ་གནས་སྐབས་ཞི་འཇམ་པོ་ཆགས་ཡོང་གི་འདུག་བ། འོ་དེ་ནང་བཞིན་ཟུག་ཆག་ད་ནད་པ་ལ་ཟུག་ཆག་གི་སྨན་སྤྲད་ཡོང་དུས་ཟུག་ཉུང་དུ་འགྲོ་བ་ནང་བཞིན། ང་རང་ཚོ་ཉོན་མོངས་དེ་ལ་ཡང་མར་མགོ་གནོན་པ་བྱེད་དགོས་རེད། དཔེར་ན་ད་ལྟ་དགུན་ཁ་གི་ཤིང་ནང་བཞིན། དགུན་ཁ་གི་ཤིང་དེ་ཚོ་ལ་ལོ་མ་དང་མེ་ཏོག་དེ་འདྲའི་ག་གེ་མི་འདུག་བ། ཡིན་ན་རྩ་བ་ཡོད་རེད་བ། ཚེ་འདི་ལ་འདི་འདྲའི་ཞིག་བྱེད་ཐུབ་པ་ཡིན་པ་ཡིན་ན། ནི་ང་ཚོ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གཏན་འཁེལ་བ་རེད། དེ་ནི་རེད་བ། དེའི་སྟེང་དུ་ཨ་ནི་བག་ཆགས་ནི་ཤུགས་ཆེན་པོ་ཞིག་བཞག་མྱོང་བ་རེད། ཨ་ནི་ཡང་བླ་མ་དགེ་བའི་བཤེས་གཉེན་འཕྲད་ཀྱི་རེད། ང་ཚོ་སྨོན་ལམ་རྒྱབ་དགོས་རེད་བ། ད་དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་སྲབ་ཀྱིས་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ནས། ཐར་པའི་གླིང་དུ་བགྲོད་པར་ཤོག་གསུངས་པ་ནང་བཞིན། ང་རང་ཚོ་ལག་པ་ལ་ག་བ་ཁ་བསྒྱུར་མི་ཡོད་པ་ཡིན་ཙང་། བླ་མ་དགེ་བའི་བཤེས་གཉེན་དེ་ང་ཚོ་ད་ལྟ་འཕགས་པ་སྤྱན་རས་རྗེས་སུ་བཟུང་བར་ཤོག་ཟེར་ནས་སྨོན་ལམ་རླབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། སྐྱེ་བ་སྔ་མ་སྨོན་ལམ་དེ་བརྒྱབ་པ་ལ་བརྟེན་ནས་དེ་རིང་དངོས་གནས་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ་བྱེད་རྒྱུ་རག་པ་རེད་བ། ད་ལྟ་དེ་སྨོན་ལམ་བརྒྱབ། ཅིག་དགེ་བའི་ལྕག་གིས་བསྐུལ། བརྩོན་འགྲུས་ཀྱི་ལྕག་བསྐུལ། དགེ་བའི་གི་རྟ་ལ་རབ་ཏུ་ཞོན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་ནས་ད་དེ་ནི་ཉོན་མོངས་ད་ལྟ་ད་ལོ་ཚེ་འདི་ལ་མགོ་གནོན་ཐུབ་པ་ནང་བཞིན། དེ་ནས་རྩ་བ་ཏོག་ཙམ་བརྐོ་ཐུབ་ཀྱི་རེད། དེ་ནས་ཀུན་འབྱུང་སྤངས་རེད། ཀུན་འབྱུང་སྤངས་ཡོང་དུས་སྡུག་བསྔལ་ཡོང་ས་ཡོད་མ་རེད། ཨ་ནི་ཀུན་འབྱུང་སྤངས་ཡོང་དུས་ཨ་ནི་ཁེ་བཟང་ཡོད་རེད་མེད་ན་འགོག་པ་ལེན་དགོས་རེད། སྤང་མཁན་དེ་ད་བསམ་བློ་འགྱུར་བ་བཏང་ནས་སྤང་དགོས་ཀྱི་འདུག་བ། འོ་འདི་གསུང་དགོས་རེད་ཞུ་ཡ་ཡིན། དེ་ཞུ་ན་དེ་ལ་བང་རིམ་བྱས་ནས་འདི་དེ། དབང་མོ་ལ་ཞལ་པ་བཀྱག་རོགས་གནང་། བཀྲ་ཤིས་བདེ་ལེགས་དབང་མོ་ལགས། ལགས་འོང་། ལགས་སོ། ཐུགས་རྗེ་ཆེ། ལགས། འོ་ཡ། དབང་མོ་ལགས་དྲི་བ་ཡག་པོ་ཞུ་འདུག་རེད་བ། ད་འདི་ང་ཚོ་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ལག་ལེན་བསྟར་དགོས་ཡ་འདི་རེད་བ། ག་དུས་ཡིན་ན་ད་ང་ཚོ་བླ་ཆེན་རྣམ་པ་ཚང་གསུང་ཆོས་གནང་པའི་སྐབས་ལ་ང་ཚོ་སྦྱོར་དངོས་མཇུག་གསུམ་ཚང་པ་བྱེད་ཤོག་ཟེར་ནས་གསུང་གི་འདུག་བ། ད་ལྟ་དབང་མོ་ལགས་དྲི་བ་འདི་རེད་ཤག་ཨ་ནི་ང་རང་ཚོ་ཞལ་འདོན་ཚར་བའི་རྗེས་ལ། ཨ་ནི་ང་ཚོ་བསྔོ་བ་འདི་གལ་ཆེན་པོ་ཞེ་པོ་བརྩིས་གནང་གི་འདུག་བསྔོ་བ་འདི་ག་ཚོད་ཚོད་ཀྱི་གལ་ཆེན་པོ་ཡིན་མིན་དང་། ཨ་ནི་དེ་ནས་ཅིག་སྡོམ་པ་མང་པོ་ཞིག་འདོན་གྱི་འདུག་ག་རེ་ཡིན་ན། ཨ་ནི་གཉིས་པ་འདི་ལ། གསུམ་པ་འདི་ལ། ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཞེས་སོགས་ཀྱི་ཚིག་བཞི་འདི་འགྲེལ་བཤད་ཅིག་རྒྱབ་རོགས་ཞེས་གསུང་གི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ང་རང་ཚོ་བསྔོ་བ་སྨོན་ལམ་གལ་ཆེན་པོ་ག་ཚོད་ཡིན་མིན་དེ་ད་གིན་ཞུས་པ་ནང་བཞིན་རེད། སྨོན་ལམ་སྲབ་ཀྱིས་ཁ་ལོ་བསྒྱུར་གསུང་ཡ་དེ་རེད་བ། ཚེ་འདི་གི་སོ་སོ་གི་གཞན་དོན་དགེ་སྦྱོར་བྱེད་པ་དེ་ཚེ་འདི་གི་གཅིག་པུ་བསམ་བློ་བཏང་པ་ཡིན་ན་ནི་ཚེ་འདི་གཅིག་པུ་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད། ཚེ་འདི་གཅིག་པུ་མེད་པ་སྐྱེ་བ་ཕྱི་མ་ད་མི་ལུས་བཟང་པོ་ཞིག་ཐོབ་པའི་དོན་དག་ལ་ཡིན་པ་ཡིན་ན་ནི་ཨ་ནི་སྐྱེ་བ་ཕྱི་མ་གཅིག་པུ་ལ་རེད། དེ་མིན་པ་དེ་སྐྱེ་བ་ཕྱི་མ་གཅིག་པུ་མིན་པ། རེད་བ། ང་འཁོར་བ་ལས་ཐར་དགོས་འདུག་འཁོར་བའི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་དེ་འདྲའི་ཅིག་སྨོན་ལམ་ཀུན་སློང་འདི་འཁྱེར་ནས་རེད་བ། ང་རང་ཚོ་ཆོས་བྱེད་པ་ཡིན་ན་ནི་ཨ་ནི་སོ་སོ་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་འཁོར་བ་ག་རེ་འཁོར་བ་སྤངས་པའི་ཐར་པ་རེད་བ། འཁོར་བ་སྤངས་པའི་ད་མྱང་འདས། འོ་ག་རེ་ཞུས་ན་འགྲིག་གི་རེད། འོ་ འོ་དེ་འདྲའི་ཐོབ་པའི་རྒྱུ་ལ་འགྲོ་གི་རེད། དེ་མིན་པ་ཅིག་ངས་གང་བསགས་པའི་ཆོས་ག་རེ་བྱས་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཤོག་དེའི་ཆེད་དུ་ཡིན་ཟེར་ནས་བསམ་བློ་བཏང་ན་ནི་རླབས་ཆེ་ཤོས་ཆགས་ཡོད་རེད། འོ་འདི་རེད་སེམས་བསྐྱེད་དམ་པ། ད་ནི་དངོས་གཞི་དམ་པ་ལ་ཡང་ད་གིན་ཞུས་ཡོད་མེད། ད་མཇུག་བསྔོ་བ་དམ་པ་དེ། ད་དབང་མོ་ལགས་མཁྱེན་གྱི་རེད། ང་རང་ཚོ་ད་ལྟ་སྔོན་མ་ཡིན་ན་ཝི་ཅེཊ་གུ་རུབ་ཅིག་ཡོད་རེད། ད་དེ་ང་ཝི་ཅེཊ་ཆ་ཚང་ད་མེད་པ་བཟོས་ཚར་བ་ཡིན་ཙང་ཝི་ཅེཊ་གུ་རུབ་ནང་ལ་ང་ཚོ་ད་ལྟ་ཝ་ལུང་བ་རྐྱང་མང་ཆེ་བ་ཝ་ལུང་བ་ཡོད་རེད། ངའི་མིང་ཁོ་རང་བུདྡྷ་བེང་ཟེར་ནས་མིང་བཏགས་བཞག་ཡོད་རེད། འོ་དེ་ཡིན་ཙང་ད་ལྟ་བསྔོ་བ་འདི་བྱས་ཏེ་ང་ཚོ་བུདྡྷ་བེང་ལ་ད་ང་ཚོ་དངུལ་འདི་ལས་ཀ་བྱེད་པའི་ཅེག་ཡིན་པ་ཡིན་ན་རེད། དངུལ་ཡིན་པ་ཡིན་ན་རེད། ནང་ལ་བཞག་པ་ཡིན་ན་བརླག་ཡ་ཉེན་ཁ་ཡོད་རེད་བ། ད་རྐུ་མ་སླེབས་ཀྱི་རེད་བ། ཨ་ནི་སོ་སོ་ཡང་བཞག་ས་ནོར་ཡོང་གི་འདུག་ཨ་ནི་ནང་མི་ནང་ལོགས་ལ་རྐུ་མ་ཡར་ལ་བཙུགས་ཡས་འདི་འདྲ་ཡོང་གི་འདུག་བ། གཅིག་གཅིག་དོགས་པ་བྱས་ནས། རེད་བ། དེ་འདྲ་མིན་པ་བྱས། དངུལ་འཛིན་ཅེག་རག་པ་ཡིན་པ་ཡིན་ན་ག་རེ་རག་པ་ཡིན་ན་ཡང་རག་ཚར་བ་རེད་དེ། ཡི་གེ་ད་སོ་སོ་གི་ས་ཡིག་རྒྱག་དགོས་རེད། ས་ཡིག་མ་རྒྱག་ན་དངུལ་ཁང་ནས་ཀྱི་ངོས་ལེན་བྱེད་ཀྱི་མི་འདུག་བ། འོ་དེ་ནང་བཞིན་རེད། སོ་སོ་གི་བསགས་བཞག་པའི་དགེ་བ་དེ། ཨ་ནི་བསྔོ་བ་བྱེད་དགོས་ཡོད་ད། ས་ཡིག་རྒྱག་དགོས་རེད། བསྔོ་བ་བྱས་ལ་ས་ཡིག་རྒྱག་དགོས་རེད། ས་ཡིག་ནི་ག་པར་བཅོལ་དགོས་རེད་ཟེར་ན། ཨ་ནི་བུདྡྷ་བེང་ལ་སངས་རྒྱས་ཀྱི་གོ་འཕང་ལ་བཅོལ་དགོས་ཀྱི་རེད། ད་བསྔོ་བ་གལ་ཆེ་ཤོས་དེ་འདི་རེད། ང་རང་ཚོ་དངུལ་འདི་ཅེག་འདི་ལེན་ཚར་བའི་རྗེས་ལ་ས་ཡིག་བརྒྱབ་ནས། ས་ཡིག་མ་བརྒྱབ་ནས་འདི་བྱས་ན་ངོས་ལེན་བྱེད་ཀྱི་མ་རེད། ས་ཡིག་བརྒྱབ་ནས་དངུལ་ཁང་ནང་ལ་བླུགས་ཐུབ་པ་ཡིན་པ་ཡིན་ན་སོ་སོ་ག་དུས་བེད་སྤྱོད་བཏང་སྟངས་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་བསགས་བཞག་པའི་དགེ་བ་འདི་ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་བསམ་བློ་འདི་བཏང་ནས། ཨ་ནི་ང་རང་ཚོ་འཇམ་དཔལ་དཔའ་བོ་འདོན་ན་རེད། བསོད་ནམས་འདི་ཡི་འདོན་ན་ག་རེ་འདོན་པ་ཡིན་པ་ཡིན་ན་འདི་བྱེད་ཐུབ་པ་ཡིན་པ་ཡིན་ན་ད་བརྟན་པོ་ཞེ་པོ་ཆགས་རེད། སོ་སོ་སངས་མ་རྒྱས་བར་དུ་ཨ་ནི་ཡི་གེ་དགེ་བ་འདི་ཡི་གེ་བསྡད་བསྡད་ཀྱི་ཡོད་རེད། མཁྱེན་སོང་ཡ། དེ་ཡིན་ཙང་བསྔོ་བ་དམ་པ་ལབ་མཁན་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་འདི་གསུངས་ཡོད་རེད་བ། ང་རང་ཚོ་ཞལ་འདོན་མང་པོ་བྱེད་མ་བྱེད་སྐད་ཆ་མ་རེད། བསྔོ་བ་བྱེད་ཡ་འདི། དབང་མོ་ལགས་ཁྱེད་རང་ཡི་གེ་མཆོད་མེ་ཅིག་ཕུལ་ཡོད་པ་ཡིན་ན། སྤོས་ཅིག་ཕུལ་ཡོད་པ་ཡིན་ན་རེད། ཕྱག་ཅིག་འཚལ་ཡོད་པ་ཡིན་ན། མ་ཎི་ཅིག་བགྲངས་མེད་པ་ཡིན་ན་རེད། རེད་བ། ཨ་ནི་མི་ལ་ཚིག་ཡག་པོ་ཅིག་བཤད་ཡོད་པ་ཡིན་ན་འདི་ཡི་དགའ་བ་སྒོམ། ཨོ་དེ་རིང་ངས་མི་ལ་ཕན་ཐོགས་ཅིག་བྱེད་འདོད་སོང་ད། གཞན་དག་འདོན་ཐུབ་ན་ནི་མི་འཇམ་དཔལ་དཔའ་བོ་འདོན། འདོན་མ་ཐུབ་པ་ཡིན་ན་ཨ་ནི་བསོད་ནམས་དེ་འདོན་མ་ཐུབ་ན་ད་ངས་དེ་རིང་མི་ལ་ཕན་ཐོགས་ཅིག་བྱེད་རྒྱུ་རག་སོང་། དཔེ་ཡག་པོ་ཞིག་འདི་དགེ་བ་འདི་སེམས་ཅན་ཚང་མ་ཡི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་དེ་ཡི་ག་ས་དགེ་བ་འདི་འདི་འདྲ་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་ཞིག་རྒྱབ་ཐུབ་པ་ཡིན་པ་ཡིན་ན་ད་བསྔོ་བ་དམ་པ་རེད་བ། ང་རང་ཚོ་དགེ་བ་ཆུང་ཆུང་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ལམ་སང་བསྔོ་བ་བྱེད་དགོས་རེད། འདི་མེད་ན་རྐུ་མ་སུ་སླེབས་རེད། ད་ལྟ་འདི་སླེབས་ཀྱི་རེད་གསུངས་རེད་བ། རྐུ་མ་ངོ་མ་དེ་ཁོང་ཁྲོ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། ཇི་ལྟར་རྒྱ་མཚོ་ཆུ་ནང་ཆུ་ཐིགས་ལྷུང་གསུངས་རེད་བ། ང་རང་ཚོ་ཆུ་ཐིགས་པ་ཅིག just one drop water རེད་བ། འདི water one drop དེ་ད་ག་དེ་ཞལ་ལག་ལ་བོས་ན་ལམ་སང་སྐམ་འགྲོ་གི་རེད། རེད་བ། ད་དེ་one drop water དེ་ocean རྒྱ་མཚོ་ནང་བླུགས་པ་ཡིན་པ་ཡིན་ན། ཅིག་སོ་སོ་གི་ཐིགས་པ་གཅིག་མ་གཏོགས་ཡོད་མ་རེད་དེ། རྒྱ་མཚོ་མ་སྐམ་བར་དུ་འདི་ཆུ་དེ་བསྡད་ཡོད་པ་རེད་གསུངས་རེད། སོ་སོ་གི་ཐིགས་པ་གཅིག་དེ། དེ་ནང་བཞིན་ང་རང་ཚོ་གི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ཀུན་སློང་བཅོས་བཞག་པའི་དགེ་བ་དེ། ཨ་ནི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ལ་བསྔོ་ཐུབ་པ་ཡིན་པ་ཡིན་ན། སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་དགེ་བ་མ་ཎི་ཚིག་གཅིག་བགྲང་རྒྱུ་དགེ་བ་དེ་ཆུད་ཟོས་དུ་འགྲོ་གི་མ་རེད། མེད་ན་འདི་པར་དེ་ང་རང་ཚོ་རླུང་དེ་འདྲ་ལངས་པ་ཡིན་ན་ད་གི་ཆུད་ཟོས་དུ་ཕྱིན་ཚར་བ་རེད། དེ་ཡིན་ཙང་ངས་ད་གིན་ཞུས་ཡིན་པ། ཞལ་འདོན་གནང་བའི་སྐབས་ལ་སྤུ་གུ་ཡི་ཕོན་འཁྱེར་ཡོང་གི་རེད། སྤུ་གུ་ཡར་རླུང་ལངས་འདི་སྐབས་ལ་གཟབ་གཟབ་གནང་རོགས་གནང་ཟེར་ནས་ཞུ་ཡས་དེ་འོ་འདི་རེད། འོ་འདི་ཅིག་རེད། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུང་ཡས་འདི་ངས་ནམ་རྒྱུན་རྩེད་མོ་ལ་འབྲེལ་ནས་ཞུ་དགོས། འདི་ཚབ་དེ་ལ་སེམས་པ་བཟང་པོ་རིན་པོ་ཆེ་ལབ་ན་ཡག་ག་མེད་འགྲོ་དྲན་གི་ཡོད་རེད་ད། ཡག་ག་ད་ཡོད་མ་རེད། ཇི་ལྟར་ནི་ད་ག་ད། སེམས་པ་བཟང་པོ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་གསུང་ཡས་རེད་བ། མི་ཁ་ཤས་ཅིག་ཕན་ཐོགས་ཡ་ཚབ་ལ་སེམས་པ་ནག་པོ་རྐྱང་རྐྱང་དང་། མི་ལ་སྐྱོན་བརྗོད་ག་འདྲས་བྱེད་དགོས་ཡིན་ན། རྐང་པ་མར་ག་འདྲས་འཐེན་དགོས་ཡིན་ན། ལྟར་བ་ཕྱོགས་རིས་ག་འདྲས་བྱེད་དགོས་ཡིན་ན། འདི་འདྲའི་ཀུན་སློང་འཁྱེར་བསྡད་མཁན་འདི་འདྲ་ཡོད་པ་ཡིན་པ་ཡིན་ན། འོ་འདི་ལ་སེམས་པ་བཟང་པོ་རིན་པོ་ཆེ་སྐྱེ་བར་ཤོག་ཟེར་ནས་ཁོ་ལ་སྨོན་ལམ་ཅིག་རྒྱབ་ཐུབ་པ་ཡིན་པ་ཡིན་ན། སྙིང་རྗེ་ཅིག་བྱེད་ཐུབ་པ་དེ་ན་ཕན་ཐོགས་ཡོང་གི་ཡོད་ས་རེད། རེད་བ། འོ་འདི་འདྲ་རེད། ད་ད་ལྟ་བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུང་ཡས་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལབ་ཡས་དེ། མ་སྐྱེས་པ་སྐྱེ་བར་ཤོག་ལབ་ཡས་ལ་དང་པོ་བྱང་ཆུབ་ཀྱི་སེམས་འདི་ངོ་འཕྲོད་པ་བྱེད་དགོས་རེད་བ། བྱང་ཆུབ་ཀྱི་སེམས་ལབ་མཁན་དེ་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་true admire འདུན་པ་གཉིས་ལྡན་གསུང་གི་རེད། ང་ཚོ་ཡིད་སྨོན། ཡིད་ཀྱིས་སྨོན་པ། ང་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ནས་བསམ་བློ་གཉིས་ཡོད་མཁན་གྱི་བྱང་ཆུབ་ཀྱི་ག་རེ་ཟེར་སེམས་ཅིག་རེད། ད་བསམ་བློ་གཉིས་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། བསམ་བློ་གཅིག་དེ་ངས་སེམས་ཅན་ཐམས་ཅད་སེམས་ཅན་ལ་ཕན་པ་བྱེད་ཀྱི་ཡིན་ལབ་བསམ་བློ་གཅིག་རེད། བསམ་བློ་གཉིས། བྱང་ཆུབ་ཀྱི་སེམས་དེ་ལ་བསམ་བློ་གཉིས་ཡོད་རེད། ད་བསམ་བློ་ཟེར་ན་ང་ཚོ་རེད། ད་སེམས་རང་རེད། དེ་ཡང་སེམས། Mental factor གསུང་གི་རེད་བ། འདུན་པ། Admire ལབ་མཁན་ཞིག་གཉིས་ཡོད་རེད། Admire གཅིག་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ལབ་ཡ་རེད་བ། བསམ་བློ་གཅིག་རེད། གཉིས་པ་འདི་ལ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ལབ་མཁན་གཉིས་འདི་བྱང་ཆུབ་ཀྱི་སེམས་ཀྱི་ད་འདི་རེད། ད་quality རེད་བ། ཁྱད་ཆོས། འོ་བྱང་ཆུབ་ཀྱི་སེམས་ལབ་མཁན་ལ་འདི་འདྲའི་ཅིག་ལ་བྱུང་བ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ངོས་འཛིན་བྱེད་ཀྱི་རེད། གཞན་དོན་དོན་གཉེར་གྱི་འདུན་པ། རང་དོན་དོན་གཉེར་གྱི་འདུན་པ། རང་དོན་དོན་གཉེར་ལབ་མཁན་དེ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འདུན་པ་ཅིག་ཡོད་པ་བྱས། དེ་ཕན་པ་སྒྲུབ་པའི་གི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་གསུང་ཡས་ཀྱི་བསམ་བློ་གཉིས་ཡོད་མཁན་དེ་ལ་བྱང་ཆུབ་ཀྱི་སེམས་གསུང་གི་རེད། ཁ་ཤས་དཔེ་ཆ་ཁ་ཤས་ནང་ལ་སྙིང་རྗེ་གི་སེམས་ཅན་ལ་དམིགས་གསུང་གི་རེད། འདི་གཞན་དོན་དོན་གཉེར་གྱི་འདུན་པ་ནང་ལ་འགྲོ་གི་རེད། ཤེས་རབ་ཀྱི་བྱང་ཆུབ་ལ་དམིགས་གསུང་མཁན་དེ་ཨ་ནི་རང་དོན་དོན་གཉེར་གྱི་རང་གི་དོན་དག་སྒྲུབ་པའི་གཞན་གྱི་དོན་དག་སྒྲུབ་པའི་གི་ཆེད་དུ་ང་སངས་རྒྱས་དགོས་འདུག་གསུང་ཡས་དེ། འདི་ལ་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་སྟོང་ཉིད་རྟོགས་པའི་ཤེས་རབ། ད་ཉམས་ལེན་བྱས་ནས་བསྒོམས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ཙང་སྙིང་རྗེ་གི་སེམས་ཅན་ལ་དམིགས། ཤེས་རབ་ཀྱི་བྱང་ཆུབ་ལ་དམིགས། འདི་འདྲ་ཞིག་གསུང་དགོས་རེད། མཁྱེན་སོང་ཡ། དེ་ཡིན་ཙང་དེ་འདྲ་བའི་སེམས་འདི་དཔེ་རླབས་ཆེན་པོ་ཞེ་པོ་རེད་བ། སེམས་ཅན་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་དེ་གཞན་ལ་ཆེརིཤ་བྱེད་པ་རེད། རང་ལས་གཞན་རྩ་ཆེན་པོ་འཛིན་པ་རེད་བ། རང་ལས་གཞན་རྩ་ཆེན་པོ་འཛིན་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། གནས་སྐབས་ཀྱི་སྒོ་ནས་ང་ལ་དཔེ་ཕན་ཐོགས་ཆེན་པོ་རེད་ཤག་མཐར་ཐུག་གི་སྒོ་ནས་ཕན་ཐོགས་ཆེ་བོ་ཡིན་ཙང་མཐར་ཐུག་ན་ང་ལ་དོན་མཆོག་སྒྲུབ་པའི་བསམ་པ་ཡིས། བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡོད་པ། དོན་མཆོག་ཏུ་གྱུར་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཕན་ཐོགས་ཤོས་དེ་རེད་ཤག་ང་ག་དུས་ཡིན་ན་ཁྱེད་རང་ལ་རྩ་ཆེན་པོ་འཛིན་གྱི་ཡིན་ཟེར་ནས་གཞན་དོན་དོན་གཉེར་གྱི་འདུན་པ་དེ་ཡིས་སྒྲུབ་པའི་གི་ཆེད་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་བསམ་བློ་དེ་ཉིད་རང་དོན་དོན་གཉེར་གྱི་འདུན་པ། མདོར་ན་བྱང་ཆུབ་ཀྱི་སེམས་གསུང་ཡས་དེ་གཞན་ལ་ཕན་པ་སྒྲུབ་པའི་གི་འདུན་པ་བསམ་བློ་གཅིག་དང་། ཝིཤ་ལབ་ན་ཧོབ་ལབ་ན་ཨེཌ་མ་ཡར་ལབ་ན་འདི་གཅིག་དང་། དེའི་དོན་དག་ལ་ང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་ཡ་བསམ་བློ། དཔེར་ན་འདི་འདྲའི་ཡོང་གི་རེད་བ། སོ་སོ་ཕ་ཡུལ་ལ་ཁང་པ་ཡག་པོ་ཅིག་རྒྱག་དགོས་ཡོད་པ་ཡིན་ན། ཁང་པ་འདི་བརྒྱབ་ནས་སོ་སོ་ནང་མི་དང་འདི་ཚོ་ལ་ཕན་པ་ཡོང་གི་ཡོད་པ་ཡིན་ན། ཨོ་ད་ང་ནང་ཕ་ཡུལ་ལ་ཅིག་ཁང་པ་ཅིག་རྒྱག་དགོས་འདུག་ངའི་པཱ་ལགས་ཨ་མ་རྒན་གོག་དེ་ཚོ་བསྡད་དགོས་ཀྱི་འདུག་ག་དུས་ཡིན་ན་ཁང་གླ་བསྡད་བསྡད་པ་ཡིན་ན་ཨ་ནི་ཅིག་ཕར་སྤོས་ཚུར་སྤོས་དཀའ་ངལ་ཡོང་གི་འདུག་ངའི་ཕ་མ་དེ་ཚོ་ལ་སྐྱིད་པོ་ཞིག་བཞག་གི་ཡིན་བསམ་པའི་བསམ་བློ་འདི་ག་རེ་ཟེར་ན། གཞན་དོན་དོན་གཉེར་གྱི་འདུན་པ། ད་འདི་ཁང་པ་བརྒྱབ་པས་ལ་ད་ངས་འདི་ཏིས་པར་ཊའིམ་ཞུ་ནའི་རེད། ཆུ་ཚོད་12་12་ལས་ཀ་མ་བྱས་ན་འགྲིག་གི་མི་འདུག་ད་འདི་རང་དོན་དོན་གཉེར་གྱི་འདུན་པ་བཟོ་འདྲ་ཆགས་རེད་བ་ད། རེད་མ་རེད། ད་འདི་དཀའ་ལས་བརྒྱབ་འདི་དངུལ་འདི་ཕར་བཏང་དགོས་རེད་བ། རེད་མ་རེད། ཨ་ནི་གཞི་ནས་ཕ་རོལ་པོའི་འདོད་པ་འགྲུབ་པ་རེད་བ། དེ་ནང་བཞིན་དང་པོ་བསམ་བློ་བཏང་ས་དེ་གཞན་ལ་བཏང་། ཨ་ནི་སོ་སོ་གིས་དེ་ལག་ལེན་བསྟར་ཐུབ་པ་ཡིན་པ་ཡིན་ན་བསམ་པ་གཞན་དོན་བསམ་རང་དོན་ཞར་ལ་འགྲུབ་གསུང་ཡས་དེ། འོ་དེ་འདྲ་རེད། ད་བྱང་ཆུབ་ཀྱི་སེམས་ལ་འོ་དེ་འདྲ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ནི་མ་སྐྱེས་མཁན་དེ་ཚོ་ལ་སྐྱེ་བར་ཤོག་ཟེར་ནས་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་གསུང་ཡས་འདི་མ་སྐྱེས་མཁན་དེ་ཚོ་ལ་སྐྱེ་བར་ཤོག་སོ་སོ་ལ་མ་སྐྱེས། ང་ཚོ་ལ་སྐྱེས་ཡོད་ད། ང་ཚོ་ལ་སྐྱེས་ཡོད་མ་རེད་བ་ད། འདི་ཚོ་ལ་ཡིན་གཅིག་མིན་གཅིག་གང་མགྱོགས་ཡིན་སྐྱེ་བར་ཤོག་ཟེར་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡིན། སྐྱེས་ཚར་མཁན་ཡོད་པ་ཡིན་ན་ནི་ཉམས་ཆག་མ་འགྲོ་བར་ཤོག་ཟེར་ནས། སྐྱེས་པ་ནི་གོང་ནས་གོང་དུ་འཕེལ་བར་ཤོག་ཨིམ་པུ་རུབ་ཝིང་རེད་བ། ཨིམ་པུ་རུབ་ཆགས་པར་ཤོག་གསུང་གི་རེད། འོ་འདི་ལ་ད་དོན་དག་རྡོག་རྡོག་ཏུ་ཞུས་པ་ཡིན་ན་འོ་དེ་འདྲ་ཅིག་རེད་རེད་བ། ཨ་ནི་ད་ག་མ་རེད་པས། ད་ག་ཡིན་པ་ཡོད། དེ་ནས་འདི་ག་རེ་གཅིག་ཡི་གེ་གཅིག་བྲིས་བཏང་བཞག་དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་ཟབ་རྒྱས་བརྩོན་འགྲུས་ཅན་ཡིན་ཉིད། ཐར་པའི་ལམ་དུ་འགྲོ་བར་ཤོག་ཨ་ལས་འོ་ད་འགྲིག་ཤག་ད་ད་ག་ཡིན་པ་ཡོད། ད་ཕལ་ཆེར་བཞག་གི་ཡིན། ཞལ་ལག་དུས་ཚོད་སླེབས་ཤག་རེད་བ། ཡང་དབུ་སྐྲ་མ་རེ་མ་བྱས་ན་འགྲིག་མ་རེད་བ་ཡང་། ཨོ་ཡ། ད་བཞག་གི་ཡིན། ཐུགས་རྗེ་ཆེ། ནི་ང་ཚོ། ད་ཕལ་ཆེར། ད་དེ་རིང་དགོང་དག་མི་དགོས་པ་བྱས་ན། ཡང་ང་རང་ཚོ་ཚང་མ་གུང་སེང་བཟོ་རུ་བཏང་བྱས་ན་མ་རེད། ཕལ་ཆེར་དེ་རིང་མི་དགོས་པ་བྱས། སང་ཉིན་ཞོགས་ཀས་མཇལ་ཡོང་རེད་བ། དེ་རིང་མི་དགོས་པ་བྱས། དེ་རིང་ཚང་མ་སྐུ་ལྷོད་ལྷོད་བཞུགས་རོགས་གནང་། དགོངས་དག་རེད་བ། ཨོ། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཨོཾ་བེ་ག་ཙ་བེ་ག་ཙ་མ་བེ་ག་ཙ་བེ་ག་རཀྵ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཨོཾ་བེ་ག་ཙ་བེ་ག་ཙ་མ་བེ་ག་ཙ་བེ་རཀྵ་ས་མུ་ག་ཏེ་སྭཱ་ཧཱ། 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 སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་རྟག་ཏུ་འབྱུང་བ་མེད་པར་ཤོག། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་ཀྱི་ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ད་རྒྱལ་བའི་ཞབས་བརྟན་293ནང་ལ་གཟིགས་ན་ད་དགོང་དག་མེད་པ་ཡིན་ཙང་ད་སྐར་མ་10ཙམ་དུས་ཚོད་ཐོབ་པ་ལེན་བཞག་ཡིན། རྒྱལ་བའི་ཞབས་བརྟན་293ནང་ལ་གཟིགས་ན། དགོང་དག་མེད་ཟེར་ནས་རྣམ་པ་ཚོ་འདི་རང་རང་ཆ་ལ་མེད་པ་བྱས། སྐུ་ཕྱག་ཕུལ་དགོས་ཡོད་ན་སོ་སོས་སྒོམ་རྒྱག་དགོས་ཡོད་པ་ཡིན་ན་ང་ཚོ་བགྲོ་གླེང་ཞུ་བྱེད་ཀྱི་དེ་ཤར་སྒོམ་འདི་འདྲ་གནང་རེད་བ། ཨ་ནི་ཡུ་ཊུབ་འདི་འདྲ་བླ་མ་ཚོ་ཡི་བཀའ་ཆོས་ཉན་དགོས་ཀྱི་འདུག་ལྷོད་ལྷོད་བྱས་ནས་བཟའ་ཚང་དེ་ཚོ་ལྷོད་ལྷོད་བསྡད་སྐད་ཆ་ར་བཤད་སྤུ་གུ་མཉམ་དུ་དུས་ཚོད་བཏང་དགོས་ཀྱི་འདུག་འོ་འདི་ག་རེ་ད་གང་ལྟར་ཡང་བཟང་པོའི་ཐོག་ནས་དུས་ཚོད་དེ་བཏང་གནང་ད་ཡག་པོ་ཡོད་རེད། འོ་འདི་ཅིག་བྱས་ཨ་ནི་གཅིག་འདི་ད་ལྟ་ཕྱག་དཔེ་འདི། ཤོག་གྲངས་ཚེ་ཤུ་པ་ར་འདི་ཞུ་ཡ་ཡིན། ད་ཁ་སང་གི་ཡང་ང་རང་ཚོ་གཙོ་བོ་ཨ་ཅག་ཚེ་སྒྲོལ་དཀར་གྱི་ཐུགས་འགན་བཞེས་དགེ་བའི་སྐུལ་མ་བྱས་ནས་ང་ཚོ་བལ་ཡུལ་དང་རྒྱ་གར་ཕྱོགས་ལ་ག་ལ་གང་འཚམ་ཅིག་ད་ལྟ་ཟས་སྦྱིན་ཕུལ་ཡ་གི་གོ་སྐབས་རག་ཡོད་རེད། བལ་ཡུལ་ལ་ཉི་མ་ད་ཐེངས་མ་ཉི་མ་བརྒྱད་ཞུ་ནའི་རེད། ཐེངས་བརྒྱད་ཞུ་ནའི་འོ་དེ་འདྲས་ཅིག་ཕུལ་བ་རེད། ད་གིན་ད་ལྟ་ང་ཚོ་སྒྲོལ་ཆོག་ཚོགས་པའི་ཚོགས་མི་ཨ་ཅག་པ་སངས་སྒྲོལ་མ་ལགས་དེ་ལྗགས་ལན་བཞག་ཤག་ད་ཡི་གེ་བཏང་བཅུག་གི་མི་འདུག་གང་ཡིན་ཟེར་ན། དམག་མི་དེ་ཚོས་ད་མི་མང་པོ་འཛོམས་ཡོང་གི་འདུག་འདི་བྱས་པ་ཡིན་ན་ཨ་ནི་ན་ཚ་འདི་ཁྱབ་སྤེལ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་འདུག་བཏང་ན་འགྲིག་གི་མ་རེད་ཟེར་ནས་བཀག་སྡོམ་གནང་ཤག་ད་བཀག་སྡོམ་གནང་ཤག་བྱས་ཁྱད་ཡོད་མ་རེད། སྙིང་རྗེ། ད་ཁོ་རང་ཚོ་ལ་ད་ང་ཚོ་ལ་ཁ་ལག་རག་གི་མ་རེད། ག་རེ་བྱེད་དགོས་ལབ་ཀྱི་འདུག་ས། ད་གཅིག་བྱས་ན་མི་གཞུང་བལ་ཡུལ་གཞུང་རང་གིས་འདི་གནང་མདོག་ཁ་པོ་རེད། བལ་ཡུལ་ལ་ད་ཐེངས་མ་བརྒྱད་དགུ་ཙམ་དེ་འདྲས་ཅིག་ཕུལ་ཡོད་རེད། ད་འདིའི་དངུལ་ལྷག་མ་དེ་ད་ཡི་གེ་ཝཱ་ར་ཎ་སི་ལ་དེ་རིང་ཞོགས་ཀས་ངས་པར་རིས་ཁ་ཤས་ཤིག་དེ་ནས་ད་ལྟ་ཡ་ད་གིན་མང་པོ་ཞིག་བཏང་གནང་ཤག་གཙོ་བོ་ཡི་གེ་ཕྱག་རོགས་གནང་མཁན་དེ་ངས་ད་ལྟ་ཨིན་ཇི་ཐོག་ནས་ཨིན་ཇི་ཆ་རྒྱུས་ཤིག་བྲིས་ཡ་བྲིས་ཡོད། ད་དེ་དངུལ་ག་ཚོད་ལྷག་ཡོད་མེད་དེ་བལ་ཡུལ་ལ་ད་ཕལ་ཆེར་འབུམ་བཞི་ལྷག་གི་ད་འགྲོ་གྲོན་གྱི་རྩིས་བརྒྱབ་ནས་ཨ་ཅག་ལ་ཞུས་ཚར་བ་ཡིན། སང་ཉིན་གནངས་ཉིན་ང་ལ་ཚུར་རྩིས་བཏང་ཡོང་གི་རེད། འདི་གི་དངུལ་ལྷག་མ། ཨ་ཅག་ཚེ་སྒྲོལ་དཀར་ཡིས་གཅིག་བསྡུས་ཡོད་རེད། ང་ལ་སྒེར་ལ་འབྲེལ་བ་བྱས་ནས་3000ལྷག་ལྷག་བྱས། ཨ་ཅག་ཚེ་སྒྲོལ་དཀར་བརྒྱུད་ནས་5000 6000མ་ཟིན་པའི་འདི་ཚོ་ཆ་ཚང་བསྡོམས་རེད་བ། ཨ་ནི་བལ་ཡུལ་ལ་ག་ཚོད་བྱས་འདུག་འདི་རྩིས་ཁྲ་བྱས། འདི་ལྷག་མ་དེ་ང་ཚོ་ཝཱ་ར་ཎ་སི་ལ་ད་ལྟ་བྱས་དང་བྱེད་བཞིན་པ་རེད། ཨ་ནི་ཕྱག་རོགས་གནང་མཁན་གཙོ་བོ་དེ་ད་ལྟ་ཝཱ་ར་ཎ་སི་སློབ་དགེ་དགེ་བཤེས་བསྟན་འཛིན་ནོར་བུ་ལགས་དང་། དེ་ནས་དགེ་བཤེས་ངག་དབང་བསྟན་འཕེལ་ལགས་གཙོ་བོར་གྱུར་པའི་ནིར་བཱ་ན་ཚོགས་པ། དུད་འགྲོ་རང་དབང་ཚོགས་ཆུང་གི་ཚོགས་མི་སློབ་ཕྲུག་ཕྲུ་གུ་ཚོ་དང་དང་བླངས་མང་པོ་ཞུ་གི་འདུག་ཁོ་རང་ཚོས་གནང་དགོས་པ་རེད། དངུལ་ལྷག་མ་གང་བྱུང་བ་དེ་ཕ་གིར་རང་ཕུལ་ཡས་ཡིན། དེ་ནས་ང་ལ་གནང་མཁན་ནང་ལོགས་ནས་ད་ལྟ་ཁ་སང་གི་ཡང་ངས་འདི་དངུལ་འདི་ལེན་གྱི་མེད་ཞུས་པ་རེད། དེ་ངས་མཚན་ཐོ་མི་13 14འདི་སྔོན་ལ་བཏང་ཚར་བ་རེད། དེ་རིང་ཞུ་བའི་འདི་མ་གཏོགས་ཁོ་རང་ཚོ་སྒྲོག་སྦྱང་ཞུ་ཡས་བྱུང་ཡོད་མ་རེད། རྣམ་པ་ཚོ་ད་ང་ཚོ་འདི་དངུལ་ཕུལ་བ་ཡིན། མ་ཞུ་བ་ནི་ངས་ངོ་དེབ་ནང་ལ་གསལ་བསྒྲགས་བྱོས། མཚན་ཐོ་ཆ་ཚང་ཕུལ་ཡོད། རྣམ་པ་ཚོ་ཡང་འདི་མི་13མ་གཏོགས་ཀློག་གི་མི་འདུག་ཕ་གི་ག་རེ་ཡིན་ན་དགོངས་སྲིད་པ་རེད་བ། རྣམ་པ་ཚོ་དགོངས་ཡ་ད་དགོངས་ཀྱི་མ་རེད་དེ། རྗེས་མ་ཡང་རྩིས་ཁྲ་དེ་རྗེས་མ་གཙང་མ་གཙང་རྐྱང་རྗེས་ལ་ཡང་ངོ་དེབ་བརྒྱུད་ནས་ཕུལ་ཆོག་པ་བྱེད། ཨ་ནི་ད་བལ་ཡུལ་ལ་ད་ལྟ་ད་བཏང་ཐུབ་ཀྱི་མི་འདུག་སྟབས་ཡ་ཚེས་པ་8ནས་ཁ་སང་ཚེས་པ་16བར་དུ་ཕུལ་ཡ་རག་ཡོད་རེད། ཨ་ནི་ཚོགས་མི་ཨ་ཅག་པ་སངས་སྒྲོལ་མ་ལགས་ཀྱིས། ཨ་ཅག་པ་སངས་སྒྲོལ་མ་ལགས་དང་ཨ་ཅག་གི་སྐུ་མཆེད་ཆོས་སྒྲོན་ལགས་གཙོ་བོར་གྱུར་པའི་ད་ལྟ་ཕོ་གསར་མོ་གསར་མང་པོ་ཡིས་སྐུ་ལས་བསྐྱོན་གནང་ཤག་ཨ་ནི་ང་ཚོ་ཐད་གཏོང་འདི་བརྒྱུད་ནས་ཚང་མས་ཀྱིས་ཐུགས་རྗེ་ཆེ་ཞུ་ཡ་དང་ཐུགས་སྨོན་སྐྱབས་འཇུག་གང་རྒྱ་ཆེ་གནང་རོགས་གནང་། ད་ཁ་སང་ཁེ་ཉིན་ཀ་ནས་ཚེས་པ་15ནས་ང་ཚོ་འགོ་བཙུགས་ནས་ད་ལྟ་ཝཱ་ར་ཎ་སི་ཕྱོགས་ལ་ད་མི་མང་སྐྱོ་པོ་ཞེ་པོ་འདུག་འདི་ཉིན་ལ་ཉི་མ་དང་པོ་དེ་མི་400ལྷག་ལྷག་གནང་ཤག་ཁ་སང་དེ་ལ་མི་300ལྷག་ལྷག་ཅིག་འདུག་ད་ལྟ་མུ་མཐུད་ནས་དེ་འདྲས་ཅིག་ཕྱག་རོགས་གནང་དགོས་པ་རེད། ཕྱག་རོགས་གནང་མཁན་ད་ལྟ་དགེ་བཤེས་ལགས་རྣམ་པ་གཉིས་གཙོ་བོར་གྱུར་པའི་དེ་ནས་ནིར་བཱ་ན་ཚོགས་པ་དང་དུད་འགྲོ་རང་དབང་ཚོགས་ཆུང་ཚོགས་པ། ཨ་ནི་སློབ་ཕྲུག་ཕྲུ་གུ་རྣམ་པ་ཚོ་མང་པོ་ཞིག་ཕྱག་རོགས་གནང་གི་འདུག་ཁོང་ཚོ་ཚང་མ་ལ་ང་རང་ཚོ་ཡི་ངོས་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ ང་རང་ཚོ་གིས་ད་འབོད་སྐུལ་ཞུས་པ་ནང་བཞིན་སྐུ་ཉིད་འཛེམ་མེད་ཀྱི་ཐོག་ནས་འདི་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཇི་ལྟར་ནི་མི་ས་ཆ་གཞན་དག་ལ་ང་རང་ཚོ་ཕུལ་ཡ་ད་ཡོད་འདུག་དེ་ཡིན་ན་ཡང་ད་རེ་བ་རྒྱབ་ས་དེ་མི་གཞན་དག་ལ་རྒྱག་དགོས་རེད། ཨ་ནི་ཁོང་ཚོ་ཡང་ཕྱི་ལོགས་ལ་འགྲོ་ནས་ན་ཚ་ཕོག་པ་ཡིན་ན་དཀའ་ངལ་ཆེ་ཤོས་འདི་འདུག་རེད་བ། འདི་བྱས་ནས་ང་རང་ཚོ་ཞུ་ཐུབ་ཀྱི་མི་འདུག་ཨོ་དེ་འདྲས་ཅིག་ཡིན། ཨོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་པ་གནང་རོགས་གནང་། ནི་ང་ལ་འབྲེལ་བ་བྱེད་མཁན་མི་ཕལ་ཆེར་20་རྩ་གྲངས་ལྷག་སོང་འདུག་ཨ། ཨོ་འདི་ངས་ད་གིན་དགེ་བཤེས་ལགས་ལ་ཝཱ་ར་ཎ་སི་ལ་ཕར་ཕུལ་ཚར་བ་ཡིན། ད་ལྟ་མཚན་ཐོ་འདི། ད་ལྟ་དངུལ་དེ་ཚོ་རྗེས་ལ་འདི་བྱེད་ཡ་རེད། ཨོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་པ་གནང་རོགས་གནང་། ཐུགས་རྗེ་ཆེ། ད་འདི་ལབ་དུས་ཡང་རྣམ་པ་ཚོ་ཡང་འདི་ཞལ་འདེབས་ལེན་རོགས་བྱེད་མ་སོང་ཨ། འདི་མ་ཞུ་གུ་ཁྱོན་ནས་བསྡུ་ཐུབ་ཀྱི་མི་འདུག་དགོངས་དག་ཐུགས་བདེན་རེད་བ། བཀའ་དྲིན་ཆེ། རྗེས་མ་ཡང་འདི་འདྲ་ཞིག་དཀའ་ངལ་འདི་འདྲ་བྱུང་པ་ཡིན་ན་ནི་ཨ་ནི་ཡང་སྐྱབས་འཇུག་ཞུ་ཆོག་པ་ཅིག་ད་ལྟ་གནས་སྐབས་ད་ག་བཞག་གི་ཡིན། བཀའ་དྲིན་ཆེ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་དངོས། གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་མཁྱེན་དང་མཉམ་སྦྱོར། དེ་རིང་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་མཐའ་ཟད་པའི། ཕན་མཛད་སྟོབས་མཆོག་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་དཔའ་བའི། འདོད་དོན་མངོན་སུམ་བྱ་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིག་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་ན་གནས་གྱུར་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་ཚེ། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་འདི། མི་འབྲལ་རོལ་པའི་མཐུ་སྟོབས་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱེ་བོའི་ཐུགས་སྲས། ཡེ་ཤེས་སྤྱན་ལྡན་དུས་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་ནས། མི་བརྗེད་ཉི་མའི་གཟུངས་སྔགས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་སྨོན་ལམ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་དབྱེར་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུར། སྙིང་སྟོབས་དྲག་པོར་སོང་བའི་རླབས་ཆེན། དྲིན་ལན་མགོན་པོའི་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ཉི་ཟེར་གཅིག་ཏུ་རྟག་འཕྲོ་ཞིང་། སྟོབས་ལྡན་མཆོག་ཏུ་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་སྲོག་ཏུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་སྤྱོད་པས་རབ་མྱོས་ནས། ཀུན་བཟང་ཕྱོགས་བཅུའི་རྒྱ་མཚོ་ལྟར། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་སྟོབས་སུ། སྨིན་པའི་དུས་ཀུན་བདེ་ལེགས་མྱུར་འགྲུབ་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། བརྩེ་ཆེན་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དུས་འདིར་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། མཆོག་གསུམ་རྡོ་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡིས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཟས་འབྲེལ་བ་ཡོད་པའི་མི་རྣམས། བཞོན་ཁྱེར་སྲོག་གཅོད་འོ་ཞོ་འཐུང་བ་རྣམས། ཤ་ཁྲག་གསོད་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ། སྟོན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ལགས་སོ། དེ་རིང་གི་ཆོས་ཐུན་འདི་ད་ཞུ་དགོས་གཅིག་མ་གཏོགས་མེད། ནི་དགོངས་དག་སྐུ་ལྷོད་ལྷོད་གནང་རོགས་གནང་། ཚང་མ་སྐུ་ཉིད་ཀྱི་ཡུལ་རེད། རེད་བ། ཡ་ལ་དེ་རྣམ་པ་ཚོ་ལ་སྤྲད། ཨ་ནི་ང་རང་གུང་སེང་བཏང་ཡ། སྐུ་ལྷོད་ལྷོད་གནང་། ཨ་ནི་ཅིག་སྐུ་གཟུགས་དེ་ཚོ་མ་ཅིག་ལུས་རྩལ་རྩེ་དགོས་ཡོད་པ་ཡིན་ན་ཆུ་ཚོད་3པ་4པ་ཙམ་ནས་གསོལ་ཇ་ཞིམ་པོ་ཞིག་གསོལ། སོ་སོ་བཟའ་ཚང་ཡོད་པ་ཡིན་ན་ཡང་གསོལ་ཇ་ར་མཆོད། ཞོགས་ཀས་བགྲོ་གླེང་ཞིག་ཡོད་ན་ལ་ཡར་རྩེ་རྒྱག་མར་རྩེ་རྒྱག་ཀླད་པ་ནང་ལ་བསྡད་ཀྱི་རེད་བ། ཨ་ནི་ཡག་པོ་ཡོད་རེད། ཨ་ནི་རྩེ་སྡུག་པ་དེ་མ་ཡ་མ་གཏོགས། ཁྱོད་སྡུག་ཅག་རེད་ད་ང་སྡུག་ཅག་རེད་དེ་འདྲས་མིན་པ་བྱས། གསོལ་ཇ་གསོལ། སྐྱིད་པོ་ཞིག་བཞུགས། ཨ་ནི་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་དགོས་ཡོད་པ་ཡིན་ན་མི་ཁེ་ན་ཌ་ནང་ནས་ཐད་གཏོང་ད་ལྟ་ཞལ་འདོན་གནང་ཡ་འདི་ཡོང་གི་འདུག་བོ་སི་ཊོན་ཐོག་ནས་ཡིན་པ་ཡིན་ན་ཡང་དགེ་བཤེས་འཕྲིན་ལས་ལགས་ཀྱིས་ད་ལྟ་འདི་ཞལ་འདོན་འདི་གནང་གི་འདུག་ག་བ་མཉམ་ཞུགས་གནང་ན་རེད། ང་རང་ཚོ་དགེ་བའི་བྱ་བ་སྒྲུབ་པའི་གཅིག་པ་གཅིག་རྐྱང་རེད་བ། འདི་གནང་འདོད་མེད་པ་ཡིན་པ་གནང་མ་ཐུབ་མེད་ན་ནི་གསོལ་ཇ་མཆོད་ཧ་འོ་བཞུགས། སོ་སོའི་ཉི་མ་གཅིག་ཆུ་ཚོད་1་སྐར་མ་1་ཡིན་ན་ཡང་ནང་མི་མཉམ་དུ་ཐུགས་ལྷོད་ལྷོད་བྱས་ནས་ཆོས་བརྒྱུད་བྱས་ན་ཁེ་བཟང་རེད་བ། དངངས་སྐྲག་བྱས་ནས་ཕན་ཁེ་ཡོད་མ་རེད་བ། འོ་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། ཞལ་ལག་མཆོད་གནང་། ལྷོད་ལྷོད་བྱས་ནས་བཞུགས་གནང་། དེ་རིང་དགོང་དག་ང་རང་གི་རྩིས་གཞི་འདི་གུང་སེང་ཡིན། སང་ཉིན་ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་ལ་མཇལ་ཡོང་། བཀའ་དྲིན་ཆེ།